ད་ལྟ་སྐུ་ངོ་བསོད་ནམས་རིན་ཆེན་གྱིས་ད་ལྟ་དེ། མི་ལོ་25་རིང་ད་རེས་ཀྱི་མྱ་ངན་དུས་དྲན་སྲུང་དགོས་ཡ་གི་དེ་ཨ་ནི་སྐད་ཆ་གནད་འགག་ཅིག་གསུངས་སོང་། ད་ལྟ་དེ་བྱས་ཙང་དེ་འདྲ་ཡིན་ཙང་ད་དེ་ངས་དེ་ཨ་ལས་དང་པོ་དྲི་བ་མ་ཞུས་གོང་ལ་དེ་བར་མཚམས་ལ་བི་ཙི་ཅིག་ཞུ་ཆོག་པ་བྱས། དེ་ག་རེ་ཞུ་ཡ་ཡིན་ཟེར་ན། ད་ལྟ་དེ་མྱ་ངན་དུས་དྲན་གྱི་སྲུང་བརྩི་དེ་ཐོག་མཐའ་བར་གསུམ་གྱི་བརྒྱུད་རིམ་དེ་སྙིང་བསྡུས་ཅིག་ཞུ་གི་ཡིན། ཐོག་མར་ད་མྱ་ངན་དུས་དྲན་ཟེར་ཡ་དེ། ག་འདྲ་ཟེར་བྱུང་བ་རེད་ཟེར་ལབ་ན། ད་ལྟ་གསུང་བསྡད་མཁན་གྱི་སྐུ་ངོ་བསོད་ནམས་རིན་ཆེན་ཁོང་གིས་ཨ་ནི་སྒྲ་སྦྱོར་ཞིབ་འཇུག་ཅིག་བཙུགས་པ་རེད། མྱ་ངན་དུས་དྲན་གོ་སྒྲིག་བྱུང་རིམ་བྱུང་སྟངས་དེ། སྒྲ་སྦྱོར་ཅིག་བཙུགས་ནས་ཨ་ནི་ང་ཚོ་ཁ་ཤས་ཀྱིས་དེ་ནང་སྐད་བཏང་བཞག་བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ད་དེ་ག་རེ་རེད་བྱས་རེད་ཟེར་དུས་སྐབས་ལ། ཨ་ནི་ད་ལོ་ཨ་ནི་དབུས་ལྷ་མིའི་སྲུང་སྐྱོབ་ཚོགས་པ་བཙུགས་ནས་ལོ་ངོ་25་འཁོར་བ་རེད། བྱས་ཙང་དེའི་གི་ལོ་རྒྱུས་ཀྱི་ད་ཟླ་བ་མང་པོ་གོང་ལ་རེད། བྱས་ཙང་དེ་འདྲའི་གི་བརྒྱུད་རིམ་གྱི་ཁྲོད་དཀའ་སྡུག་འཕྲད་པ་དང་ཨ་ནི་དཔེ་མང་པོ་ཅིག་གཏོར་བརླག་ཕྱིན་པ་དང་ལྷག་པར་དུ་ང་རང་ཚོ་གི་མི་དེ་ཚོས་སྡུག་དཀའ་ལས་བརྒྱབ་པ་དེ་ང་ཚོ་གི་བརྗེད་རུང་མ་རེད། བྱས་ཙང་དེའི་ཐོག་ལ་ང་ཚོ་གི་དུས་དྲན་ཅིག་བྱེད་དགོས་འདུག་ཟེར། ནད་ཡམས་དབང་གིས་མང་པོ་ཅིག་བྱེད་མ་ཐུབ་ན་དྲ་རྒྱ་གི་ཐོག་ལ་ང་ཚོ་ཅིག་ཚོགས་དགོས་ཀྱི་འདུག་ཟེར་ནས་ཐོག་མར་ད། མྱ་ངན་དུས་དྲན་ཟེར་ནས་མིང་བཏགས་མཁན་དེ་ཁོང་ཆགས་བསྡད་ཡོད་རེད། བྱས་ཙང་ད་དེའི་གི་རྗེས་ལ་ཡང་ཨ་ནི་རྫ་བ་རིན་པོ་ཆེ་གཙོས་པའི་ད་ང་ཚོ་མང་པོ་གཅིག་གིས་དེ་ནང་ལ་འཛུལ་བྱས་ཨ་ནི་ཕར་ཚུར་སྐད་ཅོར་མང་པོ་ཅིག་བཤད་ནས་མཐའ་མ་མཐའ་མ་དེ་ཨ་ནི་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་ལ་ཞུས་པ་རེད། ང་ཚོ་འདི་འདྲ་ཅིག་ཚོགས་ཡ་ཡིན། ཨ་ནི་རྒན་ལགས་དེའི་ཐོག་ལ་གཏམ་བཤད་ཅིག་བཀའ་སློབ་སྙིང་བསྡུས་ཅིག་གནང་རོགས་བྱེད་ཟེར་དུས་སྐབས་ལ་ཨ་ནི་ངས་ཀྱིས་ད་ང་ཚོ་དུས་རྒྱུན་དང་མ་འབྲེལ་གྱི་ཅིག་ག་རེ་ཟེར་དགོས་རེད། ད་དམངས་ཁྲོད་ཁ་བརྡ་གི་བརྒྱུད་ནས་སྐད་ཆ་བཤད་ཡ་དྲིལ་བསྒྲགས་བཤད་ཡ་དེ་ཚོ་ད་དཔེ་སྤྱོད་པའི་ཞེ་དྲག་གི་མང་པོ་བྱས་ཚར་བ་ཟེར། ཡིན་ནའང་ད་རེས་ད་འཛམ་བུ་གླིང་གི་ནད་ཡམས་མང་པོ་ཅིག་འདི་འདྲའི་གི་མང་ཡོད་པའི་སྐབས་ལ་ད་ང་ཚོ་གི་མི་དོན་མཚོན་པའི་གི་ཨ་ནི་དུས་དྲན་ཅིག་ཚོགས་དགོས་བྱུང་ན་ཨ་ནི་ང་ཚོ་ཤེས་ལྡན་པ་ཡོངས་ཀྱི་སྐུ་ཚབ་བྱས་པའི་ཐོག་ནས་ཨ་ནི་ག་ཚོད་བྱུང་མ་ལས་མ་ལྟོས་པའི་ཐོག་ནས་དཔྱད་རིན་ཆེན་པོ་ཅིག་འགྲོ་ཐུབ་ན་དངོས་གནས་ཀྱི་ད་དུས་ཚོད་འདི་ལ་བབ་པའི་དགེ་མཚན་ཆེན་པོ་འདུག་ཨ་ནི་རྒན་གྱི་བཀའ་སློབ་དེ་ཕེབས་པ་ཡིན་ཙང་ཨ་ནི་དེ་ནི་དེ་དང་མཉམ་དུ་ཨ་ནི་རྒན་ཡེ་ཤེས་དང་ཁོང་རྣམ་པ་ཚོ་ཚང་མ་གི་དེ་འདྲ་སེ་ཕེབས་པ་ཡིན་ཙང་ང་ཚོ་གི་དེ་ནི་ཕྱིས་སུ་ཨ་ནི་རྫ་བ་རིན་པོ་ཆེ་གི་གོ་སྒྲིག་ཚོགས་ཆུང་ཟེར་ཏེ་ཨ་ནི་དེ་ནི་ལོ་ག་ཟེར་དགོས་རེད། བཙུགས་ནས་དེ་ནི་ང་ཚོ་ཨ་ནི་མྱ་ངན་དུས་དྲན་དང་གོ་སྒྲིག་ཚོགས་ཆུང་ཐུན་མོང་ཐོག་ནས་ཨ་ནི་ད་མྱ་ངན་དུས་དྲན་གོ་སྒྲིག་ཚོགས་ཆུང་དང་བླངས་ཆོས་ཀྱི་ཞབས་ཞུ། མྱ་ངན་དུས་དྲན་དང་བླངས་ཆོས་ཀྱི་ཞབས་ཞུ་ཚོགས་པ་ཟེར་ནས་འདུག་སེ་མིང་ཐོགས། ཨ་ནི་དེ་ནས་གཞི་ནས་ད་བོད་ཀྱི་ཨ་ནི་ཤེས་ལྡན་པ་དེ་ཚོ་ལ་ཡ་ཨ་ནི་ཟླ་བ་གཅིག་གི་རིང་ལ་ཕར་བརྒྱུད་བསྒྲགས་འདྲ་པོ་ཅིག་བྱས་ནས་ཨ་ནི་དེ་གི་རིང་ལ་ད་ཅིག་དགོན་པ་སོག་པོ་དང་བལ་ཡུལ་དང་ཨ་ནི་དེ་ག་ནང་བཞིན་གྱི་ད་རྒྱ་གར་ལ་སོགས་པ་དེ་ཚོ་ལ་ཨ་ནི་དགོན་པ་བརྒྱ་ཕྲག་གཉིས་ལྷག་ཙམ་ཅིག་ལ་ཡ་ཨ་ནི་ང་ཚོ་གི་དཔྱད་རིན་ཆེན་པོ་འགྲོ་ཡ། དེ་གི་ཐོག་ལ་ཨ་ནི་པའི་འཛམ་བུ་གླིང་གི་རྒྱལ་ཁབ་ག་ག་སོགས་ལ་གནས་བཞུགས་གནང་ཡག་གི་བ་ད་དེ་འདྲའི་གི་ང་ཚོ་གི་དཔྱད་རིན་ཆེན་པོ་དེ་འགྲོ་ཡག་གི་ད་བྱུང་རིམ་འདྲ་པོ་དེ་འདྲ་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ད་རེས་ཁོ་རང་གི་ཚོར་སྣང་གི་ཐོག་ལ་མི་ལོ་25་གི་རིང་ལ་ཡ་ཨ་ནི་ང་ཚོ་གི་ག་རེ་ཟེར་དགོས་རེད། ད་དཀའ་ལས་མྱོང་བ་དེ་དམག་ཆེན་གཉིས་པའི་སྐབས་དང་ཨ་ནི་རིག་གནས་གསར་བརྗེ་ཆེན་པོ་དང་དེ་འདྲའི་གི་དུས་ཚོད་ལས་ལྷག་པོ་ད་ང་ཚོ་མི་ལོ་25་རིང་ལ་དེ་འདྲ་མྱངས་པ་རེད་ཟེར་ནས་བཀའ་སློབ་དེ་གསུང་དགོས་དུས་ངས་དེ་དང་འཕྲོས་སྐད་ཆ་དེ་བཤད་པ་ཡིན་ཟེར་ནས། ད་དེ་བྱུང་རིམ་འདྲ་པོ་དེ་དེ་ཡིན་ཟེར་ནས་དེ་ཞུ་ཡ་ཡིན། མ་གཞི་ད་གཞུག་ལ་ཡོང་གི་ཡོད། རྣམ་པ་གཞན་པ་ཚོ་གི་རེད་བ། དེ་ཅིག་ཞུ་ཡ་ཡིན། ད་དེ་ནས་ང་ཚོ་ཨ་རི་གནས་བཞུགས་ཀྱི་ད་བྱང་ཨ་རིའི་དགེ་ལྡན་གནས་ཆུང་འཛིན་སྐྱོང་ཚོགས་པ་གི་ཚོགས་གཙོ་དབང་གྲགས་ལགས་ལ་ཨ་ནི་ངས་དྲི་བ་དེ་ཕུལ་གི་ཡིན། དེ་ནས་དགའ་ལྡན་གནས་ཆུང་འཛིན་སྐྱོང་ཚོགས་པ་དེ་ཕྱི་ལོ་2008་ནས་བཙུགས་པ་བྱས་བྱས་ཨ་ནི་ཞེ་དྲག་གི་པའི་ལས་ཀ་མང་པོ་གནང་མཁན་གྱི་མི་སྣ་མང་པོ་བྱུང་ཡོད་རེད། དམིགས་བསལ་གྱི་ད་རེས་སྐབས་སུ་བབས་པའི་ཁོང་དེ་གི་ཚོགས་གཙོ་ཆགས་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་ཙང་ད་ཁོང་ལ་ཡ་འདི་ཡིན། ད་ཁོང་ཡིན་ན་ཡང་ད་མི་ལོ་25་རིང་ལ་ག་བ་ཡིན་ན་བོད་ཀྱི་ག་སོ་དཀའ་ངལ་ག་བ་ཡོད་སོ་ནས་ད་ལྷག་བསམ་རྣམ་དག་གིས་མཆོང་བསྡད་མཁན་གྱི་མི་སྣ་ཞིག་ཡིན་ཙང་ཨ་ནི་འདུག་སེ་ད་རེས་འདི་འདུག་སེ་ཕེབས་ཡོད། བྱས་ཙང་དེ་ཡིན་དུས་ད་ག་རེ་ཞུ་ཡ་ཡིན་ཟེར་ད་ང་ཚོ་ཕར་ཚུར་དྲི་བ་འདི་མར་དཀྲི་དཀྲི་རོགས་ཞིག་བྱས་ནས་རེད་བ། གཙོ་བོ་གཙོ་བོ་དེ་ད་རེས་ང་ཚོ་དུས་དྲན་ཡིན་ཙང་མི་ལོ་25་གི་རིང་ལ་ཨ་ནི་ད་དཀའ་སྡུག་མང་པོ་ཅིག་འཕྲད་པ་རེད། ཨ་ནི་ད་རེས་དུས་དྲན་སྲུང་བརྩི་དབུས་ལྷ་མིའི་སྲུང་སྐྱོབ་ཚོགས་པ་བཙུགས་ནས་ལོ་ངོ་25་འཁོར་བ་རེད། དེ་ཡི་ནང་ལོགས་ལ་ཨ་ནི་ཁྱོད་རང་གི་ག་ཟེར་དགོས་ད་ང་ཚོ་གི་བཀའ་དྲིན་རྗེས་དྲན་ཞུ་དགོས་ཡས་ཀྱི་ཡང་ཆད་པ་དང་ཡང་ན་ང་ཚོ་མ་དྲན་པ་འདྲ་དེ་འདྲ་ཡོད་ན་ཨ་ནི་དེ་ཡི་ཐོག་ལ་གསུང་ཡ་དང་ཨ་ནི་དེ་ཡང་ད་ལྟ་ང་ཚོ་གི་བཀའ་དྲིན་སྲུང་བརྩི་འདི་ཡི་ཐོག་ལ་ཡང་ཐོས་པ་འདྲ་བ་དེ་འདྲ་ག་རེ་ག་རེ་བྱེད་དགོས་ཡ་དེ་འདྲ་ཁྱོད་རང་ག་རེ་གཟིགས་སོང་བརྒྱུད་རིམ་དེ་ཡི་ཁྲོད་དུ་འོ་དེ་ཞུ་ཡ་ཡིན། ལགས་སོ་ལགས། ཐུགས་རྗེ་ཆེ་གནང་། ད་དམིགས་བསལ་ཆད་བསྡད་ཡ་དང་ལྷག་བསྡད་ཟེར་ན་དམིགས་བསལ་དེ་ད་ཆ་ཚང་ད་རྒན་རྣམ་པ་གཉིས་ཀྱིས་གསུངས་ཚར་སོང་། ད་ལྟ་འདི་རྒན་དཀོན་མཆོག་རྒྱལ་མཚན་དང་ཨ་ནི་ཚོགས་གཙོ་རྒན་བློ་བཟང་རྒན་ཡེ་ཤེས་གཉིས་ཀྱིས། ཁོ་རང་གཉིས་ཀ་སར་མ་གི་ལ་ཕྱག་ལས་གནང་མཁན་ཡིན་ཙང་ཁོ་རང་གཉིས་ལ་ལྷག་པ་ཅིག་དང་ཁོ་རང་གཉིས་ལ་གཏིང་ཟབ་པ་ཅིག་དང་ང་ལ་ཞུ་ཡ་གང་ཡང་ཡོད་མ་རེད། ཡིན་ན་ད་ང་རང་ཡི་ད་སེམས་ནང་ལ་ཚ་བ་འདྲ་པོ་ཅིག་ད་མི་གཉིས་གསུམ་ཅིག་གིས་ལས་ཀ་དེ་བྱེད་མཁན་དེ། ལགས་སོ། ད་ལྡི་ལི་དབུས་ལྷ་མིའི་སྲུང་སྐྱོབ་ཚོགས་པ་ནང་ལས་ཀ་བྱེད་མཁན་དྲུང་ཡིག་ཕན་ཚུན་ཟེར་མཁན་ཕ་རི་ཡོད་རེད། ལགས་སོ། དེའི་ཆེད། དེ་དང་དགོངས་པ་རྫོགས་བསྡད་ཅན་དང་རྦད་དེ་ཁོ་རང་ཁོ་ས་ང་ཚོགས་པ་ཁོ་རང་མི་སྨད་ནས་དེ་འདྲ་བྱས་ནས་དགོངས་པ་རྫོགས་བཞག་མི་ཆགས་དེ་རེད། ཕ་རི་བ་རེད། མ་འུ་ཏི་རེད། དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་ཆ་འཕྲིན་རྒན་འཇིགས་མེད་ཡོད། ལགས་སོ། དེའི་ཆེད། ཨ་ནི་བླ་མ་ནང་ལ་ཆ་བཞག་ནས་སྐྱབས་རྗེ་བྲག་དགོན་འདུས་འཆང་། དེ་གསུམ་དེ་ལ་དངོས་གནས་དྲང་ནས་ང་ཚོ་གི་འདོད་སྲེད་བྱས་ན་བྱས་ཡོད་པ་ཅིག་དང་འདོད་སྲེད་བྱས་ན་བྱས་ངོམས་པ་ཅིག་ཡིན་དེ་ཚོ། ལགས་སོ། བླ་མ་ནང་ལ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་སྐྱབས་རྗེ་བྲག་དགོན་རིན་པོ་ཆེ་དང་སྐྱབས་རྗེ་ཡོངས་ཁྱབ་རྡོ་རྗེ་འཆང་ཉི་མ་ཞིག་ཚོགས་པ་དེ་ནང་ལ་གོམ་པ་རྒྱབ་དགོས་ཉེན་ཡོད་མ་རེད་བླ་མ་ནང་ལ། དེ་དང་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གསུམ་དེ་ང་ཚོ་ལ་དངོས་གནས་སྐྱིད་ནས་སྐྱིད་མྱངས་དང་སྡུག་ནས་སྡུག་མྱངས་བྱས་ནས་ང་ཚོ་ལ་ག་ཚོད་རེད་རྡོ་རྗེ་དཔལ་སྒྲོན་ཚོ་ལ་དཔེ་ལྟ། དེ་དུས་བྱས་ནས་ཅིག་ཡིན། དེ་ནང་ཡང་ག་ཚོད་རེད་ང་ཚོ་ལ། ག་དུས་ཡིན་ན་རེད་ད། འོ་དེ་རེད་ད་དེ། འདོད་སྲེད་ཡོངས་ལ་ག་ཚོད་རེད་དེ་དུས་བྱས་དེ་ག་ཚོད་རེད་དགོངས་པ་རྫོགས་ཚར་ནས་ད་ང་ཚོ་དགེ་བཤེས་ལགས་ཡོད་རོ་དེ། ལགས་སོ། དགེ་བཤེས་ལགས་ཡིན་ན་ཁོ་རང་དཔེ། རྒྱ་གར་གཞུང་ལ་མི་སྣ་ཚོ་ལ་དཔེ་འབྲེལ་བ་དེ་མོ་ཟབ་མོ་དང་འབྲེལ་བ་དཔེ་ཡག་པོ་ཡོད་རེད། དེ་ཚོ་གི་ད་ཅི་ག་ཚོད་རེད། ང་ཚོ་གི་དཀའ་ངལ་འདི་ཐབས་མ་ཟིན་ནས་ད་དེ་འདྲ་བྱས་ནས་དགོངས་པ་རྫོགས་པ་རེད། ལགས་སོ། བྱས་ཙང་དེ་ཚོ་ལ་ང་ཚོ་གི་འདོད་སྲེད་བྱས་ནས་བྱས་ཡོད་པ་ཅིག་དང་བྱས་ཆོག་པ་ཅིག་ཡིན་ཟེར་ཞུ་ཡ་ཅིག་དེ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་གི་དམིགས་བསལ་གྱི་ད་དེ་ནང་ལ་ག་ཚོད་ཡར་རྒྱས་གཏོང་ཡ་ཅིག་གསུངས་འདུག་ཡར་རྒྱས་གཏོང་ཡ་དེ་ད་ང་ཚོ་གི་དངོས་གནས་དྲང་ནས་ཡར་རྒྱས་གཏོང་ཡ་དེ་ད་ལྡི་ལི་མ་རྩ་འདྲ་པོ་ད་ང་ཚོ་ལྡི་ལི་ཆགས་བསྡད་ཡོད། ད་ལྡི་ལི་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་མཐོང་འདུག་ང་ཚོ། དང་པོ་ང་ཚོ་གི་ག་ཚོད་རེད། རྐང་པ་དང་མ་སོང་ན་ལམ་སང་དེ་མ་གི་ཆགས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ག་ཚོད་རེད། ཕྱོགས་མཐའ་ཁག་ནས་རོགས་རམ་དང་གང་ཅིའི་ཐོག་ནས་དེ་དེ་བྱས་ནས་དེ་ང་ཚོ་གི་ཚགས་ཚུད་པོ་ཅིག་དང་དེ་ལྟར་གྲ་འགྲིག་པོ་ཅིག་བཟོ་དགོས། ང་རང་གིས་ད་གལ་ཆེ་ཤོས་ཅིག་དེ་མཐོང་བསྡད་ཡོད་ལྡི་ལི་དེ། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ད་ལོ་འདི་ང་ཚོ་གི་སྐྱ་རིམ་ཆེན་པོ་དང་འདི་ཞལ་འདོན་ཞབས་རིམ་སྒྲུབ་ཡ་དང་དེ་ཚོ་ཐོག་ལ་ད་དཔེ་མི་སྲིད་ཧུར་ཐག་འབད་ཐག་གནང་སོང་། གོ་སྒྲིག་ཚོགས་ཆུང་ཡིན་ན་རེད། མ་གཞི་ད་ལྟ་ཁྱོད་རང་གི་ཚང་མ་འགྲེལ་བཤད་རྒྱག་སོང་། མྱ་ངན་དུས་དྲན་དང་པོ་འགོ་དེ་ནས་བཙུགས་པ་རེད། དེའི་ཆེད་ཨ་ནི་དེ་ཚོ་ཚང་མ་གི་དཔེ་ཞལ་འདོན་བསྡུ་རུབ་བྱས་ཡ་རེད། དེ་འདྲ་ནང་དེ་ག་ནང་བཞིན་གྱི་མི་མང་གི་ཞལ་འདོན་གནང་ཡ་དང་དཔེ་ཧུར་ཐག་འབད་ཐག་ད་ལོ་དངོས་གནས་དྲང་གནས་ང་ཚོ་ལ་བྱུང་མ་མྱོང་ཡ་ག་ཚོད་རེད། ནི་རིགས་ཅིག་བྱུང་སོང་ཙང་ཚ་བ་འགྲོ་དགོས་དེ་དཔེ་མི་སྲིད་ཀྱི་ཚ་བ་ཆེན་པོ་སླེབས་སོང་། ཨ་ནི་ག་ཟེར་ན་ད་ཅིག་ང་ཚོ་དངོས་གནས་དྲང་གནས་ཀྱི་བདེན་པ་ཐག་དེ་ང་ཚོ་ལ་གསལ་འདུག་བསམ་ཡི་སེམས་པ་ན་སེམས་ནང་ལ་དེ་འདྲ་ཅིག་སླེབས་སོང་ད། སྔ་མོ་ཡིན་ན་ང་ཚོ་ལྡི་ལི་ལ་བསྡད་དེ་ཨ་མོ་སྐུ་སྲུང་བ་འགྲོ་རྒན་རྣམ་པ་ཚོ་ལ་ཡར་མར་འགྲོ་དེ། ཨོ་ད་འདི་ཚོ་གི་གསུང་གི་ཐོན་ཨ་ཡོང་། ད་འདི་ཚོ་ཉི་མ་གཅིག་ཅིག་མེད་པ་ར་ཅིག་ཆགས་སོང་ན་ཨ་ནི་ཕྱག་ལས་དེ་ག་འདྲ་ར་ཅིག་ཆགས་ཡོང་བསམ་སེམས་ནང་ལ་དཔེ་སེམས་འཚབ་ཆེན་པོ་དང་དངངས་སྐྲག་ཆེན་པོ་ཡོད། ལྡི་ལི་བསྡད་དེ། ལགས་སོ། རྒན་རྣམ་པ་ཚོ་ལ་ཆ་བཞག་ཡིན་ན་དཀོན་མཆོག་གསུམ་ཉི་མ་གཅིག་ལ་ཁ་ལག་དུས་གཅིག་མ་རག་པ་མ་མོ་འགྲོ་བ་རེད། དེ་འདྲའི་དཀའ་ལས་རྒྱག་དེ། ནི་དེ་ཚོ་སྡུག་དཀའ་ལས་རྒྱག་ད་འདི་ཚོ་གི་ཁོ་རང་ཚོ་གི་འགྲོ་སོང་བཏང་ནས་བུ་ལོན་ཆགས་དེ་ནི་མ་མོ་ཡོད་རེད། ད་ཚོགས་པ་ཡི་དོན་དག་ནས་རྒྱུགས་ནས། དེ་ག་ནང་བཞིན་གྱི་ཡར་མར་ཕེབས་དུས་ཚོད་དེ་དངོས་གནས་དྲང་གནས་ཀྱི་ག་ཟེར་དགོས། ཉི་མ་གཅིག་ལ་དུག་ལོག་ཐེངས་མ་གསུམ་བཞི་ལྔ་འདི་འདྲའི་བརྗེས་ནས་འགྲོ་དགོས་ཡ་དུས་ཚོད་ཡོད། དུས་ཚོད་ཤར་ཡོད་རེད། ད་ལྟོ་དེ་དུས། དེ་ཚོ་ཚང་མ་ག་ཟེར་རེད། ད་ད་རིང་དངོས་གནས་དྲང་གནས་ཀྱི་ག་ཟེར་རེད། རྒན་རྣམ་པ་གསུམ་ལ་ཁྱོད་རང་ཚོ་གི་གཟེངས་རྟགས་གནང་ཡ་དེ་ཚོ་ད་དངོས་གནས་འོས་ཤིང་འཚམས་པ་ཅིག་དང་དེ་རྗེས་སུ་ཡི་རང་བྱས་ཡ་ཅིག་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན་ཏེ། ལགས་སོ། ཧང་སང་ཡ་དེ་ཚོ་ང་ཚོ་གི་ག་ཟེར་རེད། མ་འོངས་པ་མི་རབས་ཚོ་ལ་དེ་ག་ཟེར་རེད། མིག་དཔེ་སྟོན་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་ང་ཚོ་གི་དེ་འདྲ་ཅིག་བྱེད་ཐུབ་ཡིན་ན་ཨ་ནི་མི་རབས་རྗེས་མ་ནང་ལ་ཨ་ནི་ག་ལེ་ག་ལེ་སླེབས་འོང་རོགས་ག་ད་དེ་ཚོ་ལ་ང་ཚོ་གི་མི་རབས་རྗེས་མ་ནང་ལ་གོ་བརྡ་སྤྲད་ཡ་དང་མི་རབས་རྗེས་མ་ཚོ་ལ་དེ་ང་ཚོ་གི་དོན་དག་དེ་གསལ་བཤད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་འདུག་ཞུ་ཡ་ཅིག་དེ་ཡིན། ཨ་ནི་ག་ཟེར་རེད། ག་ཟེར་རེད། ད་ལྟ་ག་ཟེར་ཡུ་རོབ་དམངས་ཁྲོད་ཁ་ཐུག་གི་གོ་སྒྲིག་གནང་བཞག་པ་དང་འདི་ད་ལོ་ག་ཟེར་རེད། སྐྱ་རིམ་ཆེན་པོ་སྒྲུབ་ཡ་དེ་དཔེ་ཕྱོགས་མཐའ་ཁག་ཡོངས་སུ་རྫོགས་པ་ནས་དཔེ་མི་སྲིད་ཚགས་ཚུད་པོ་གྲ་འགྲིག་པོ། ད་རྒྱ་བལ་འབྲུག་གསུམ་ལ་ཙ་དཔེ་ད་ཧང་སང་ཡ་ཡི་མཛད་སྒོ་ཆེན་པོ་གནང་འདུག་འོ་འདི་ཚོ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ཚོ་ཉིན་ག་ཟེར་རེད། ད་ག་ནང་བཞིན་གྱི་བོད་ལ་ཡོད་མཁན་གྱི་ད་གློ་བ་གློ་མོ་ཚོ། དེ་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་ང་ཚོ་གི་དེ་ཚོ་ལ་དེ་ག་ཟེར་རེད། དེ་ཚོ་ག་ཟེར་དུས་དེ་བྱེད་ཐུབ་ན་ཡག་པོ་འདུག་དེ་ཚོ་དངོས་གནས་དྲང་གནས། ལགས་སོ། སུ་བན་ལ་བཙུགས་ན་ཁོ་ཚོ་གི་དཔེ་དུས་དེ་བྱེད་འདུག་ལགས་སོ། ཨ་ནི་ག་ཟེར་རེད། གཞན་དེ་འདྲའི་ར་ཅིག་ཡིན། ཨ་ནི་ག་ཟེར་ཚང་མ་ག་ཟེར་རེད། བསམ་ཚུལ་གསུངས་པ་དགོངས་འཆར་གནང་བ་ཚེ་གྲ་སྒྲིག་གནང་བ་དཔེ་མི་སྲིད་ཧང་སང་ཡ་གནང་ཤག་ཡང་ན་སྙིང་ཐག་པ་ནས་ད་ལི་ག་ཟེར་རེད། རྣམ་པ་གསུམ་ལ་ད་ སྡུག་དཀའ་ལས་རྒྱབ་ནས་གསུང་ལ་དེ་ག་ཟེར་རེད། གཟེངས་རྟགས་དེ་གྲ་སྒྲིག་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་བྱང་ཨ་རིའི་དགའ་ལྡན་སྙིང་རྗེ་འཛིན་སྐྱོང་ཚོགས་པ་མི་མང་ཡོངས་ཀྱི་ཚབ་ཞུས་ནས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་འདི་ཡིན། ང་ཚོ་ཨ་རིའི་བོད་རིགས་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་ཀྱི་ཨ་ནི་དྲུང་ཆེ་ཕུན་ཚོགས་རབ་དགའ་ལགས་ཡིན། དྲི་བ་འདི་ཡིན་ད། ད་རེས་ང་ཚོ་གི་གནད་འགག་ཆེ་ཡི་གི་ད་བཀའ་སློབ་མང་པོ་ཅིག་གསུངས་ཚར་སོང་། ཡིན་ན་ད་དྲི་བ་འདི་ཡིན། ད་ལྟ་ངས་དང་པོ་འདི་ལ་ཨ་ནི་ང་ཚོ་གི་ད་རེས་ཀྱི་དབུས་ལྷ་མིའི་སྲུང་སྐྱོབ་ཚོགས་པ་ལོ་ངོ་25་འཁོར་བ་དང་། ཨ་ནི་འཛམ་གླིང་ཤུགས་ལྡན་གྱི་དུས་ཆེན་དང་བསྟུན་པ་བྱས། དེ་ནང་བཞིན་གྱི་ཨ་ནི་གོང་དུ་རྒན་རྣམ་པ་ཚོ་གསུངས་པ་ནང་བཞིན་གྱི་སྤྱི་ཟླ་6་པའི་དང་ཨ་ནི་སྤྱི་ཟླ་5་པའི་གི་དེ་ནས་རྒྱལ་བ་རིན་པོ་ཆེའི་བཀའ་སློབ་སྔ་ཕྱི་གཉིས་ཀྱི་སྡོམ་པོ་དེ་དེ་གས་དེ་ཐམས་ཅད་པོ་དེ་དུས་ཚོད་དེ་འདྲ་ཅིག་གི་སྐབས་ལ་ང་ཚོ་གི་སྤྱི་རིམ་ཆེན་པོ་དང་འདི་འདྲའི་འགྲོ་ཡ་དང་འདི་ཚོ་རོ། ད་དོན་དག་མང་པོ་ཅིག་ཡ་ཆགས་སྤྲད་པ་ར་གསུང་པོ་ར་ཅིག་ཆགས་སྤྲད་འདུག་འདིའི་ཐོག་ལ་ཁྱོད་རང་གི་མི་སེར་གྱི་ལྟ་སྟངས་རེ་ཞིག་ག་རེ་ཡོད་རེད་བ། ལགས་རེད། མི་སེར་གྱི་ལྟ་སྟངས་རེ་ཞིག་ག་རེ་ཡོད། དོན་དག་འདིའི་ཐོག་ལ་འདི་ནང་བཞིན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཚོགས་གཙོ་བློ་བཟང་རྡོ་རྗེ་ལ་དྲི་བ་བཏང་བ་ནང་བཞིན་གྱི་ག་རེ་ཟེར་དགོས་རེད་ད། བརྒྱུད་ལམ་ཁག་གིས་ང་ཚོ་གི་འདི་དྲིལ་བསྒྲགས་ཞེ་དྲག་མ་བྱས་པ་དེ་མི་གཞན་གྱིས་གཞན་དང་གཞན་གྱིས་དྲིལ་བསྒྲགས་མ་བྱས་པ་དེ་ལ་ཁྱོད་རང་གི་དེ་ལ་མཐོང་སྣང་ག་རེ་འདུག་འོ་དེ་ཁྱོད་རང་གི་དགོངས་ཚུལ་དེ་ག་རེ་ཡིན་དེ་གསུང་རོགས་བྱེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་རེས་ད་ང་ཚོ་ག་ཚོད་ཀྱི་ཤུགས་ལྡན་གྱི་དུས་ཆེན་དང་སྟབས་བསྟུན་བྱས་དེ་ནས་དམིགས་བསལ་གྱི་ད་ལྡི་ལི་ཡོངས་ཀྱི་ལྷ་མིའི་སྲུང་སྐྱོབ་ཚོགས་པ་ལོ་ངོ་25་འཁོར་ཡོད་ཀྱི་དེ་ནས་བོད་ཀྱི་དྲན་གསོ་གི་ཐོག་ནས་དེ་ནས་ད་གཙོ་ཆེ་གི་ལྡི་ལི་ཡོངས་ཀྱི་ལྷ་མིའི་སྲུང་སྐྱོབ་ཚོགས་པའི་གི་ད་འགོ་ཁྲིད་རྣམ་པ་ཚོ་ཚང་མ་ལ་བ་འདི་ནང་ད་ཅི་རྒན་དཀོན་མཆོག་རྒྱལ་མཚན་དང་དེ་ནས་ད་ག་ནང་བཞིན་གྱི་རྗེ་རྒན་ཞིག་ལ་རྣམ་པ་ཚོ་གང་ག་འདི་ལ་ཕེབས་བྱས་དེ་ནས་གསུང་བཤད་གནང་བ་དེ་དཔེ་དགའ་པོ་བྱུང་། དེ་སོང་ཙང་ཨ་ནི་དུས་ཚོད་དེ་ལ་སྟབས་བསྟུན་བྱས་ངེད་ཀྱི་ད་དམིགས་བསལ་གྱི་ད་ན་གོ་སྒྲིག་ཚོགས་ཆུང་གི་ཁོང་རྣམ་པ་ཚོ་ལ་གཟེངས་རྟགས་དེ་འདྲ་ཨ་ནི་གོ་སྒྲིག་གནང་བ་དེ་ཚོ་ལ་ང་ཚོ་དཔེ་མི་སྲིད་པ་སེམས་ནང་ལ་དགའ་པོ་བྱུང་། ཁྱོད་རྣམ་པ་ཚོ་བཀའ་དྲིན་ཆེན་པོ་རེད། ཨ་ནི་དེ་ཡིན་ཙང་ཙང་ང་ཚོ་འཛམ་གླིང་བོད་རིགས་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་ཀྱི་ཨ་ནི་ཕ་གི་སྐྱ་སེར་མི་མང་ཚང་མ་ལོག་གི་ཚབ་བྱས་ཏེ་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཟེར་ལབ་བྱས། ཨ་ནི་རྣམ་པ་ཚོ་ཚང་མ་ལོག་ལ་དེ་དང་མཉམ་དུ་ད་རེས་ཀྱི་དྲ་རྒྱ་འདི་གཟིགས་གནང་མཁན་གྱི་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་དེ་ཡིན། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་མོ་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་ལགས་ཀྱིས་བཀའ་མོལ་ཅིག་གསུངས་སོང་། དེ་ང་རང་གི་སེམས་ནང་ལོགས་ལ་གི་ཐོགས་ཆེན་པོ་ཡོད། དེ་དང་རྣམ་པ་ཀུན་ཏུ་ཁོང་གིས་གསུངས་པ་ནང་བཞིན་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་ཤུགས་ལྡན་བཀག་འགོག་བྱེད་ཡས་དེ་ད་རྒྱུ་མཚན་ཅིག་ཡོད་རེད་མ་གཏོགས་པའི་གི་ད་རྒྱུ་མཚན་ཅིག་མེད་པའི་ཐོག་ནས་འདི་རྩ་བ་ཉིད་ནས་གི་དེ་འདྲ་བྱེད་གི་མ་རེད། རེད་མ་རེད། དེ་ཡིན་ནའི་ད་དུས་དང་རྣམ་པ་ཀུན་ཏུ་དེའི་སྐོར་ནས་ག་རེ་བྱས་ནས་རྒྱུ་མཚན་ག་རེ་བྱས་ནས་གི་བཀག་པ་ཡིན་ནམ་བསམ་བསམ་བཏང་ནས་འགྲོ་བསྡད་མཁན་ཅིག་ཡིན། དེ་སོང་ཙང་གང་ལྟར་ཀྱང་མ་ལྟར་ཀྱང་འདི་བཀག་ཡ་དེ་ངས་མང་པོ་ཅིག་ལ་དེ་འདྲའི་གི་ཞུ་གི་ཡོད། མི་མང་པོ་ཅིག་ལ་ག་རེ་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་ད་ག་ཚོད་ཅིག་གི་སྐུ་པར་འདྲ་པོ་ཅིག་དང་ད་ག་ཚོད་ཅིག་བསམ་བཏང་ཡ་མེད་ཅིག་དེ་མ་རེད་ད། ག་རེ་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་འོ་ན་ཤུགས་ལྡན་བཀག་བྱས་ཤུགས་ལྡན་བཀག་ཐུབ་པའི་དབང་དུ་བཏང་བྱས། ཨ་ནི་མདོར་ན་ད་ག་ནང་བཞིན་གྱི་འདས་མཁན་རྒྱལ་བའི་བསྟན་སྲུང་རྡོ་རྗེ་ཤུགས་ལྡན་འདི་ལ་བསང་གསོལ་བྱེད་མཁན་མེད་པ་དང་མཆོད་པ་ཕུལ་མཁན་མེད་པ་དང་ཚོགས་ཕུལ་མཁན་མེད་པ་འདྲ་པོ་ཅིག་ཆགས་པ་ཡིན་པ་ཡིན་ན། ཁོ་དེ་གཏོར་བཤིག་ཐེབས་ནས་གྲུ་གུ་བཙུགས་ནས་ཤི་འགྲོ་གི་རེད། དེ་སོང་ཙང་དེ་ནི་འཇང་དེ་དགུ་དེ་ཅིག་ཆགས་ཀྱི་རེད་བསམ་པའི་གི་དེ་འདྲ་གི་ཚོར་བ་ཡོད་མཁན་དེ་ནི་མ་རེད་ད། དེ་རྩ་བ་ཉིད་ནས་དེ་ཁོ་དེ་བཀག་ནས་ཕན་ཐོགས་མེད་པ་དེ། དེ་གི་ང་ཚོ་ལ་ཕན་ཐོགས་མེད་པ་དེ་ཧ་གོ་གི་རེད། དེ་བཀག་དགོས་པའི་གི་རྒྱུ་མཚན་ཞིབ་པ་ཅིག་ཡོད་རེད། དེ་གི་རྒྱབ་ལྗོངས་ཀྱི་རྒྱུ་མཚན་ཞིབ་པ་ཅིག་འདུག་དེ་ད་ཁོ་མ་བསམ་བློ་བཏང་བ་ཡིན་པ་ཡིན་ན། ཨ་ནི་ཆབ་སྲིད་ཀྱི་ཐོག་ནས་གི་དེ་ནི་ད་ཅིག་པུ་ཡས་བཀག་འགོག་ཡོད་པ་དེ་གསལ་པོ་འདྲ་པོ་ཅིག་ཆབ་སྲིད་ཀྱི་ཐོག་ནས་ང་ཚོ་དེ་འདྲ་བཀག་འགོག་ཡོད་པ་དེ་ག་འདྲ་ཞིག་ནས་བཀག་འགོག་ཡོད་པ་དེ་ང་ཡིན་མ་ཡིན་ན་ད་ན་ཡིན་ན་གསལ་པོ་ཞིག་ནས་ཞེ་དྲག་ཧ་གོ་གི་མེད། དེ་སོང་ཙང་དེ་ཚོ་གི་ཐོག་ནས་ཨ་ནི་ད་ད་ནང་པ་དེ་གི་རྒྱལ་བ་རིན་པོ་ཆེ་གི་མགོ་ངས་བཙུགས་པ་རེད། ཨ་ནི་གཞུག་གུ་ངས་བཀལ་གྱི་ཡིན་ལབ་དུས་ཙང་ལ། ད་ང་ཚོ་སྔན་མ་ཡིན་པ་ཡིན་ན་ད་མི་ཚེ་འདི་ལ་ང་ཚོ་རེ་བ་བཟང་ས་རེ་བ་ཅིག་རྒྱག་ང་ཚོ་བྱས་པ་ཡིན་ན་རེ་བ་བཟང་ས་རེ་ཅིག་རྒྱག་ཡ་ཅིག་ཅི་ཡོང་ས་མ་རེད་བ་བསམ་པ་ཅིག་ག་དུས་ཡིན་ན་དྲན་གི་རེད་དེ། ཡིན་ན་ཡང་ད་ད་ན་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཁོང་གིས་གསུངས་པའི་གི་བཀའ་སློབ་ཀྱི་བརྒྱུད་རིམ་གྱི་ཁྲོད་ནས་མར་བལྟ་འོང་དུས་ཙང་ལ་ད། ཨ་ནི་དམིགས་བསལ་གྱི་ད་སྤྱོད་འཇུག་ཆེན་མོ་གི་ལུང་དེ་སྤྱིར་ན་དྲི་བ་ཅིག་བཏང་ཡ་ཅིག་རེད་པ། རྒྱལ་བ་རིན་པོ་ཆེ་གིས་འོ་ན་ད་སྤྱོད་འཇུག་ཆེན་མོ་དེ་ད་ལྟ་བར་དུ་ཚིག་དེ་ད་ལྟ་བར་དུ་མ་མཐོང་པ་རེད་པས། ཨ་ནི་སྔ་མོ་ནས་མ་མཐོང་པ་རེད་པས། ཨ་ནི་ད་ག་ཚོད་ད་རེས་དེ་ག་རེ་བྱས་ནས་གསུང་དགོས་རེད་བསམ་པ་དེ། ད་མི་སོ་སོ་གིས་སོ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 ་ལ་དྲི་བ་ཅིག་བཏང་པ་ཡིན་པ་ཡིན་ན། ཁོ་དེ་སྐབས་དང་དུས་ལ་བརྟེན་པའི་གི་ཁོང་གིས་ད་མགོ་ངས་བཙུགས་པ་དེ་བྱ་བ་ཤོག་གུ་ངས་བཀལ་གི་ཡོད་ཟེར་ཏེ་ཤོག་གུ་བཀལ་ཡ་ཅིག་གི་སྐས་འཛེག་ལ་སླེབས་གི་ཡོད་ས་ར། དེ་ཡང་དེ་ནི་རེ་བ་བཟང་པོ་ཅིག་ལ་རྒྱག་ཆོག་ས་ཅིག་གི་སླེབས་ས་ར་བ་བསམ་པ་ཅིག་གི་ཚོར་བ་ཅིག་ད་དཔེ་ཉེ་རང་གང་ག་ལས་དེ་ཅི་ཡོད་རེད་བསམ་དྲན་གི་འདུག་མ་གཏོགས་པའི་གི་ཁོང་གིས་ད་བདག་གིས་དེ་རིང་སྤྱོད་པ་ཐམས་ཅད་ཀྱི། སྤྱོད་པར་འགྲོ་བ་བདེ་གཤེགས་ཉིད་དང་བ་དང་འདི་ལ་འགྲོ་དང་འབད་ཟེར་གྱི་ལྷ་དང་ལྷ་མིན་ལ་སོགས་དགའ་བ་སྐྱེད་ཟེར་ཡ་གི་ཚིག་དེ་གནའ་སྔ་མོ་ནས་ད་སྤྱོད་འཇུག་ཆེན་མོ་ག་ཚོད་གནང་ཚར་རེད་དེ། ག་དུས་ཡིན་ན་ཧ་གོ་ཡ་ཅིག་ཆགས་ཀྱི་ཡོད་རེད་བ། རེད་དེ་ཡིན་ན་ཚིག་དེ་གི་བེད་སྤྱོད་བཏང་འོང་དུས་ཙང་ལ་ཁོང་གིས་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་རྒྱུ་མཚན་ཕྲན་བུ་གཅིག་ལ་བརྟེན་བྱས་སྤྱིར་བཏང་གི་ད་ཅིག་ལྷ་དང་ཀླུ་གི་དེ་ཚོ་གི་གནོད་པ་བྱེད་ཡ་དེ་བྱེད་ཀྱི་ཡོད་མ་རེད་ཟེར་ལབ་ཀྱི་ཚིག་ཐག་གསལ་པོ་ངོས་ནས་གསུང་ཡ་ཅིག་སྔ་མོ་ཡིན་པ་ཡིན་ན་དེ་འདྲ་གསུང་གི་མེད་པ། ད་དེ་ང་ཚོ་ཅ་ཤེས་ཨང་ཤེས་བྱེད་དགོས་ཡ་ཡོད་མ་གསུང་གི་ཡོད་མ་རེད་དེ། ཡིན་ན་ཡང་ད་ད་ལྟ་གི་འདི་ལ་ཨ་ནི་དེ་གནོད་པ་བྱེད་ཀྱི་ཡོད་མ་རེད། རྒྱུ་མཚན་ཕྲན་བུ་གཅིག་ལ་བརྟེན་བྱས་ཨ་ནི་སེམས་ཐག་རིང་པོ་བྱེད་ཡ་དེ་ནོར་ཤག་ཟེར་ལབ་འོང་དུས་ཙང་ལ་རྒྱུ་མཚན་ཕྲན་བུ་གཅིག་ལ་བརྟེན་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་ཆོས་དང་ཟང་ཟིང་གི་འབྲེལ་བ་ཅིག་ཁ་དང་ཁ་སྤུ་དབྱེ་འབྱེད་བྱེད་ཟེར་ཡ་དེ་ཁོ་ནོར་ཤག་ཟེར་ནས་དེ་གསུང་གི་ཡོད་པ་དེ་གསལ་པོ་འདྲ་པོ་ཆགས་ཀྱི་ཡོད་རེད་པ། ད་དེ་དངོས་གནས་བཤད་པ་ཡིན་ན་ཁྱེད་རང་གིས་གསུངས་པ་ནང་བཞིན་རེད་ད། དངོས་གནས་བཤད་པ་ཡིན་པ་ཡིན་ན་ད་དེ་ལོ་རྒྱུས་ཀྱི་ཐོག་ནས་སྤྱིར་བཏང་བཤད་པ་ཡིན་ན་ང་ཚོ་ཆོས་དད་དད་ལྡན་པ་ཚོ་ལ་དཀའ་ངལ་འཕྲད་ཀྱི་ཁོང་གིས་བཀག་སྡོམ་བྱེད་ཡ་གི་ཚིག་དེ་ལོ་ངོ་42་དུ་ཅིག་བདེན་དོན་དོན་བྱེད་ལོ་ནས་གི་འགོ་བཙུགས་བཞག་སྟེ་ལོ་ངོ་40་རང་གི་ཆགས་ཀྱི་འདུག་དེ་ནང་ལོགས་ལ་གི་ད་ད་ནང་གི་དངོས་གནས་ཀྱི་ད་ཅི་པའི་གི་ང་ཚོ་དཀའ་ངལ་བརྒྱུད་རིམ་གྱི་ཁྲོད་ལོ་ངོ་25་གི་ནང་ལོགས་ལ་ཆགས་དགོས། ལོ་ངོ་25་ནང་ལོགས་ལ་གི་དེ་འདྲའི་གི་ཚིག་བཟང་པོ་ཅིག་དང་དེ་འདྲའི་གི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡ་གི་ཚིག་ཅིག་དངོས་གནས་དྲང་གནས་ཀྱི་བྱུང་ཡོད་མ་རེད་པ། དེ་བྱུང་ཡོད་མ་རེད། དངོས་གནས་བཤད་པ་ཡིན་པ་ཡིན་ན་དེ་ཚིག་དེ་ཁྱོད་རང་གིས་ལབ་པ་ནང་བཞིན་རེད། དེ་རྒྱ་གྲགས་བོད་གྲགས་བཞིན་ད་དངོས་གནས་དྲང་གནས་ཀྱི་རྡ་རམ་ས་གི་སྒྲིག་འཛུགས་ཀྱི་ཡོད་ཚད་ཀྱི་ད་ཅི་པའི་གི་གཟུགས་མཐོང་བརྙན་འཕྲིན་ཡིན་ན་འདྲ་དྲ་རྒྱ་ཡིན་ན་འདྲ་དེ་ཚོ་གང་ག་ནང་ལོགས་ལ་དེ་ཁྱབ་བསྒྲགས་བྱེད་དགོས་ཡ་གི་དངོས་གནས་དྲང་གནས་ཀྱི་ང་རང་ཚོ་ཕན་ཐོགས་ཡོད་ཀྱི་ཁྱབ་བསྒྲགས་བྱེད་དགོས་ཆགས་ཀྱི་ཡོད་རེད། རྩ་བ་ཉིད་ནས་བྱེད་ཀྱི་མི་འདུག་བ། བྱེད་ཀྱི་མི་འདུག་བ། དེ་ག་རེ་རེད་ཟེར་ལབ་པ་ཡིན་པ་ཡིན་ན་དེ་ལ་ངས་རྒྱུ་མཚན་གཉིས་འདུག་བསམ་གྱི། ལགས་སོ། རྒྱུ་མཚན་གཉིས། རྒྱུ་མཚན་གཅིག་དེ་ག་རེ་རེད་ཟེར་ལབ་པ་ཡིན་པ་ཡིན་ན། ད་དེ་དངོས་ཡོད་གནས་ཚུལ་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་གི་གསུང་གི་ཡོད་པ་དེ་དངོས་ཡོད་གནས་ཚུལ་གྱི་ད་ཅིག་བཟང་ཕྱོགས་ཀྱི་རྣམ་པ་གི་འགྱུར་བ་བཏང་བྱས་དེ་གསུང་གི་ཡོད་པ་དེ་ཁོ་རང་ཚོ་གི་གསར་འགྱུར་བཀོད་མཁན་ཚོ་གི་ཏག་ཏག་ཅིག་གི་གདེང་ཚོད་མེད་པ་བྱས་བྱས་བཤད་མ་ཕོད་པ་ཅིག་རྒྱུ་མཚན་གཅིག་དེ་ཡོད་རེད་བསམ་དྲན་གྱི་འདུག་ཨ་ནི་ཡང་རྒྱུ་མཚན་གཉིས་པ་ཅིག་ལ། རྒྱལ་བ་རིན་པོ་ཆེ་གི་ཕྱོགས་འཐེན་བཀག་འགོག་བྱེད་ཡས་དེ་ཨ་ནི་ནཱ་ཁ་ཡ་ད་དང་ས་ག་དུ་ད་ཅིག་བཟོས་པ་ཡིན་པ་ཡིན་ན། མང་པོ་ཅིག་ལ་ཕྱོགས་འཐེན་རྒྱལ་བ་རིན་པོ་ཆེ་ཁ་ནས་ཁུར་བྱས་དགེ་ལུགས་པ་རྩ་མེད་བཟོ་ཡས་ཅིག་གི་དགེ་ལུགས་པ་དེ་དགེ་ལུགས་པ་ལ་གཉའ་གནོན་ཤུགས་ཆེ་བཏང་ཡས་ཀྱི་ད་ཅིག་ལག་ཆ་ཡོད་ནི་མེད་ནི་ཅིག་ཕྱོགས་འཐེན་བསྟན་ཡས་ཀྱི་ཕྱོགས་འཐེན་ཟེར་ཡས་དེ་གི་ད་རྒྱལ་བ་རིན་པོ་ཆེ་མི་ཁུར་ནས་བཟོ་ཡས་ཅིག་ད་དེ་གི་གོ་སྐབས་དེ་བརླག་འགྲོ་གི་འདུག་བསམ་དེ་ཁྱབ་བསྒྲགས་ཤུགས་ཆེན་པོ་བྱས་པ་ཡིན་པ་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁོ་ཚོ་ལ་གཉའ་གནོན་ཤུགས་ཆེ་བཏང་ཡས་དེ་ཡོང་གི་མི་འདུག་དེ་སོང་ཙང་ཕྱོགས་འཐེན་པ་དང་རྒྱལ་བ་རིན་པོ་ཆེ་གཉིས་བར་ལ་འགྲིག་པ་ཡིན་ན་རྩ་བ་ཉིད་ནས་ཡོང་གི་མི་འདུག་བསམ་པའི་གི་ཀུན་སློང་འཁྱེར་མཁན་དེ་ཚོ་རང་དང་མང་པོ་ཅིག་ཡང་ནུས་ཤུགས་ཐེབས་སྲིད་པ་རེད། བྱས་ན་རྒྱུ་མཚན་གཉིས་ཀྱི་ཐོག་ནས་ངས་ཏན་ཏན་གྱི་ད་དེ་ཁྱབ་བསྒྲགས་བྱེད་མ་ཐུབ་པའི་གི་གནས་སྟངས་ཅིག་དེ་ཆགས་ཀྱི་རེད་བསམ་སྟེ་ངས་ཅིག་དེ་བཞིན། ད་དེ་ལ་ངས་རྣམ་པ་ཚོ་ལ་སྤྱིར་བཏང་གི་ད་ད་རེས་དེ་རེད། ད་ང་ཚོ་གི་ད་ལོ་ངོ་25་གི་རིང་ལ་ཧ་ཅང་གི་སྡུག་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། བརྒྱབ་ཡོད་རེད་དེ། ཡིན་ན་ཡང་ང་ཚོ་གི་སྡུག་དཀའ་ལས་རྒྱག་ཡ་དེ་དངོས་གནས་དྲང་གནས་ཀྱི་ཅིག་པའི་གི་རེ་བ་བཟང་ས་ནས་རྒྱག་གྲ་སྒྲིག་སྡུག་ས་ནས་བྱེད་ཟེར་ཡ་ནང་བཞིན་བྱས་ནས་ད་ལྟ་བྱས་ཡོད་རེད་དེ། ཡིན་ན་ཡང་ད་ལྟ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གསུང་སྟངས་འདི་ལ་བལྟས་པ་ཡིན་པ་ཡིན་ན་རེ་བ་དེ་བཟང་ཤོས་ལས། ཨ་ནི་ཅིག་རྒྱག་ཆོག་ས་རེད་བ་བསམ་པའི་གི་ཕྱི་ནང་ག་ས་ག་ལ་གི་ཚོར་བ་རྣོན་པོ་ཅིག་ཡོང་གི་ཡོད་རེད་དེ། ཡིན་ན་ཡང་ང་ཚོ་ཡིན་ན་ཡང་ད་ལྟ་ཡིན་ན་ཡང་ད་ཅིག་པའི་གི་རེ་བ་བཟང་ས་ལ་བྱས་ནས་གྲ་སྒྲིག་སྡུག་ས་ལ་བྱེད་དགོས་ཡ་ཅིག་ང་ཚོ་ཆོས་དད་དད་ལྡན་པ་ཚོ་དེ་ཆགས་ཀྱི་རེད་བསམ་དྲན་གྱི་ཡོད། ག་རེ་ཟེར་ལབ་པ་ཡིན་ན། ང་ཚོ་ཆོས་དད་དད་ལྡན་པའི་གི་ད་ནང་བར་དུ་གི་ཆོས་ལུགས་འཐབ་རྩོད་པའི་གི་བརྒྱུད་རིམ་གྱི་ཁྲོད་ནས་གི་ལྟ་བ་དང་ལངས་ཕྱོགས་དང་དེ་ཚོ་དང་ད་ནང་དམིགས་བསལ་གྱི་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། གང་ཡིན་ཟེར་ལབ་པ་ཡིན་ན། 2018་ཀྱི་ལོ་ནང་ལོགས་ལ་གི་བལ་ཡུལ་ནང་ལོགས་ལ་ང་རང་ཚོ་གི་ཚོགས་འདུ་རྒྱས་འཛོམས་ཀྱི་ཚོགས་ལ་ད་ཅིག་རྒྱལ་ཡོངས་ཕྱོགས་འཐེན་གྱི་ཚོགས་འདུ་རྒྱས་འཛོམས་ཚོགས་པའི་སྐབས་སུ་གྲོས་ཆོད་བཞག་པ་དེ་ད་ནང་རང་འཇགས་གནས་ཡོད་རེད། དེ་རང་འཇགས་ད་ནང་གནས་ཡོད་རེད། དེ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་ད་ནང་གི་བཀའ་སློབ་དེ་གི་བརྒྱུད་རིམ་གྱི་ཁྲོད་ནས་ཀྱི་ད་ནང་བཟང་ཕྱོགས་ཀྱི་འགྱུར་བ་གོམ་པ་གཉིས་པ་གསུམ་པ་བརྒྱབ་པ་ཡིན་པ་ཡིན་ན་དེ་ལས་དཔག་པའི་གི་ང་ཚོ་ཡིན་ན་ཡང་ད་འགྱུར་བ་བཏང་སྟངས་ཅིག་དང་ཨ་ནི་ང་ཚོ་ཡིན་ན་གོམ་པ་རྒྱག་སྟངས་ཅིག་ཏན་ཏན་ཡོང་གི་རེད་བསམ་པ་ཅིག་དང་ཨ་ནི་མཐའ་དོན་དེ་ལ། ཨ་ནང་པ་འདི་གི་སྤྱིར་བཏང་གི་ད་ཅིག་པའི་གི་ང་འདྲ་པོ་ཅིག་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་ལྡི་ལི་དབུས་རྒྱུན་ལས་ལྷ་མོའི་སྲུང་སྐྱོབ་ཚོགས་པའི་གི་ཨ་ནི་གོ་སྒྲིག་བྱས་བྱས་ད་ཅིག་ལྡི་ལི་དབུས་རྒྱུན་ལས་ལྷ་མོའི་སྲུང་སྐྱོབ་ཚོགས་པའི་གི་འགོ་ཁྲིད་བྱས་ཀྱི་ང་རང་ཚོ་གི་ད་ཅིག་པའི་གི་ཆོས་དད་རང་མོས་ཀྱི་འཐབ་རྩོད་མ་འདི་ལ་ཧ་ཅང་གི་པའི་ངས་དཀའ་ལས་བརྒྱབ་ཡོད་རེད། དེ་ག་དུས་ཡིན་ན་སེམས་ཁུར་བྱས་ནས་སྐྱོང་གི་ཡོད། ཨ་ནི་དེ་ལ་ཡང་ངས་ག་དུས་ཡིན་ན་དྲན་གསོ་བྱེད་དགོས་ཡོད། དེ་ཚོ་རང་དེ་ལ་ང་ཚོ་གི་དུས་དང་རྣམ་པ་ཀུན་ཏུ་གི་ང་ཚོ་གི་དྲན་གསོ་བྱེད་དགོས་ཡ་དེ་དང་བཀའ་དྲིན་བརྩི་དགོས་ཡ་དེ་གལ་ཆེན་པོ་རེད། ཡང་སྒོས་ད་ད་རང་ད་རེས་ཁྱེད་རྣམ་པ་ཚོ་གི་ཨ་ནི་ཅི་ད་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་བརྒྱ་དང་གཅིག་པ་རྗེ་བཙུན་ལུང་རིགས་རྣམ་རྒྱལ་དཔལ་བཟང་པོ་མཆོག་གིས་ང་རང་ཚོ་གི་ད་ཅི་འཛམ་གླིང་གི་རྒྱལ་ཡོངས་ཕྱོགས་འཐེན་དུས་ཆེན་ཟེར་ཡ་དེ་ནད་གཞི་གི་ཕྱོགས་འཐེན་དུས་ཆེན་ཟེར་ཡ་དེ་ཨ་ནི་ད་བྱས་ཡ་དེ་ཨ་ནི་ཅི་པའི་གི་ང་རང་ཚོ་གི་ལོ་རེ་ནས་ལོ་རེ་གི་ད་ཅི་པའི་གི་ཡར་རྒྱས་བཏང་ཐུབ་ཡ་ཅིག་གི་དེ་གི་དེ་འདྲའི་གི་ཚུལ་དུ་ནས་ང་ཚོ་གི་ཅི་འཛམ་བུ་གླིང་ནང་ལོགས་ལ་གི་དེ་ཡང་ང་ཚོ་གི་ད་ཅི་བརྡ་ལན་གསལ་པོ་ཅིག་དང་ང་ཚོ་ལ་དཀའ་ངལ་སྤྲད་པའི་དྲན་གསོ་ཅིག་མང་པོ་ཅིག་མི་རབས་རྒྱུན་འཛིན་བྱེད་ཐུབ་ཡ་ཅིག་གི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བ། དེ་སོང་ཙང་དེ་ཚོ་ང་ཚོ་ངེས་པར་དུ་བྱེད་དགོས་འདུག་ཨ་ནི་གསུམ་པ་དེ་ལ་ང་ཚོ་ངེས་པར་དུ་གི་སོ་སོ་གི་ད་ཅི་པའི་གི་ དེ་དུས་ཀྱི་བསམ་ཚུལ་མི་འདྲ་བ་དང་ལྟ་བ་མི་འདྲ་བ་ལངས་ཕྱོགས་མི་འདྲ་བ་ཡོང་གི་ཡོད་རེད་དེ། ང་རང་ཚོ་གི་འཛམ་བུ་གླིང་ནང་ལ་ཡོད་མཁན་ཚོ་གི་ཆོས་ལྡན་དད་ལྡན་པ་ཚང་མ་ལ་བ་གི་གཅིག་སྒྲིལ་དང་འཆམ་མཐུན་བྱས་པའི་ཐོག་ནས་ང་ཚོ་ད་ལྟ་ཡིན་པ་ཡིན་ནའི་རེ་བ་བཟང་ས་ལ་བྱས་ཀྱི་གྲ་སྒྲིག་སྡུག་ས་ལ་བྱས་པའི་ཐོག་ནས་ཀྱི་ང་ཚོ་མི་རབས་རྒྱུན་འཛིན་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་དེ་སོང་ཙང་ཐ་ན་དེ་ལ་ཁྱེད་རྣམ་པ་ཚོ་ད་ལྟ་ག་རེ་ཟེར་དགོས་རེད། ཡོ་རོབ་བོད་ལྭ་དང་ལེན་སྤྱི་མཐུན་ཚོགས་པའི་གི་དེ་ནི་ད་རེས་གོ་སྒྲིག་བྱས་བྱས་དེ་ནས་མང་སྤྲོ་ཁ་བརྡ་གི་ནང་ལོགས་ལ་སྐད་ཆ་བཤད་ཡ་ཡོད་བསྡད་པ་ཅིག་བཟོ་ཡ་དེ་དང་། ཡང་སྒོས་དེ་ནི་ད་ཅིག་མྱ་ངན་དུས་དྲན་གྱི་གོ་སྒྲིག་ཚོགས་ཆུང་ཚོ་གི་ད་རེས་ང་རང་ཚོ་གི་ད་ཅིག་པའི་གི་ཆོ་འཕྲུལ་དུས་ཆེན་གྱི་ཤེས་རིག་ཆེན་པོ་འགྲོ་ཡ་དང་དེ་ཚོ་ནང་དུ་ཧ་ཅང་གི་ཚ་ཚ་འུར་འུར། དེ་ནང་ལ་ཁྱེད་རྣམ་པ་ཚོ་གི་ཕྱག་ལས་གནང་ཡ་དེ་གི་ང་ལས་འདི་གང་ཡང་ཞུ་ཡ་མེད་པ། ད་དངོས་གནས་དྲང་གནས་ཀྱི་མི་འདི་ཚོ་དྲང་བདེན་གྱི་དངོས་གནས་དྲང་གནས་ཞལ་གྱིས་འདི་ཚོ་དྲང་བདེན་པ་སེམས་ལ་དྲན་དེ་ཚོ་ལ་དགའ་ཡོད་པ་འདྲ་པོ་དེ་འདྲ་བྱས་ཁྱེད་རྣམ་པ་ཚོ་དེ་འདྲ་གནང་སོང་། དེ་ལ་ནི་ང་རང་ནི་ཕ་གི་ཐུགས་རྗེ་ཆེ་དང་རྗེས་སུ་ཡི་རང་། ད་ག་དུས་ཡིན་ན་ཁྱེད་རྣམ་པ་ཚོ་ལ་ཕ་གི་ཚེ་ལ་དད་ལྡན་ཡོང་ཡ་དང་བྱ་བ་ལམ་འགྲོ་ཡོང་ཡ་ཅིག་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། མཐའ་དོན་དེ་ལ་གཞན་མ་དམིགས་བསལ་གང་ཞུ་ཡ་མི་འདུག་ཐུགས་རྗེ་ཆེ། ད་ག་རེ་ཟ། སྤྱིར་བཏང་བདེན་པའི་ར་སྤྲོད་ཀྱི་སྐབས་ལ་ཡིན་ན་འདྲ་འདུག་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཡིན་ན་འདྲ། དེ་ནས་ཕུན་ཚོགས་རོགས་ཁ་ཟེར་དུས་སྐབས་ལ་ཨ་ནི་སྐད་ཆ་ཚ་པོ་བློ་ངག་ཆེན་པོ་བཤད་མཁན་གྱི་དེ་ནས་དཔེ་ཁ་རི་ཁ་ཐུག་གི་བཤད་མཁན་ཅིག་རེད། བྱས་ཙང་ད་རེས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་ཚོ་ལ་བརྟེན་ནས་ཨ་ནི་དགོངས་པ་བཞེས་སྟངས་དང་འདི་ཡི་ཐོག་ལ་ཅིག་ཐུགས་བསམ་བཞེས་སྟངས་དེ་ཚོ་སྤྱི་པའི་དགོངས་པ་ལ་བཞེས་ནས་བསམ་བློ་བཏང་སྟངས་དེ་ཚོ་ཧ་ལས་ཡ་ཡག་པོ་འདུག་ཟེར། དེ་ནས་ངས་གཙོ་སྐྱོང་པོ་གི་ངོས་ནས་ཨ་ནི་ཚོར་ཞུ་ཆེད། ཨ་ནི་ད་དམིགས་བསལ་གྱིས་ང་ཚོ་འདི་གོ་སྒྲིག་ཚོགས་ཆུང་དང་ཚང་མ་ལ་དེ་འདྲ་གནང་སོང་། འདི་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དེ་ཡིན། མྱ་ངན་དུས་དྲན་དང་བླངས་ཆོས་ཀྱི་ཞབས་ཞུ་ཚོགས་པ་ནས་ཨ་ནི་སྤྱི་ཟླ་བདུན་པའི་གི་ཏ་རིག་26ནས་24ནས་བྱས་བྱས་ཨ་ནི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ད་སྤྱི་རིམ་ཆེན་པོ་འདི་ཨ་ནི་ད་ལོ་སྤྱི་རིམ་ཆེན་པོ་འདི་འགྲོ་ཡ་གི་ཞལ་འདེབས་འདི་གསལ་བསྒྲགས་ཞུས་པ་རེད། དེ་ནས་ཟླ་བ་གཅིག་མིན་ཙམ་ཅིག་འདུག་སེ་ཆགས་ཤག་སྤྱིར་བཏང་གི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་མྱ་ངན་དུས་དྲན་གྱི་སྐོར་དང་དེ་ཚོ་ད་ཟླ་བ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། བྱས་ཙང་དེའི་གྲ་སྒྲིག་དང་འཆར་གཞི་ཟེར་དགོས་རེད། དེ་འདྲའི་ཐོག་ལ། དེ་ནི་ད་ང་ཚོ་གི་ཐོག་ལ་ཨ་ནི་ཁ་སང་ང་ཚོ་གི་རོབ་ཙམ་ཅིག་ཞུས་པ་ཡིན་ན་ད་བྱང་ཨ་རི་དང་། བྱང་ཨ་རི་དང་ད་ངས་ཁོ་རྩིས་རྒྱག་མཁན་ཁོ་མེད་པ་ཡིན་ཙང་རོབ་ཙམ་མ་གཏོགས་ཞུ་ཐུབ་ཀྱི་མི་འདུག་བྱང་ཨ་མི་རི་ཀ་དང་བཅས་ཁེ་ན་ཌ། དེ་ག་ནང་བཞིན་གྱི་སོག་པོ་བཅས། ཨ་ནི་མ་ལེ་ཤི་ཡ། སིང་ག་པུར། དེ་ག་ནང་བཞིན་གྱི་ཐའེ་ཝན། བལ་ཡུལ། རྒྱ་གར། ཡོ་རོབ་ཀྱི་ལུང་པ་ཐམས་ཅད་པོ། དེ་ཚོ་ཚང་མ་ཚུད་པའི་གི་ཨ་ནི་ཟླ་བ་གཅིག་གི་རིང་ལ་སྤྱི་ཚོགས་དྲ་རྒྱ་ཐོག་ལ་ཁྱབ་བསྒྲགས་བྱས་པ་དེ་ལ་ང་ཚོ་རོབ་རྩིས་བྱས་པ་ཡིན་ན་ཨ་ནི་རྒྱ་གར་སྒོར་མོ་འབུམ་100ལས་བརྒལ་བ་ཅིག་འདུག་སེ་སླེབས་བསྡད་ཤག་དེ་རོབ་རྩིས་ཞུས་པ་ཡིན་ན་དེ་ཡིན། དེ་ནས་ད་རེས་ཁོང་དེ་དྲ་རྒྱ་འདིའི་ཐོག་ལ་ཁོང་ད་ལྟ་ང་ཚོ་གི་རྩིས་པ་དེ་ཕེབས་མེད་ཡོད་ཙང་ཨ་ནི་དེ་ས་གནས་ས་ཐོག་དེ་ག་གེ་ག་གེ་ག་རེ་ག་རེ་བྱུང་མེད་དེ་ཚོ་ད་ལྟ་གཅིག་དང་གཉིས་ཞུ་ཐུབ་མ་སོང་། ད་དེའི་ཁྲོད་དུ་ཧ་ཅང་གི་དེ་ནས་ག་ཟེར་དགོས་རེད། སྒང་ལ་བཞུགས་མཁན་གྱི་སྐྱེས་བུ་དམ་པ་ཚོ་ཡིན་ན་འདྲ་འདུག་བླ་ཆེན་ཚོ་ཡིན་ན་འདྲ་འདུག་དགེ་བཤེས་གཉེན་རྣམ་པ་ཚོ་ཡིན་ན་འདྲ་འདུག་དེ་ག་ནང་བཞིན་གྱི་མི་མང་དཀྱུས་མ་ཚོ་ཡིན་ན་འདྲ་འདུག་ད་ག་ཐམས་ཅད་པོ་གི་ཧ་ཅང་གི་དེ་ནས་པའི་དགའ་བཞིན་སྤྲོ་བཞིན་ངོས་ནས་རེད་བ། སྤྱིར་བཏང་ང་ཚོ་གི་བོད་པའི་སྤྱི་ཚོགས་ཟེར་དེ་ག་པར་འགྲོ་བ་ཡིན་ན་ཨ་ནི་ཞལ་འདེབས་མང་པོ་ཞེ་པོ་འདོན་ཡ་ཅིག་ཡོད་རེད། ད་དཔེ་དུས་རྒྱུན་ཡིན་ན་གཞན་ད་ཚོགས་པ་ཁག་གི་དེ་འདྲ་དཔེར་ན་ང་ཚོ་ད་ས་གནས་ས་གི་ས་ཐོག་གི་ཚོགས་པ་ཁག་ལ་ཡ་ཞལ་འདེབས་དེའི་སྐོར་ལ་སྐད་ཆ་བཤད་དགོས་དུས་དེ་ནི་དཔེ་མགོ་ན་ཡ་དེ་རེད། ག་རེ་ཟེར་ན་ང་ཚོ་བོད་པའི་སྤྱི་ཚོགས་ཁོ་ར་དེ་ག་ར་ཞལ་འདེབས་འདོན་ཡ་མང་དྲགས་རེད་དེ། ད་རེས་འདི་གི་སྤྱི་རིམ་ཆེན་པོ་འདི་གི་ཐོག་ལ་དབུས་ལྷ་མོའི་སྲུང་སྐྱོབ་ཚོགས་པ་བཙུགས་ནས་ལོ་ངོ་25འཁོར་ཡས་ཀྱི་དུས་དྲན་འདི་དང་བསྟུན་ནས་ང་ཚོ་གི་ཨ་ནི་ད་སྤྱི་རིམ་ཆེན་པོ་འདི་འགྲོ་གི་ཡིན། གཅིག་ནས་ག་རེ་ཟེར་ན་འཛམ་བུ་གླིང་འདི་ཡི་ནང་ལ་མི་མང་ས་ཡ་མང་པོ་ཅིག་འདུག་སེ་ཚེ་ལས་འདས་འགྲོ་གི་རེད། དེ་ག་ནང་བཞིན་གྱི་མི་མང་ས་ཡ་མང་པོ་ཅིག་ལ་ཧ་ཅང་གི་དཀའ་ངལ་ཆེན་པོ་ཡོད་རེད། བྱས་ཙང་དེ་ག་ནང་བཞིན་གྱི་ད་ལོ་ངོ་25གི་རིང་ལ་ཨ་ནི་པའི་ཤེས་ལྡན་པ་ཟེར་དེ་ཁོ་འཛམ་བུ་གླིང་ནང་ལ་ཨ་ནི་ཆགས་སོ་བརྟེན་སོ་མེད་མཁན་གཟུགས་ཀྱི་བསམ་མཁན་གྱི་ཨ་ནི་བཀའ་ཚུལ་པོ་ད་རྣམ་པ་ཚོ་གོང་དུ་ཞུས་པ་དེ་ཚོ་གི་རིགས་དེ་ཚོ་ནི་ཨ་ནི་བོད་རིགས་སྤུན་ཟླ་ནང་ལ་མདུང་རྩེ་ནང་ལ་བརྟེན་ནས་ཨ་ནི་པའི་ཆོས་ཤུགས་ངར་སེམས་ཀྱི་འཐབ་རྩོད་དེ་འདྲ་ཅིག་བྱེད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་ཙང་འདི་ཚོ་ཐམས་ཅད་ལ་ང་ཚོ་པའི་སྣོད་བཅུད་ཀྱི་ཡུལ་དུ་དགོངས་ནས་ང་ཚོ་སྤྱི་རིམ་ཆེན་པོ་འདི་འདྲ་ཅིག་འགྲོ་ཐུབ་ན་དངོས་གནས་ཀྱི་ཧ་ཅང་གི་གཟི་བརྗིད་ཆེན་པོ་འདུག་ང་ཚོ་ཆོས་འཇིག་རྟེན་གང་གི་ཐོག་ལ་ཕན་ཐོགས་འདུག་ཟེར་ནས་དེ་འདྲ་ཡི་གསུངས་ཡིན་ཙང་ཨ་ནི་དངོས་གནས་ཀྱི་མི་མང་ཚོ་ཡིན་ནས་པའི་ལྷག་བསམ་རྣམ་པར་དག་པའི་ཐོག་ལ་དེ་འདྲ་གི་ད་རུང་གི་ཨ་ནི་མཆོད་འབུལ་འདི་སྤྱི་རིམ་འདི་གཞན་དང་མ་འདྲ་བ་ཞིག་ཡོང་གི་འདུག་ད་དེ་ནས་སྤྱི་རིམ་ཆེན་པོ་འདི་ཡི་ཐོག་ལ་ཡ་ཨ་ནི་ཅིག་བལ་ཡུལ་མཆོད་རྟེན་རྣམ་གསུམ་དང་གནས་མཆོག་རྡོ་རྗེ་གདན་དང་དེ་ནས་སྐྱབས་རྗེ་རྣམ་པ་ཚོ་གི་མཆོད་རྟེན་ལ་སོགས་པ་དེ་ཚོ་ལ་དབུ་དཀར་གསོལ་ཡ་ལ་སོགས་པ་དང་ཨ་ནི་པའི་དགེ་འདུན་རྒྱ་གར་བལ་ཡུལ་མཚོན་པའི་ལྷུག་པོ་ལ་དེ་ཚོ་ལ་དགེ་འདུན་2000ལྷག་ཙམ་ཅིག་ལ་ཡ་ཨ་ནི་ང་ཚོ་གི་བསྙེན་བཀུར་ཞུ་ཡ་ཉོན་མོངས་གསུམ་རིག་གི་ཞུ་ཡ་ལ་སོགས་པ་དང་ཨ་ནི་དེ་ག་ནང་བཞིན་གྱི་བ་ད་དེ་འདྲའི་གི་མཛད་རིམ་དེ་ཆ་ཚང་དེ་ནི་འགྲོ་དང་འགྲོ་བཞིན་པ་ཡིན། བདེ་ལེགས་རྒན་བཀྲ་ཤིས་ལགས། ངས་དེ་ས་གནས་ཁག་གི་ཞལ་འདེབས་བྱུང་བཞག་པ་དེ་ངས་དེ་ཞུས་ཆོག་པ་བྱེད། ལགས་སོ་ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་ནི། ལགས་སོ། ཨ་ནི་དེ་ད་ལྟ་རྒྱ་གར་ནང་ལ་ད་ང་རང་ཚོ་དད་ལྡན་ཤེས་ལྡན་པ་ཡོངས་ནས་རྒྱ་སྒོར་མོ་འབུམ་དྲུག་ཞལ་འདེབས་བསྡོམས་པ་འདིར་ཞུ་གི་ཡོད། ལགས་སོ། ཨ་ནི་བལ་ཡུལ་ནས་དད་ལྡན་ཤེས་ལྡན་པ་ཡོངས་ནས་བལ་ཡུལ་སྒོར་མོ་འབུམ་བདུན། ད་ག་ནང་བཞིན་ཡོ་རོབ་རྒྱལ་ཡོངས། རྒྱ་གར་སྒོར་མོ་འབུམ་བདུན་ར་བལ་ཡུལ་ལ་ར། བལ་ཡུལ་ནས་ལགས་རེད་ལགས་རེད། རྒྱ་གར་སྒོར་མོ་འབུམ་བདུན་ལགས་སོ། དེ་ནས་བལ་ཡུལ་ནས་ཁ་ས་ཡོ་རོབ་རྒྱལ་ཡོངས་ཤེས་ལྡན་དད་ལྡན་པ་ཡོངས་ནས་རྒྱ་གར་སྒོར་མོ་30,000། ད་ག་ནང་བཞིན་ཨ་རི་ནས་དད་ལྡན་ཤེས་ལྡན་པ་ཡོངས་ནས་ཞལ་འདེབས་རྒྱ་གར་སྒོར་མོ་འབུམ་16། དེ་ནས་ཐའེ་ཝན་ནས་ཤེས་ལྡན་པ་ཡོངས་ནས་རྒྱ་གར་སྒོར་མོ་འབུམ་30། དེ་ནས་ཁེ་ན་ཌ་ནས་དད་ལྡན་ཤེས་ལྡན་པ་ཡོངས་ནས་འབུམ་བཞི། དེ་ནས་སོག་པོ་བྱས། ད་ག་ནང་བཞིན་མ་ལེ་ཤི་ཡ། སིང་ག་པུར་ལ་སོགས་པ་ཨེ་ཤེ་ཡ་ད་ས་གནས་ཁག་རྒྱལ་ཁབ་ཁག་ཁ་ཤས་ནས་བྱུང་བསྡོམས་དེ་དད་ལྡན་པ་ཤེས་ལྡན་པ་ཡོངས་ནས་ཞལ་འདེབས་ཕུལ་བཞག་པ་རྒྱ་གར་སྒོར་མོ་འབུམ་བརྒྱད། ཨ་ནི་ཁྱོན་བསྡོམས་པས་རྒྱ་གར་སྒོར་མོ་འབུམ་101་ལྷག་ཞོར་དུ་བྱུང་བཞག་སོགས་དེ་ཞུ་ཡ་ཡིན། ལགས་སོ། རིན་པོ་ཆེ། ག་རེ་ཟེར་ལབ་ན་ཁྱོད་རང་ལ་དྲི་བ་དེ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་ཁྱོད་རང་དུས་རྒྱུན་ད་འདན་མ་རལ་གྲིའི་འགོ་བཙུགས་ནས་བཟུང་སྟེ་ག་རེ་ཟེར་དགོས་རེད། ད་ཨ་ནི་ཁ་ཚ་པོ་བློ་ངར་ཆེན་པོ་གི་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་གཏོང་སྟངས་ཡིན་ན། སྤྱི་ཚོགས་ལ་ལབ་སྟངས་ཡིན་ན། དཔེ་ཞེ་དྲག་གི་བློ་ངར་ཆེན་པོ་ཅིག་བཤད་ཀྱི་ཡོད་རེད་པ། ག་དུས་ཡིན་ན་འདན་མ་རལ་གྲི་ག་དུས་ཅིག་སྤྱི་ཚོགས་དྲ་རྒྱའི་ཐོག་ལ་ག་རེ་ཡིན། བྱས་ཙང་དེ་འདྲ་ཡིན་དུས་ད་རེས་ཁྱོད་རང་ལ་ག་རེ་ཟེར་དགོས་རེད། ཁ་སང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྔ་ཕྱི་གཉིས་གསུངས་པ་དེ་ལ་ཨ་ནི་ཁྱོད་རང་རང་གི་དངོས་སུ་གི་ག་རེ་བྱུང་བ་འདི་གི་ཁ་གསལ་པོ་ཞིག་ནས་རེད་པ། ཚོར་བ་ག་རེ་ཡོད་པ་ཡིན་ན་འདི་ཁ་གསལ་པོ་ཞིག་ནས་གསུང་རོགས་བྱེད། ངས་དེ་ཞུ་ཡ་ཡིན། ལགས་སོ་ལགས་སོ། དེ་ནི་ད་དེ་ནི་ད་རེས་འདི་ནང་ཕེབས་པའི་གི་དགེ་བཤེས་རྣམ་པ་རེད། ཨ་ནི་རིན་པོ་ཆེ་རྡོ་རྗེ་དཔལ་སྒྲོན་ཡོངས་སུ་རྫོགས་པ་ལ་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ། ལགས་སོ། དེ་ནི་ད་ཁ་སང་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་དེ་འདྲ་ཅིག་གསུངས་ཚར་གཉིས་གསུངས་པ་རེད། དང་པོ་དེ་གསུངས་དུས་སྒང་ལ་མཇལ་བ་འགྲོ་ཡ་གི་རྣམ་པ་འདྲ་པོ་ཅིག་རེད་ཤག་བསམ་བསམ་འདྲ་པོ་ཅིག་མ་གཏོགས་ཞེ་དྲག་གི་ཚོར་སྣང་དང་དོ་སྣང་སྐྱེ་བྱུང་མ་སོང་། གཉིས་པ་དེ་ལ་ས་ག་ཟླ་བའི་ཚེས་པ་15ཉིན་མོ་དེ་ལ་དེ་འདྲ་ཅིག་གསུངས་ཡོང་དུས་སྒང་ལ། ཅིག་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་སྐྱེས། དགའ་ཡ་དེ་ངས་སྐྱོ་བའི་དེ་ངས་འདྲ་པོ་བཤད་ནས། སྐྱོ་བའི་དེ་དེ་ལོ་ངོ་མང་པོ་རིང་ལ་དེ་འདྲ་གི་སྡུག་པོ་བཏང་བཞག་པ་དང་། དེ་འདྲ་གི་ཨ་ནི་དཀའ་ངལ་ཆེན་པོ་སྤྲད་བཞག་པ་དེ་ག་རེ་བྱས་ནས་ཡིན་ན་བསམ་ཡ་འདྲ་པོ་དང་། ཡང་དགའ་དགོས་ཡ་དེ་ཡང་ད་གཞི་ནས་ཅིག་བདེན་པའི་གི་མཐའ་ཟེར་མཁན་དེ་ད་དེ་ནས་གསལ་གི་ཡོད་ས་རེད། ང་ཚོ་བདེན་མཐའ་གསལ། བདེན་པའི་ར་སྤྲོད་ཞིག་ར་དེ་ནས་འཕྲོད་གི་ཡོད་ས་རེད། འཕྲོད་རྒྱུ་ཡོད་ཤག་བསམ་བྱས་ནས་ངས་ད་ཚོར་སྣང་གི་ངོར་དཔྱད་ཐེངས་མང་པོ་བལྟས་པ་ཡིན། དེ་འདྲ་བྱེད་ཡོང་དུས་སོ་སོ་ལ་མྱོང་ཚོར་ག་རེ་བྱུང་སོང་ལབ་ན། ཡང་བསྐྱར་ཨོ་ད་རྒྱལ་བ་རིན་པོ་ཆེ་ཟེར་དེ་དངོས་གནས་ཀྱི་སྤྲུལ་སྐུ་གི་བརྒྱུད་པ་ཅིག་དངོས་གནས་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་ག་རེ་ལབ་ན། རྒྱལ་བ་སྐུ་ཕྲེང་ལྔ་པ་གི་ལོ་རྒྱུས་ལས་ཅིག་ངས་བལྟས་ཏེ་བྱེད་དུས་སྒང་ལ། རྒྱལ་བ་སྐུ་ཕྲེང་ལྔ་པ་གི་ད་ཚུལ་སྟོད་ལས་ཨ་ནི་ཞེ་དྲག་གི་དམ་དྲག་གནང་བྱས་ནས། སྲིད་པ་མི་ཡི་ལས་སྒྱུར་བྱེད་ཀྱི་ཡིན་ཟེར་བྱས་བྱས་འདི་འདྲ་གི་དམ་དྲག་ཤུགས་ཆེན་པོ་གནང་བ་དང་། དེ་ནས་སྐུ་ཚེ་སྨད་ལ་ཡ་ཁྲུས་ཆུ་བཙོང་པ། ལྷ་ལྡན་སྤྲུལ་སྐུ་གོང་ས་བཞེངས་བྱས་དུས་ད་ལྟ་ཡིན་ན་མཇལ་རྒྱུ་ཡོད་པ་ཁྲ་ཆིལ་ལིང་འདི་ཡོད་པ་དེ་སྐུ་ཚེ་སྨད་ལ་དེ་འདྲ་ཅིག་བྱས་པ་རེད། དེ་ནས་རྒྱལ་བ་སྐུ་ཕྲེང་ད་ལྟ་14པ་འདི་གིས་ཚུལ་སྟོད་ལ་གསོས་པ་རེད། འདི་ཁོ་རང་ནོར་སོང་ལབ་པ་རེད། དེ་ནས་ཚེ་སྨད་ལ་དེ་ཚེ་བར་དུ་དེ་ལ་ཁོ་བཀག་བྱས་དམ་དྲག་བྱས་ནས་ལོ་ངོ་མང་པོ་རིང་ལ་ངེད་རང་ཚང་མ་ལ་དཀའ་ངལ་སྤྲད་དེ་འདྲ་བྱས་པ། ད་ཚེ་སྨད་ལ་ཡང་དེ་འདྲ་གི་བཙོན་ཟུར་འདྲ་པོ་ཅིག་བྱས་པ་ཡིན་ན། དེ་ཁོ་གཉིས་ཀྱི་མཛད་པ་དེ་གཅིག་མཚུངས་འདྲ་པོ་ཅིག་དེ་ནས་ལྷག་པར་དུ་ད་ལྟ་གི་གནོད་འགྲོ་འདི་རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་བཙོན་ཟུར་མ་བྱས་པ་ཡིན་ན་འཇིག་རྟེན་འདི་སྒང་ལ་མི་སུ་གཅིག་གིས་བཙོན་ཟུར་བཟོ་ཐུབ་ཀྱི་མེད་པ། སུ་གང་གཅིག་གིས་བཟོ་ཐུབ་ཡ་མེད་པ། བྱས་ཙང་ང་ཚོ་ཤེས་ལྡན་པ་ཡིན་ལ་ཡིན་ན་ཡང་ཨ་ནི་བདེན་པའི་ར་སྤྲོད་ཡ་དེ་ཡང་ཐག་རིང་པོ་གི་ཐོག་ལ་མི་རབས་ནས་མི་རབས་འདུག་སེ་བྱས་ནས་དཀའ་ངལ་འཕྲད་དེ། ད་ང་ཚོ་མི་རབས་ལ་དཀའ་ངལ་འཕྲད་ཚར་ཏེ་མ་འོངས་མི་རབས་ལ་ཡིན་ན་ཡང་བག་ཆགས་ངན་པ་ཅིག་བསྡད་ས་རེད་བསམ་བསམ་གྱི་ད་ཅིག་སེམས་ཚོར་འདྲ་པོ་ཅིག་དེ་ནས་ཁོ་རང་གི་ག་རེ་ཟ་ཚུལ། མགོ་གཉིས་བརྩམས་པ་རེད། གཞུག་གཉིས་སྐྱེལ་གྱི་ཡིན་ཟེར་དེ་ལག་ལེན་བསྟར་བཞག་ད་དེ་གཞུག་སྐྱེལ་གྱི་ཡོད་ས་རེད། ད་སྐྱེལ་རོགས་བྱས་པ་ཡིན་ན་ཡག་པོ་འདུག་སྟེ། གཅིག་ནས་བོད་མི་རིགས་ཀྱི་མཐུན་སྒྲིལ་ལ་ཕན་པ་དང་། གཉིས་ནས་ང་ཚོ་ཆོས་ལུགས་ཀྱི་ཐོག་ལ་ཆ་བཞག་པ་ན་ཆོས་ལུགས་འཆམ་མཐུན། ལྷག་པར་དུ་རི་བོ་དགེ་ལུགས་པ་གི་བསྟན་པའི་དར་རྒྱས་གོང་འཕེལ་སྟོབས་དེ་སྔ་ཡོད་པ་ནང་བཞིན་གྱི་དེ་འདྲ་གི་ཐོག་ལ་ཞེ་དྲག་ཕན་ས་རེད། ད་ལྟ་ཉམས་རྒུད་འགྲོ་བསྡད་པ་དེ་གས་དེ་ལྷ་སྲུང་གནོད་འགྲོ་དེ་ལ་བརྟེན་ནས་དུམ་བུ་མང་པོ་འགྲོ་བཞག་པ་དེ་ཚོ་ཡང་ཨ་ཅིག་འཆམ་མཐུན་དང་སྟོབས་ཤུགས་དེ་འདྲ་ཆགས་རོགས་བྱས་པ་ཡིན་ན་བསྟན་པའི་ཐོག་ལ་ཡིན་ན་རླབས་པོ་ཆེ་ཕན་ས་རེད། དེ་ནས་རྒྱལ་བ་རིན་པོ་ཆེ་ཁོ་རང་ལ་ཆ་བཞག་པ་ཡིན་ན་ལོ་རྒྱུས་ཀྱི་ཐོག་ལ་ལོ་རྒྱུས་ནག་པོ་ཆགས་པ་རེད། ལོ་རྒྱུས་ནག་པོ་དེ་ཁོ་རང་རང་གིས་བཙོན་ཟུར་མ་བྱས་པ་ཡིན་ན་སུ་གང་ཅིག་གིས་བཙོན་ཟུར་བྱེད་མི་ཐུབ་པ། མ་འོངས་མི་རབས་མ་འོངས་མི་རབས་ནས་ཡར་ཅིག་བལྟས་ནས་ཕྱི་མིག་ཅིག་ནས་བལྟས་པ་ཡིན་ན་རྒྱལ་བ་སྐུ་ཕྲེང་14པ་གི་ལོ་རྒྱུས་དེ་ནག་པོ་ནག་རྐྱང་ཅིག་ཆགས་ཤག་དེ་ད་རྒྱུ་མཚན་འདི་འདྲ་ལ་བརྟེན་ནས་ཆགས་ཤག་ཟེར་ཡ་ཅིག་ལོ་རྒྱུས་ཀྱི་ཐོག་ལ་བསྡད་ཀྱི་འདུག་བྱས་ཙང་དེ་གཙང་མ་ བཟོ་རོགས་བྱས་པ་ཡིན་ན་ནི་ཁོ་རང་ལ་འགན་འདུག་ལ་འོས་བབ་འདུག་ཨ་ནི་ནུས་པ་འདུག་བྱས་ཙང་དེ་བྱས་དུས་ཁོ་རང་གི་ད་བཟོ་ཡག་གི་བསམ་བློ་འདྲ་པོ་ཅིག་ཡོད་ས་རེད། དེ་འདྲ་ཡིན་ན་ང་ཚོ་ཚང་མ་ཡིན་ནའི་དགའ་བ་སྒོམ་དགོས་ཡ་ཅིག་རེད། དེ་ནས་ང་རང་ཡིན་ནའི་ཅིག་བདེན་པའི་ར་སྤྲོད་བྱེད་ས་ཡིན་ནའི་རེད། གང་ཅིག་ཐོག་ལ་མང་པོ་འགྲོ་མྱོང་ཡོད་རེད། ཨ་ནི་སོ་སོ་གི་ངོར་ད་སྤྱིར་བཏང་ར་སྤྲོད་རེད། དེ་ཡིན་ནའི་ར་སྤྲོད་བྱེད་པའི་ནང་ལོགས་ལ་ཡང་ཅིག་ཚིག་མཐོ་ཙམ་དམའ་ཙམ་ཨ་ནི་ཅིག་བྱེད་སྟངས་མ་ཤེས་པའི་ཆ་ཨ་ནི་ང་ཡང་ངར་ཤུགས་ཆེན་པོ་འདྲ་བོ་བྱས་ནས་ཚིག་སྨད་པ་ལ་སོགས་པ་དེ་འདྲ་མང་པོ་ཅིག་བྱས་ཡོད་རྒྱུ་རེད། དེ་ཚོ་ནི་ང་རང་སྒེར་ངོར་བཤད་པ་ཡིན་ན་ད་སྡིག་པའི་ཐོག་ལ་ཕྱིན་སྡིག་པའི་ཚབས་ཆེན་ཡིན་རྒྱུ་རེད། བྱས་ཙང་དེ་ཚོ་ད་རིང་ལྕགས་རི་ཆེན་པོ་འདི་གི་ད་སྟབས་བསྟུན་ནས་སོ་སོ་དེ་ནང་ཞལ་འདེབས་རྒྱག་ཡ་ཡིན་ན་རེད། གསོལ་བ་སྨོན་ལམ་རྒྱག་ཡ་ཡིན་ན་རེད། ཨ་ནི་ད་དེ་སྔ་ཡིན་ན་ཚིག་ངན་བཙོང་པ་འདྲ་བོ་དང་དེ་ག་གི་ཅེ་ད་ཆོས་དང་མི་མཐུན་ཅིག་དེ་ད་ཡ་རབས་སྤྱོད་བཟང་དང་མི་མཐུན་པའི་ཚིག་བེད་སྤྱོད་བཏང་བཞག་པ་དེ་གས་དེ་ད་རེས་དྲ་ལམ་འདི་གི་བརྒྱུད་ནས་སོ་སོ་ངོར་བཤད་པ་ཡིན་ན་ཨ་ནི་བཟོད་པ་བཤགས་མཐོལ་ལོ་དགོངས་སུ་བྱས་བྱས་འདུག་སེ་ཞུ་ཡ་དང་། དེ་ནས་ད་མཐའ་མ་དེ་ལ་ང་རང་གི་བསམ་ཚུལ་ཟེར་ན་རེད། དྲི་བ་ཟེར་ན་རྡོག་རྡོག་དེ་ག་རེ་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་དེ་འདྲ་ཅིག་གསུངས་ཡོང་དུས་སྒང་ལ་ང་རང་ཚོ་ཤུགས་ལྡན་པ་ཚོ་གིས་ད་གནད་ཡོད་མི་སྣ་ཚོ་གིས་རུག་རུག་བྱེད་དགོས་ཀྱི་ཡིན་ནི་རེད། ཚོགས་པ་ཁག་གི་འཐུས་མི་རུག་རུག་བྱེད་དགོས་ཡིན་ནི་རེད། དེ་གས་གྲས་དེ་གིས་ཨ་ནི་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་རང་ལ་ཐུག་ཐུབ་ཡོད་མེད་མི་ཤེས་རོགས། གལ་སྲིད་ཁོ་རང་གནད་ཡོད་མི་སྣ་དེ་ཚོ་ལ་གྲོས་བསྡུར་བྱས་ནས་ཡང་བསྐྱར་འདི་ད་ལྟ་ལྷག་བསྡད་པ་འདི་གོང་དུ་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་གསུངས་བཞག་པ་གི་ཚིག་དེ་རེད། ཨ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་ཟེར་གི་ཚིག་སྡུག་པོ་དེ་ལྷག་བསྡད་ཀྱི་ཡོད་རེད། བྱས་ཙང་དེ་གའི་གྲས་དེ་གཙང་བཟོ་ཅིག་བྱེད་མ་ཐུབ་པ་ཡིན་ན། ག་ཚད་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཚིག་དེ་ད་སྤྱོད་འཇུག་གི་ཚིག་དང་འབྲེལ་བའི་གསུངས་བཞག་པ་དེ་མི་མང་ནང་གོ་རྟོགས་དེ་ཙམ་གྱིས་འཕྲོད་མི་འདུག་བསམ་བསམ་འདྲ་པོ་ཅིག་རེད། མི་མང་ད་ལྟ་བོད་པའི་སྤྱི་ཚོགས་ཀྱི་མི་མང་དེ་རྨོངས་དད་ཀྱི་སྤྱི་ཚོགས་ཡིན་ཙང་ཁོ་ད་ལྟ་ཡང་ལྷག་བསྡད་ཤག་བྱས་ཙང་དེ་ཡིན་དུས་ང་ཚོ་ཡིན་ན་ཡང་རེ་སྐུལ་ཞུས་བྱས་ཨ་ནི་གཙང་བཟོ་བྱེད་ཡ་ལ་ང་རང་ཚོ་ངོར་ཕར་ཅིག་རེ་སྐུལ་ཞུ་ཡ་དང་རེ་སྐུལ་ཞུ་ཡ་ལ་སྟབས་བདེ་པོ་དང་ཨ་ནི་ཐབས་ལམ་འདྲ་པོ་ཡོད་རེད་ཡོད་མ་རེད་ཟེར་བྱས་བྱས། བསམ་དེ་དྲི་བ་འདྲ་པོ་དུ་མ་སོང་དེ་ཡིན་ཟེར་བྱས་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་དེ་འདྲ་ཅིག་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ། ད་དཔེ་བསམ་ཚུལ་ལྷུག་པོ་གསུངས་པ་དེ་ལ། ཨ་ནི་ཉ་གོང་དུད་འགྲོའི་གོ་སྒྲིག་ཚོགས་པ་གི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་ང་ཚོ་ད་རེས་འདིའི་ཐོག་ལ་ཨ་ནི་ང་ཚོ་གི་ཉ་གོང་དུད་འགྲོའི་གོ་སྒྲིག་ཚོགས་པ་གི་ག་ཟེར་དགོས་རེད། ད་ཐུན་མོང་ཡོད་བསམ་ཚུལ་ཟེར་ནས་འགྲིག་གི་འདུག་ཡང་ན་ག་རེ་ཟེར་ནས་འགྲིག་གི་འདུག་བྱས་ཙང་ང་ཚོ་གླེང་སྟེགས་འདི་གི་ཐོག་ལ་བཤད་དགོས་ཡ་གི་འདི་ཡིན། ད་ང་རང་ཚོ་གི་རྒྱ་གར་བོད་ཡུལ་མཚོན་པའི་གི་དགོན་པ་ཁག་དེ་ཚོ་གི་ནང་ལོགས་ལ་ལྷ་གནས་ཀྱི་ཐོག་ལ་ཡར་རྒྱས་གཏོང་ཤུགས། ལྷག་པར་དུ་ང་ཚོ་འདི་ག་རེ་ཟེར་དགོས། ཀུན་སློང་འདྲ་པོ་བྱེད་དགོས་ཡ། དཔེར་ན་ད་ཅིག་ང་ཚོ་ང་རང་ཚོ་གི་བསྟན་པ་བསྟན་པ་ཟེར་ནས་གཙོ་བོ་གཙོ་དེ་ད་ལུང་རྟོགས་ཀྱི་བསྟན་པ་གཉིས་དེ་ཆགས་བསྡད་ཡོད་རེད། ལུང་རྟོགས་བསྟན་པ་གཉིས་ནང་ལོགས་ལ་ག་རེ་རེད་ཟེར་ན། ད་བཤད་སྒྲུབ་ཀྱི་བསྟན་པ་གཉིས་དེ་འཛིན་སྐྱོང་སྤེལ་གསུམ་བྱས། དེའི་ནང་ལ་ད་ད་རེས་ཀྱི་དུས་ཚོད་ལ་ཆ་བཞག་ན། ད་ཀློག་པ་ཐོས་བསམ་དེ་ཧ་ཅང་གི་གལ་ཆེན་པོ་འདྲ་པོ་ཞིག་ཆགས་འོང་འདུག་བྱས་ཙང་དེ་ཡིས་ད་ཅིག་རྗེ་ཡབ་སྲས་གསུམ་གྱི་ཨ་ནི་གཞུང་མཚོན་པའི་དེ་འདྲའི་གི་ཐོག་ལ་ཅིག་ལྷ་གནས་རྒྱ་ཆེན་པོ་དང་སློབ་ཚན་ཆེན་པོ་སྤྲད་མཁན་དང་དེ་འདྲའི་གི་ཐོག་ལ། ཡང་ན་དཔེ་རྗེས་འབྲེལ་གྱི་ཐོག་ལ་དཔེ་ཁ་ཤས་ཅིག་རྒྱལ་རབས་ལོ་རྒྱུས་ག་རེ་ཡིན་ན་དེ་དཔེ་ཤེས་ཡོན་གྱི་རྒྱ་ཆེན་པོ་གི་ཐོག་ལ་ད་མདོ་སྔགས་རིག་གནས་དང་བཅས་པ་སྦྱོང་མཁན་དེ་ཚོ་ལ་ཡང་ཚད་མཐོན་པོའི་གི་ཨ་ནི་མཁས་པའི་གི་བྱ་བ་ལ་འཇུག་ཐུབ་མཁན་དེ་ཚོ་ལ་ང་ཚོ་གི་དེའི་ཐོག་ལ་ང་ཚོ་གི་རྒྱབ་སྐྱོར་རེ་བཟོ་དགོས་ཡ་རེ་ག་རེ་རེ་འདུག་དེའི་ཐོག་ལ་ཨ་ནི་རྣམ་པ་ཚོ་གི་གསུང་དགོས་ཡ་རེ་ག་རེ་རེ་འདུག་དེའི་ཐོག་ལ་ཨ་ནི་གསུང་རོགས་བྱེད་ཟེར་ནས་དྲི་བ་དང་པོ་དེ་ཡིན་རེད་བ། དྲི་བ་གཉིས་པ་དེ་ལ་དེ་ནི་ད་གཞིས་བཞུགས་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་18་པ་གཙོ་བོར་བྱས་པའི་གི་ཨ་ནི་བའི་བླ་ཆེན་རྣམ་པ་འདི་ཚོ་གི་ཨ་ནི་ཕྱག་ལས་གནང་བ་འདི་ཚོ་ལ་བསྔགས་བརྗོད་ཞུས་ཡོད་པ་དང་། གླེང་སྟེགས་ཆེན་པོ་འདི་ཡི་ཐོག་ལ་ག་རེ་གི་གསུང་རྒྱུ་འདུག་དེ་ཡིན། ད་དྲི་བ་གསུམ་པ་འདྲ་པོ་དེ་ལ་ང་ཚོ་གི་ཨ་ནི་དད་ལྡན་ཟུར་བཀག་གི་སྤྱི་ཚོགས་ད་ད་རེས་རྣམ་པ་ཚོ་གོང་དུ་གསུངས་པ་དེ་རེད། ཨ་ནི་ལོ་ངོ་སྟོང་ཕྲག་ཁ་ཤས་གཉིས་ལྷག་ཙམ་ཅིག་གི་རིང་ལ་ཡ་ཨ་ནི་བའི་ག་རེ་ཟེར་དགོས་རེད། འདི་འདྲའི་གི་ཁྲོད་དུ་ཨ་ནི་པའི་གླུ་དང་གཞས་ལ་བརྟེན་ནས་ཨ་ནི་པའི་དྭངས་གཙང་གི་གླུ་བ་གླུ་མོ་མང་པོ་ཅིག་གིས་པའི་ལྷག་བསམ་སྙིང་སྟོབས་ཨ་ནི་པའི་ཅིག་དེ་ཚོའི་གི་ཐོག་ལ་ཡ་ཨ་ནི་པའི་བླ་མ་ལྷག་བསམ་དང་བཅས་པ་ལ་བསྟོད་པ་ཕུལ་ཡ་དང་འདི་འདྲའི་གི་ཐོག་ལ་ཅིག་ལས་ཀ་རྒྱ་ཆེན་པོ་ཞེ་པོ་ཅིག་ཨ་ནི་པའི་མི་སུ་འདྲ་ཅིག་ཡིན་ན་ཨ་ནི་པའི་གཞས་དེ་ཐ་ན་ཡི་གེ་མ་ཤེས་མཁན་ཅིག་ཡིན་ན་ཨ་ནི་གཞས་དེ་ཉན་པ་ལ་བརྟེན་ནས་ཨ་ནི་པའི་བདེན་པའི་གི་ཐབས་མང་པོ་ཅིག་གསལ་ནས་དེའི་ཐོག་ལ་སྟོབས་ཤུགས་སྤྲད་ཡ་བ་དེ་འདྲ་མང་པོ་ཞིག་བྱུང་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ལ་རྣམ་པ་ཚོ་གི་ད་རེས་ང་ཚོ་ཉ་གོང་དུད་འགྲོའི་གི་ཐོག་ནས་ བྱེད་དགོས་ཡ་དང་ཁོང་རྣམ་པ་ཚོ་ལ་ཞུ་དགོས་ཡ་དེ་འདྲ་ག་རེ་ག་རེ་ཡོད་ན་ཟེར། རྣམ་པ་ཚོ་ག་རེ་གཟིགས་ཀྱི་ཡོད་ན་ཟེར། འོ་དེ་ཞུ་ཡ་ཡིན། དང་པོ་དེ་ལ་ཡ་དེ་ཡི་ཐོག་ལ་ཨ་ནི་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་ནས་འགོ་བཙུགས་པའི་གསུང་རོགས་བྱེད། མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་ལགས་གསུང་རོགས་གནང་ཟེར། འོ་དེ་ཞུ་ཡ་ཡིན། སྐུ་ཚེ་རིང་། ད་ནི་སོ་སོ་གི་ག་རེ་ཟེར་དགོས་རེད། ད་ཉམས་མྱོང་ཟེར་ན་མི་འདུག་ད་སོ་སོ་གི་བསམ་ཚུལ་འདྲ་བོ་འཆར་སྒོ་སེམས་ལ་འཆར་སྒོ་འདྲ་བོ་བྱས་པ་ཡིན་ན། ང་རང་ཚོ་གི་ད་ལྟ་ཅིག་མདོ་སྔགས་རིག་གནས་ད་རིག་གནས་ཆེ་ཆུང་ག་འདྲ་ཅིག་ལ་ཡིན་པ་ཡིན་ན་མཁས་པ་ཡོད་མཁན་ཚོ་ལ་མཁས་པ་ལ་མཁས་པའི་ངོས་འཛིན་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་ཚང་མས་གི་བས་ཅིག་རེད་བ། ད་ཐམས་ཅད་ཤེས་མཁན་ནི་ཡོད་མ་རེད་བ། ཐམས་ཅད་མཁྱེན་མཁན་ནི་ཡོད་མ་རེད། བྱས་ཙང་འདི་རེད་ཡིན་དུས་གང་ལ་ག་རེ་ལ་མཁས་པ་ཡོད་ན་མཁས་པ་དེ་ལ་ངོས་འཛིན་བྱས་ནས་དེ་ལ་ཡ་བརྩི་མཐོང་བྱས་ནས་དེ་ལ་ཆ་འཇོག་བྱ། ཨ་ནི་དེ་ལ་ཅིག་ད་ཚིག་སྐམ་པོའི་གི་བསྟོད་ར་ལས་མེད་ན་བཏང་། འོ་ད་དེ་འདྲ་ཅིག་སྤྱི་ཡོངས་ཀྱི་ཐོག་ནས་ཡོན་ཏན་ཅན་ལ་ཏོག་ཙམ་གུས་བཀུར་བྱེད་ཐུབ་པ་དང་ཡོན་ཏན་ཅན་ལ་མཐོང་འདྲ་བོ་བྱེད་ཐུབ་པ་ཡིན་ན་ཡོན་ཏན་ཅན་མང་རུ་འགྲོ་གི་རེད་བསམ་བསམ་འདྲ་ཞིག་དེ་དྲན་གྱི་འདུག་ཨོ། གཅིག་དེ་ཡིན། ད་དེ་གལ་ཆེ་ཤོས་དེ། དེ་མ་གཏོགས་གཅིག་གི་ད་ང་ཚོ་གི་གཅིག་ག་རེ་ཟེར་དགོས་རེད། ཨ་ནི་མི་ཡོན་ཏན་མཁས་པ་ཚོ་ལ་ཕར་ལབ་ཡས་ནི་དཀའ་ལས་ཁག་པོ་རེད། ཨ་ནི་ད་ག་ནང་བཞིན་གྱི་ཡོན་ཏན་མཁས་པ་ཚོ་ལ་གཅིག་ང་ཚོ་པེ་ཤག་གི་འགྲོ་སོང་བཏང་ཡས་ནི་གཅིག་དཀའ་ལས་ཁག་པོ་རེད། ད་སོ་སོ་གི་སྐྱེས་སྦྱངས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་ཡོད་མཁན་དེ་ཚོ་ལ་ཡོན་ཏན་ཡོད་མཁན་ལ་ཡོན་ཏན་ཡོད་མཁན་གྱི་མཐོང་བཞག་ཡས་བྱུང་ན། ཨ་ནི་ཁོ་ཡོན་ཏན་ལ་མཐོང་བྱས་པ་ཡིན་ཙང་དེ་ང་རང་ཚོ་གི་མི་ཆོས་ཀྱི་ནང་ལོགས་ཡིན་ན་ཡང་མི་ཆོས་གཙང་མ་16་ནང་ལ་ཡོད་རེད་བ། བྱས་ད་དེ་འདྲ་ཡིན་དུས་ག་ལ་ང་རང་ཚོ་གང་ཅི་གཅིག་སྟེང་ནས་ཕན་ཐོགས་ཆེ་ཤོས་དེ་མེད་འགྲོ་བསམ་གྱི་འདུག་ཡོན་ཏན་ཅན་ལ་མཐོང་མེད་པ་ཡིན་ན་ཨ་ནི་ད་སྤྱི་ཚོགས་ཁོ་རང་དཔེ་ཅིག་ཐབས་སྐྱོ་བོ་ཅིག་ཡིན་པ་རྟགས་རེད་ཅིག་འདུག་བ། གཅིག་ནས་དེ་འདྲ་གཅིག་དྲན་གྱི་འདུག་གཉིས་པ་དེ་ལ་རྒན་གྱི་དྲི་བ་གཉིས་པ་དེ་ལ་ཡ་ཨ་ནི་པཎ་ཆེན་ཐམས་ཅད་མཁྱེན་པས་དབུས་པའི་དེ་ནས་བླ་ཆེན་རྣམ་པ་ཚོ་གི་དེ་ལ་ཅིག་གསུང་ཡ་ཅིག་འདུག་ད་དེ་ལ་ནི་གཙོ་ཆེ་ཤོས་དེ་ང་རང་ཚོ་གི་ད་ཅི་གསུང་བཀའ་སྒྲུབ་བྱས། ད་ཁོ་རང་ཚོ་གི་མཛད་པ་ལ་ཡ་ང་ཚོ་སྐུ་ཚེ་མཐར་ཕྱིན་པ་དང་ཆོས་པའི་མཛད་འཕྲིན་ཐམས་ཅད་ལམ་ལྷོང་ཡོང་ཡ་གི་ང་རང་ཚོ་གི་སྨོན་ལམ་རྒྱབ་པའི་ཚོད་ཅིག་མ་གཏོགས་ཅིག་གི་ང་ཚོ་ལ་ཞེ་པོ་ད་ང་རང་ཚོ་ལ་བྱེད་ཐུབ་ཡ་གི་ཞེ་དྲག་གི་ནུས་པ་ཟིག་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་སྐུ་ཚེ་དང་ཞབས་པད་བརྟན་ཡ་གི་སྨོན་ལམ་རྒྱག་ཡ་དེ་གཅིག་བྱས། ཨ་ནི་གསུམ་པ་དེ། དཔེར་ན་བོད་ནས་ཆ་ནས་གཞས་པ་དང་གཞས་མ་གསུང་ཡ་ཅིག་འདུག་བྱས་ཙང་དེ་ཚོ་གྲངས་དེ་ཚོ་དཔེ་མི་སྲིད་ཀྱི་དགོངས་ཚུལ་དང་དཔེ་ཅིག་དྲི་བ་དེ་ཚོ་རླབས་ཆེན་རེད་ཤག་ད་དེ་ཚོ་ལ་ང་ཚོ་གི་ད་དམིགས་བསལ་བྱེད་གཏོང་ཡ་ས་ག་ཡོད་མ་རེད་དེ། ཁོ་ན་ཚོ་གི་དེ་ནས་དཔེ་ཅིག་ག་ཟེར་བ་སྒྱུ་རྩལ་ཕུན་སུམ་ཚོགས་པ་འདི་གི་དེ་འདྲས་དཔེ་ཅིག་རྣམ་འགྱུར་གསལ་བོ་བསྟན་བཞག་ཡ་དེ། ཁོ་ན་ཚོ་གི་ངོས་ནས་ཡིན་ན་དངོས་གནས་དྲང་གནས་ཀྱི་གཞན་སེམས་མ་དཀྲུག་ག་ས་རང་ཚུགས་མ་ཤོར་གཞན་སེམས་མ་དཀྲུག་ཟེར་དེ་དངོས་གནས་རེད་ཤག་མི་གཞན་ལ་དགག་པ་དང་སྐྱོན་བརྗོད་བྱས་པ་མ་ཡིན་པར་རང་གི་བླ་མ་ལྷ་སྲུང་ལ་བསྟོད་བསྔགས་ཕུལ་བ་དེ་གི་ད་དངོས་གནས་དྲང་གནས་ཀྱི་གཟི་བརྗིད་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ཁོ་ན་ཚོ་གི་ཕྱག་ལས་དེ་དཔེ་ཧང་སང་ཡས་ཅིག་གི་གཟི་བརྗིད་ཆེན་པོ་ཅིག་རེད་ཤག་དེ་འདྲ་ཡིན་དུས་ག་ལ་ད་ང་རང་ཚོ་ཕྱི་ལོགས་བསྡད་མཁན་ཚོ་གི་ཁོང་ཚོ་ལ་ཞབས་ཕྱི་ཞུ་ཐུབ་ཡས་དེ། ཁོ་ཚོ་གི་གསུང་ཁོ་ཚོ་གི་དེ་ག་རེ་ཟེར་བ་རེད། དེ་གཞས་སྣ་འདྲ་མི་འདྲ་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་དྲངས་ཏེ་གང་ག་རུག་རུག་བཟོ་ཡ། དེ་ཚོ་ཕར་བང་བསྒྲིགས་ནས་ང་རང་ཚོ་རུག་རུག་བྱེད་དུས་བཏང་ཐུབ་ཡ་བཟོ་ཡ། དེ་ག་ནང་བཞིན་གྱི་ཡུ་ཊུབ་དང་ད་ཕེ་སི་བུག་དང་དེ་འདྲས་ཀྱི་ནང་ལོགས་ལ་བང་བསྒྲིགས་ནས་བཅུག་ནས་དེ་འདྲས་ཀྱི་བཅུག་མཁན་གྱི་ལས་ཀ་བྱས་ནས་ཕར་རྒྱ་སྐྱེད་བཏང་ཡ། ཨོ་ཁོ་ཚོ་གི་དེ་ནི་དཔེ་རིག་བྱེད་སྙན་ངག་གི་ཕུན་སུམ་ཚོགས་པ་དེ་ཚོ་གང་ག་ལོ་ང་ཚོ་གི་ཕར་ཁྱབ་སྤེལ་བཏང་ཐུབ་ཡ། ད་དེ་ང་ཚོ་ཕྱི་ལོགས་བསྡད་མཁན་བྱེད་ཐུབ་ཡ་རེད་ཤག་བསམ། ད་ང་རེ་དོན་ཚན་དེ་གསུམ་ལ་བསམ་ཚུལ་འདི་འདྲ་ཅིག་ཞུ་ཡ་ཡིན། ད་ལྟ་རྒན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། ད་ལྟ་སྤྱིར་བཏང་གི་དྲང་པོ་བྱས་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། ད་2008་ནས་ཆོས་དང་ཟང་ཟིང་གི་འབྲེལ་བ་བྱས། ཁ་དང་ཁུ་བ་དབྱེ་འབྱེད་བྱས་རྗེས། དེ་དུས་ཀྱི་ཁོ་ཚོ་གི་སྔོན་ལ་རྩིས་རྒྱག་ཡ་དེ་ཟམ་གདོང་གི་སྐད་ཆ་བཤད་ཡོད་རེད་བ། ཟམ་གདོང་གིས་སྐད་ཆ་ག་རེ་བཤད་རེད་ཟེར་ལབ་པ་ཡིན་ན། ཁོ་ཚོས་མཛེ་ནད་ན་བ་ནང་བཞིན་བཤད་ནས་དེ་ནས་གཞན་པ་ཅིག་བཞག་ད་ཁོ་ཚོ་ཁུངས་འཁྱོལ་མ་རེད་ཟེར་ཡ་དེ་ད་རྩིས་དེ་ནས་རྩིས་ལོག་ཐེབས་པ་རེད་བ། ད་དེ་བྱས་འོང་དུས་ཙང་ལ། ད་ད་ནང་གི་དངོས་གནས་དྲང་གནས་ཀྱི་ང་ཚོ་གི་ཤར་དགའ་ལྡན་དང་ས་སྤུངས་ཐོས་བསམ་ནང་ལས་གྲྭ་ཚང་། ས་སྤུངས་གྲྭ་ཚང་གཉིས་པོ་འདི་ནང་ལོགས་ལ་གི་དངོས་གནས་དྲང་གནས་ཀྱི་སྔ་མོ་ལས་ལྷག་པའི་གི་དཔེར་ན་དགའ་ལྡན་ཤར་རྩེ་གྲྭ་ཚང་ནང་ཨ་ནི་ས་ར་གི་དེ་ནི་དཔེ་གི་ས་སྨད་ཐོས་བསམ་ནང་ལས་གྲྭ་ཚང་གཉིས་ནང་ལོགས་ལ་གི་ལྷག་པའི་གི་དེ་ནི་ཤེས་ཡོན་དང་ཡོན་ཏན་དང་དངོས་གནས་དྲང་གནས་ཀྱི་ཅིག་བློ་འཛིན། ནང་ན་ཅིག་ཐོས་བསམ་སྒོམ་གསུམ་བྱེད་མཁན་གྱི་དེ་ཚོའི་གྲངས་དུ་སྔ་མ་ལས་ལྷག་པ་དེ་འདྲ་ཐོན་དགོས་དུས་ཙང་ལ། དངོས་གནས་དྲང་གནས་ཀྱི་ཁོ་ཚོས་རྩིས་རྒྱག་པ་དེ་རྩིས་ལོག་ཐེབས་བྱས་ང་རང་ཚོ་ཡིན་པ་ཡིན་ན་དགའ་འོས་པའི་གི་སྤོབས་པ་ཧ་ཅང་གི་ཆེན་པོ་འདུག་བ། དེ་ང་ཚོ་གི་དགའ་འོས་པའི་གི་དངོས་གནས་གཏམ་བཟང་ཞེ་པོ་ཅིག་རེད། དཔེ་ཆ་བཞག་ན་ང་ཚོ་ཕྱི་ལོགས་ལ་བསྡད་མཁན་ཚོ་གི་ཁོ་ཚོ་ཁོང་རྣམ་པ་ཚོ་ལ་རྒན་རིན་པོ་ཆེ་གིས་གསུངས་པ་ནང་བཞིན་གཞས་བཏང་ཡག་ཙམ་ཅིག་ཡོད་མ་རེད་དེ། ང་ཚོ་གི་དགའ་བ་དང་རྗེས་སུ་ཡི་རང་སྒོམ་ཆོག་ཡག་གི་སྤོབས་པ་ཅིག་འདུག་བ། དཔེ་ཆ་བཞག་པ་ཡིན་ན་ང་དགའ་ལྡན་ཤར་རྩེ་གྲྭ་ཚང་ནང་ལོགས་ལ་བསྡད་བྱས་ལོ་བརྒྱད་དགུ་དེ་ཅིག་སློབ་སྦྱོང་བྱས་ཏེ་བསྡད་པ་ཡིན་ཏེ། གང་ལ་གང་འཚམ་གྱི་སློབ་སྦྱོང་དེ་ཅིག་བྱས་བསྡད་མཁན་དེ་འདྲ་ཡིན་ཏེ། དེ་ནང་ལོགས་ལ་གི་ཅིག་དྲང་ངེས་ལེགས་བཤད་སྙིང་པོ་ཅིག་ཕ་གིའི་ཆོས་འབྲེལ་ཚོགས་རྒྱན་སྤྲད་མཁན་ཟེར་མཁན་འདྲ་པོ་དང་། ཡང་ད་ལྟ་ན་ཅིག་དེ་སྔོན་ལ་ངས་ཕ་གིའི་ད་ཅིག་འགྲེལ་པ་དོན་གསལ་དང་དེ་ཚོ་དྲངས་ཏེ་ཚོགས་རྒྱན་སྤྲད་མཁན་ཟེར་མཁན་མིག་མཐོང་མ་ནི་ང་རེད་བ། ད་དྲང་ངེས་ལེགས་བཤད་སྙིང་པོ་གི་ཚོགས་རྒྱན་སྤྲད་མཁན་དེ་ད་ནང་ང་རང་ཚོ་དེ་ག་ཟེར་དགོས་རེད། ཅིག་ཤེས་རབ་ཐུགས་རིག་རིན་པོ་ཆེ་གི་ཤར་རྩེ་གྲྭ་ཚང་ནང་ལོགས་ལ་གི་དེ་འདྲ་གི་ཅིག་ཚོགས་རྒྱན་ཅིག་ཕུལ་བ་རེད། གཉིས་པ་དེ་ལ་ད་ལྟ་ཕ་གི་དེ་ད་ལྟ་དེ་ཕ་གི་བླ་མ་ཅིག་ཡོད་པ་ཡ་རོ་རིན་པོ་ཆེ་གི་དེ་ནས་ཁོང་གིས་ཕ་གི་ཚོགས་མཆོད་ཅིག་ཕུལ་བ་རེད་མ་གཏོགས་ཅིག་གིས་ང་ལོ་བརྒྱད་དགུ་ཅིག་གི་རིང་ལ་དགའ་ལྡན་ཤར་རྩེ་གྲྭ་ཚང་ནང་ལོགས་ལ་དེ་འདྲའི་གི་ཚོགས་མཆོད་ཕུལ་ཐུབ་མཁན་ཅིག་སུ་ཅིག་མཐོང་མ་ནི། ད་ད་ལྟ་ཤར་དགའ་ལྡན་ནང་ལོགས་ལ་གི་དྲང་ངེས་ལེགས་བཤད་སྙིང་པོ་གི་ཕ་གི་ཚོགས་མཆོད་ཕུལ་མཁན་ག་ཚོད་འདུག་ཨ་ནི་འགྲེལ་པ་གདན་སའི་གི་དེ་འདྲའི་གི་ཨ་ནི་ཕ་གི་ག་ཚོད་ཚོགས་མཆོད་ཕུལ་མཁན་ག་ཚོད་འདུག་རྩ་བ་བརྒྱད་ཀྱི་ཨ་ནི་ཚོགས་མཆོད་ཕུལ་མཁན་ག་ཚོད་འདུག་དེ་ང་ཚོ་ཤར་དགའ་ལྡན་ལ་ཡོད་པ་མ་ཟད་པ་ཅིག་གི་ཚ་པོ་དེ་ས་ནང་ལ་གྲྭ་ཚང་ནང་ལོགས་ཀྱི་ད་ག་ནང་བཞིན་གྱི་དེ་འདྲ་ཡོང་གི་འདུག་བ། དེ་དང་དེ་འདྲ་བ་བྱ་བ་གི་དངོས་གནས་དྲང་གནས་ཀྱི་ཨ་ཚ་དངོས་གནས་དྲང་གནས་དེ་ཚོ་གི་ད་ལྟ་རྒན་རིན་པོ་ཆེ་གི་ད་ལྟ་དགོངས་ནས་ཕུལ་གནང་བ་ནང་བཞིན་གྱི་དེ་ཚོ་རང་དེ་གི་ཕ་གི་སྙིང་ནང་ལ་རུས་པ་ཡོད་ཤག་པ་བསམ་པ། ང་ཚོ་དགེ་ལྡན་དབེན་ས་སྙིང་རྗེ་གི་བསྟན་པའི་དེ་ཉམ་ཐག་པའི་དེ་འདྲའི་གི་གནས་སྐབས་ཅིག་ལ་ཁོ་ཚོ་གི་སེམས་ནང་ལ་དེ་འདྲའི་ཅིག་བཅངས་ནས་དེ་འདྲ་བྱེད་ཀྱི་འདུག་པ་བསམ་པས། ད་ང་ཚོ་རྗེས་སུ་ཡི་རང་གི་དགའ་བ་དགོངས་ཡ་མ་གཏོགས་དེ་ལས་ང་རང་ཚོ་གི་ད་ཅིག་ཕ་གི་བསླབ་བྱ་དེ་བཤད་དང་དེ་འདྲ་གང་ཡང་ཡོད་མ་རེད་དེ། ཡིན་ན་རེ་སྐུལ་ལ་མ་འོངས་པ་ནང་ལོགས་ལ་གི་ད་དུང་ཡིན་ན་ཡང་མུ་མཐུད་ནས་གི་ང་ཚོ་དེ་ཚོ་གི་བསྟན་པ་འདི་དང་ང་རང་ཚོ་གི་ཆོས་བརྒྱུད་འདི་ལ་བསམ་བློ་བཏང་བྱས་ཨ་ནི་དེ་ཚོ་གི་ཁོང་ཚོ་གི་དམིགས་ཡུལ་དེ་ག་རེ་རེད། ཟམ་གདོང་གི་དམིགས་ཡུལ་ག་རེ་རེད་ཟེར་ལབ་པ་ཡིན་ན། ལོ་ངོ་བཅུ་ཕྲག་ནང་ལོགས་ལ་གི་རྩ་མེད་འགྲོ་ཡ་ཅིག་གི་དཔེ་རྩིས་རྒྱག་ཡོད་རེད་བ། ཁོ་ཚོ་གི་རྩ་མེད་འགྲོ་ཡ་ཅིག་གི་རྩིས་རྒྱག་ཡོད་རེད་བ། དེ་ང་རང་ཚོ་གི་མ་ཤེས་པ་དེ་ད་ནང་ཡིན་ན་ང་ཚོ་གི་དེ་འདྲ་བྱེད་རོགས་གྱིས་ཟེར་ཏེ་ད་དོན་ཚན་དང་པོ་དེ་ངས་ད་དེ་འདྲའི་འདྲ་པོ་ཅིག་བྱེད་ཡ་འདུག་བསམ་དྲན་གྱི་འདུག་ད་དོན་ཚན་གཉིས་པ་དེ་ལ་ང་རང་ཚོ་གི་བོད་ནང་ལོགས་ལ་གི་གཞས་དང་ཞབས་བྲོ་དང་ད་དེ་ཕ་གི་དེ་ཚོ་ད་བཤད་ཡ་དེ་རེད། དེ་ཚོ་སྤྱིར་བཏང་བཤད་པ་ཡིན་པ་ཡིན་ན་ད་ངེད་ཀྱི་རེ་སྐུལ་ལ་ང་རང་ཚོ་ཉེ་སྔོན་གྱི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཀྱི་དེ་ལ་ཏོག་ཙམ་ཅིག་མ་རྩ་བཞག་བྱས་དམིགས་བསལ་གྱི་ང་རང་ཚོ་གི་མྱ་ངན་དུས་དྲན་གྱི་དེ་ནས་དེ་ཚོ་གི་ངོས་ནས་ཀྱི་ཚིག་བཟང་པོ་དེ་འདྲ་ང་རང་ཚོ་མཁས་པའི་ཡང་རྩེ་སེམས་པ་དང་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་མོ་མཁས་དབང་དཀོན་མཆོག་རྒྱལ་མཚན་དེ་ཚོ་ཡོད་རེད། དེ་ཚོ་གི་ཚིག་བཟང་པོ་དེ་འདྲ་གསུངས་བྱས་མྱ་ངན་དུས་དྲན་གྱི་སྤྱིར་བཏང་གི་ང་ཚོ་ཤོ་འདོན་གྱི་སྐོར་དང་བླ་མ་གི་སྐོར་དང་དེ་ཚོ་གི་སྐོར་ནས་དངོས་གནས་དྲང་གནས་ཀྱི་བ་བསམ་གྱིས་མི་ཁྱབ་པ་ཞིག་དེ་འདྲའི་དཔེ་ཚིག་བཟང་བ་ཡིན་དཔེ་མང་པོ་ཡོད་རེད་དེ། ཡིན་ན་ད་ང་རང་ཚོ་ཤོ་འདོན་དུས་ཆེན་གྱི་དང་འབྲེལ་བའི་ཐོག་ནས་ཀྱི་ད་དེ་ཚོ་ང་ཚོ་ཏོག་ཙམ་ཡར་རྒྱས་གཏང་དགོས་འདུག་བསམ་དྲན། ཨ་ནི་གཉིས་ནས་ང་རང་ཚོ་གི་ད་བོད་ནང་ལོགས་ལ་གི་དམིགས་བསལ་གྱི་ད་ག་རེ་བྱས་ཡོད་རེད་ཟེར་ལབ་ན། ཁོང་རྣམ་པ་ཚོ་གི་རི་ལ་བརྐོས་པ་དང་བྲག་ལ་བརྐོས་པ་དང་དེ་འདྲའི་གི་ད་ཅིག་དངོས་གནས་ཆོས་སྐྱོང་གི་སྐུ་འདྲ་དེ་ཚོ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ང་རང་ཚོ་ཡོང་གི་ཡོད་རེད་བ། དེ་ཡོང་ཡ་དེ་ད་ནང་གི་སྐབས་དང་དུས་ཚོད་ལ་དེ་འདྲའི་འཁེལ་བསྡད་ཀྱི་ཡོད་རེད། དེ་ཚོ་གོ་སྐབས་སྟངས་འཛིན་བྱས་ནས་དུས་ཚོད་དྲངས་ཏེ་བཤད་ཐུབ་ཡས་དེ་ལ་ང་རང་ཚོ་གི་ཚང་མ་ལ་བ་གི་དགའ་བ་དགོངས་རྗེས་སུ་ཡི་རང་བྱས་བཀའ་དྲིན་ཐུགས་རྗེ་ལེགས་འབུལ་ཡ་མེད་ནས་ཁོ་ཚོ་ལས་དངོས་གནས་དེ་འདྲ་བྱེད་ཐུབ་པ་ཡིན་པ་ཡིན་ན་དེ་དངོས་གནས་དྲང་གནས་ཀྱི་མ་འོངས་པ་ནང་ལ་ཡག་པོ་ཡོང་ས་རེད་བསམ་པ་ཅིག་ང་ལྟ་བ་ཡིན་ན་དེ་འདྲ་ཅིག་དྲན་གྱི་འདུག་ཨ་ནི་མཐའ་མ་དེ་ལ་ད་པཎ་ཆེན་རིན་པོ་ཆེ་དང་དེ་ཚོ་གི་སྐོར་ནས་དེ་རེད། དེ་ཚོ་ད་སྤྱིར་བཏང་གི་ང་རང་ཚོའི་གི་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་དགེ་ལྡན་དབེན་ས་སྙིང་རྗེ་གི་ཆོས་བརྒྱུད་འདི་དང་ཐུན་མོང་མ་ཡིན་པ་འབྲེལ་ཡོད་པ་དེ་ད་པཎ་ཆེན་རིན་པོ་ཆེ་གི་སྐུ་ཕྲེང་ནཱ་རོ་འདི་ང་རང་ཚོ་གི་དགེ་ལྡན་དབེན་ས་སྙིང་རྗེ་གི་བསྟན་པ་ཡང་སྒོས་དེ་ནས་རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་ཕ་གི་ནག་ཉེས་ཀྱི་དྲི་མ་ཏིལ་འབྲུ་ཙམ་ཡང་ཕ་གི་ཞལ་ངན་ཙམ་ཡང་བསགས་མ་ནུས་པའི་གི་ལོ་རྒྱུས་དཀར་པོ་རེད་འདུག་བ། དེ་སོང་ཙང་ང་རང་ཚོ་གི་ད་ལྟ་ཡིན་པ་ཡིན་ན་ད་ཅིག་ཕ་གི་མུ་མཐུད་ནས་གི་པཎ་ཆེན་རིན་པོ་ཆེ་གི་ད་ལྟ་སྐུ་ཕྲེང་14་པ་དེ་ཚོ་པའི་མཛད་པ་འཕྲིན་ལས་རྒྱས་ཡ་དང་། ཨ་ནི་ད་ནང་དངོས་གནས་དྲང་གནས་ཀྱི་དུས་ཚོད་དྲངས་དེ་ལ་ཡང་ང་ཚོ་ང་རང་ཚོ་གི་ཕན་ཚུན་གྱི་དེ་ནི་གི་བླ་ལྷག་གི་འབྲེལ་བ་བཙུགས་ཡ་དང་དུས་ཚོད་དྲངས་དེ་ངེས་པར་དུ་གི་ང་ཚོ་གི་ནུས་ཤུགས་ཅིག་སྤྲད་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་དྲན། དེ་ངས་དེ་ཞུ་ཡ་ཅིག་དེ་ཡིན། དེ་ནི་ད་ནང་ངས་གོང་ལས་ཅིག་ཞུ་ཡ་ལྷག་བྱས་ད་ནང་ཕ་གི་ཏིག་ཏུ་ཅིག་ད་ནང་བསམ་ཚུལ་འདྲ་པོ་ཅིག་ད་དེ་དྲི་བ་དེ་ལ་འབྲེལ་བ་ཅིག་མི་འདུག་དེ་ཚིག་བསྡུ་བསྡུ་ཅིག་དེ་ག་རེ་ཟེར་ལབ་པ་ཡིན་ན་གཙོ་ཆེ་ཤོས་དེ་ད་ང་རང་ཚོ་དེ་གྲ་སྒྲིག་འདུག་ས་རེ་བ་བཟང་ས་དང་གྲ་སྒྲིག་འདུག་ས་ཟེར་ནས་བཤད་དེ་གི་ཐོག་ནས་ཀྱང་ཡོང་གི་ཡོད་རེད། སྤྱིར་བཏང་གི་མི་མང་པོ་ཅིག་གིས་ཚོད་དཔག་བྱེད་མ་ཐུབ་ཡོད་པའི་གི་སྐད་ཆ་ཅིག་རེད། ད་རྒྱལ་བ་རིན་པོ་ཆེ་གིས་གསུང་ཡ་དེ་ཡང་དཔེ་ཚོད་དཔག་གི་རང་བཞིན་རེད་མ་གཏོགས་ང་ཚོ་འདི་མ་རེད་དེ་རེད་ཟེར་ཡ་དེ་གི་སུ་གཅིག་ལ་ཁོ་རང་ཚོ་ལ་བཤད་ཡ་ཡོད་མ་རེད། ང་ཚོ་ལ་ད་ལྟ་དཔེ་ཁོ་རང་གིས་མ་བཤད་པ་ཡིན་ན་ང་ཚོ་སུ་གཅིག་བཤད་ཐུབ་ཀྱི་མ་རེད་བ། འོ་དེ་སོང་ཙང་ཨ་ནི་ད་ང་ཚོ་དཔེ་ཆ་བཞག་ན་ང་ཚོ་གྲོང་གསེབ་ནང་ལོགས་ལ་གི་ད་ད་རེས་ཆར་པ་བཏང་ས་རེད་ཟེར། དཔེ་ཆ་བཞག་ན་ཞིང་ཁ་འདྲ་པོ་ཅིག་མ་སོང་ན་ཞིང་ཁ་དེ་ལ་ད་ཁ་ཤས་ལ་ཆར་པ་མ་ཡོང་བ་བྱས་ད་དཔེ་ཞིང་ཁ་གཏོར་བཞག་པ་དེ་ཚོ་གང་ག་བཀང་འགྲོ་བྱས་དཔེ་ནས་ཡང་དེ་ཚོ་གང་ག་བཀང་འགྲོ་ཡ་གི་དེ་ཚོ་ཅིག་འཁེལ་གི་ཡོད་རེད། དེ་མི་གང་ག་གི་སེམས་ཁྲལ་ག་རེ་བྱས་ཡོད་རེད། སྤོ་རྨོ་གང་ག་གྲོང་གསེབ་སྤོ་རྨོ་གང་ག་གི་སེམས་ཁྲལ་ག་ད་ལོ་ཆར་པ་བཏང་གི་མི་འདུག་ད་ཆུ་བཏང་གི་མི་འདུག་ཟེར་བ་དེ་ནག་གི་ནོར་བུ་ཆེ་སྤྲིན་ར་ཁུང་གི་རེད། ད་ཆར་པ་ཞེ་པོ་ཅིག་བཏང་ས་རེད་ཟེར་སེམས་ལ་དགའ་བསྡད་ཡ་ཅིག་ཡོད་རེད་བ། སེམས་ལ་དགའ་བསྡད་ཡ་རེད། དེ་ཅི་བྱས་ན་ཁོ་དགའ་སྔ་ཡ་གི་དགའ་སྔ་ཡ་དེ་ཟེར་ཆར་པ་མ་བཏང་ནི་ག་རེ་བྱེད་ག་ཟེར་ཡ་ཅིག་ཡོད་རེད་བ། ད་ཆར་པ་མ་བཏང་ནི་ག་རེ་བྱེད་ག་ཆར་པ་བཏང་ན་ག་རེ་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་ནང་བཞིན་གཅིག་གི་གཉའ་ནང་གཅིག་ལ་ཆགས་བསྡད་དགོས་ཡོད་རེད། ང་རང་ཚོ་གི་དེ་ཡིན་ན་ཡང་ང་རང་ཚོ་གི་ད་ནང་དེ་རྒྱལ་བ་རིན་པོ་ཆེ་གི་སྐད་ཆ་གསུང་ཡ་དེ་གི་སྤྱི་བོ་གི་ཐོག་ནས་ང་ཚོ་འདོད་པ་ཚིམ་པ་ཅིག་གལ་སྲིད་དེ་འདོད་པ་ཚིམ་པ་དེ་འདྲ་ཡོང་པ་ཡིན་པ་ཡིན་ན་ང་ཚོ་ཏོག་ཙམ་ནོར་འཁྲུལ་རེད་བསམ་དྲན་དགོས་ཡོད་རེད། ངས་དེ་ང་ཚོ་ཏོག་ཙམ་ནོར་འཁྲུལ་རེད་བསམ་དྲན་དགོས། དེ་སོང་ཙང་ང་ཚོ་ཆར་པ་དང་མ་སོང་ནས་བཏང་ནས་རེ་བ་བརྒྱབ་ནས་ཆར་པ་ཞིག་བཏང་རོགས་བྱས་པ་ཡིན་ན་ཞིང་ཁ་ཡག་པོ་ཡོང་རེད། སྟོན་ཐོག་ཡག་པོ་ཡོང་རེད། སྟོན་ཐོག་ཡག་པོ་ཡོང་པ་ཡིན་ན་མི་གང་ག་ལ་དཔེ་གི་བདེ་སྐྱིད་ཡོང་གི་ཡོད་རེད། གང་ག་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་ནང་གི་སྤྱོད་འཇུག་ཆེན་མོ་གི་ཚིག་དེ་ལ་ལྟོས་པའི་གི་ཨ་ནི་ཁོ་ དག་སྣང་གི་ད་དངོས་གནས་དྲང་གནས་ཀྱི་གྲུབ་འབྲས་ཡག་པོ་ཅིག་བསྟན་ཅིག་དེ་འདྲ་བྱས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ལྷ་བསྟེན་མཁན་ལ་དགོས་ཡག་གི་ད་ག་རང་རེད། ལྷ་མ་བསྟེན་ལ་དགོས་ཡག་གི་ད་ག་རང་རེད་བསམ་དྲན་གྱི་འདུག་དེ་སོང་ཙང་ཡིན་ན་ང་ཚོ་ད་ལྟ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་རེ་བ་བཟང་ས་ལ་ཅིག་གྲུབ་འབྲས་སྡུག་ས་ལ་བཤད་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་སོང་ཙང་ང་ཚོ་ཕ་གི་ནམ་མཁའ་གི་སྤྲིན་པ་དེ་ཞེ་པོ་ཅིག་ཁུར་གི་འདུག་ཆར་པ་བཏང་ས་རེད་ཟེར་བྱས་དེ་ལ་རེ་བ་བྱས་ཏེ་དགའ་བོ་ཅིག་དེ་གི་འདོད་པ་ཚིམ་པ་བྱས་པ་ཡིན་པ་ཡིན་ན་དེ་ང་ཚོ་ཧ་ཅང་གི་ནོར་འཁྲུལ་རེད། དེ་སོང་ཙང་ཨ་ནི་ད་རིང་ངས་རྣམ་པ་ཚོ་ལ་ད་ག་ཚོད་བཞག་གི་ཡིན། ཨ་ནི་ང་ཏོག་ཙམ་ཅིག་བྲེལ་བ་ཚ་པོ་རུ་བྱས་བྱས་ཨ་ནི་ཡང་དགོངས་པ་བཞེས་ཀྱི་ཁེལ་གི་འདུག་ད་རིང་ཡང་ང་འདི་པ་ཅིག་སྒུག་བསྡད་ཤག་ཡང་། དེ་སོང་ཙང་ཨ་ནི་ཚང་མ་ལོག་ལ་ཐུགས་རྗེ་ཆེ། ཨ་ནི་དམིགས་བསལ་གྱི་རྒན་རིན་པོ་ཆེ་ལ་ད་རིང་འདི་ནང་ལ་ཕེབས་པ་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ། དུས་དང་རྣམ་པ་ཀུན་ཏུ་བཀའ་དྲིན་ཆེན་པོ་ཡིན་བསམ་པ་ཅིག་དངོས་གནས་དྲང་གནས་ཀྱི་བདེ་ལེགས་ཡོད་ཅེས་ལ་ལྷ་མི་སྲུང་སྐྱོབ་ཚོགས་པ་གི་རྣམ་པ་ཚོ་གི་ཞལ་གྱིས་བཞེས་བཞག་པ་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་བསམ་དུས་དང་རྣམ་པ་ཀུན་ཏུ་དྲན་བསྡད་མཁན་དེ་འདྲ་ཡིན། དེ་སོང་ཙང་ཨ་ནི་སྐུ་ཚེ་ཞབས་པད་བརྟན། ཁྱེད་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཞུ་ཡོད། ཨ་ནི་ད་ནོར་སོང་ཟེར་ཡག་གི་སྐད་ཆ་དེ་ག་རང་གི་ང་ཚོ་ཡང་འདོད་པ་ཁེངས་ཐུབ་ཡག་གི་ཅིག་ད་ཞེ་པོ་ཅིག་ཡ་ཧ་ལས་པ་གི་དགའ་འདྲ་བ་གི་ད་ཅི་ད་དགའ་དགོས་གི་གནས་ཚུལ་གྱི་རིགས་དེ་ཡ་འདོད་པ་ཁེངས་ཐུབ་ཡག་གི་རྩ་བ་ཉིད་ཡོད་མ་རེད་ཟེར་དེ་ངས་ཁྱེད་རྣམ་པ་ཚོ་ལ་ཡ་ཞུ་ཡག་ཅིག་དེ་རེད། གང་ཡིན་བྱས་པ་ཡིན་ན་ཕུན་ཚོགས་ཀྱིས་གསུངས་པ་ནང་བཞིན་རེད། གྲ་སྒྲིག་སྡུག་ས་ཅིག་བྱས་རེ་བ་ཡག་ས་ཅིག་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། དེ་དག་མཁས་དབང་རྣམ་པ་ཚོ་ལ་ང་རང་ཚོ་གི་ཡ་ཅིག་བརྩི་བཀུར་བྱེད་ཡ་རེད། རྒྱབ་སྐྱོར་བྱེད་ཡ་རེད། ད་དེ་ནི་ཡིན་དུ་ཡིན་ང་རང་ཚོ་གི་ཅིག་དགེ་བའི་བཤེས་གཉེན་རྣམ་པ་ལ་བརྩི་བཀུར་མ་བྱེད་མཐོང་ཆེན་མ་བྱེད་སུ་ལ་བྱེད་དེ་དེ་ག་རང་མི་འདུག་ཡོད། 90% ཡོད་ཟེར་ཡ་དེ་རེད། ད་དེ་ནི་རབ་ཀྱིན་ཡིན། ད་ང་ལ་ཞུ་ཡ་ཞེ་དྲག་ཞེ་དྲག་གང་མེད། བོད་ལ་ཡང་བོད་ལ་གཞས་པ་རྣམ་པ་ཚོ་རེད། དངོས་གནས་ད་ནི་ང་རང་ཚོ་གི་བདེན་པ་ར་སྤྲོད་བྱས་པ་ནང་བཞིན་གྱི་བོད་ནང་ལོགས་ཀྱི་གླུ་བ་དང་གཞས་པ་དེ་ཚོ་གི་བདེན་པ་ར་སྤྲོད་ཧ་ཅང་རྒྱ་ཆེན་པོ་བྱས་པ་དང་། དེ་ལ་བརྟེན་ནས་ང་རང་ཚོ་ཕྱི་ལོགས་འདི་ཉིད་ཀྱི་མི་མང་ཡིན་ན་ཅིག་བློ་སྟོབས་འཕེལ་ཡ། བློ་ཁོག་སྐྱེ་ཡ། ཅིག་སེམས་པ་ཧ་ཅང་གི་དགའ་པོ་བྱུང་ཡ་དེ་ཚོ་ཕར་ཚུར་ཕྱི་ནང་གཉིས་དུ་ཨ་ནི་སྒྲིལ་བྱས་ཨ་ནི་བདེན་པ་ར་སྤྲོད་བྱེད་ཀྱི་ཡོད་པ་དེ་ང་རང་ཚང་མ་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་དེ་བརྗེད་མ་རུང་བ་ཅིག་རེད་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ད་ལྟ་སྐུ་ངོ་གིས་གསུང་ཡ་དེ་དེ་རེད་ཤག་ངས་ག་ཟེར་དགོས་རེད། བོད་རིགས་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་ཀྱི་ནང་ནས་ཨ་ནི་དོན་ཚན་བདུན་དང་དེ་ཚོ་གི་རེ་ཞུ་མང་པོ་ཞིག་ཕུལ་ཡོད་རེད། དེའི་ཐོག་ལ་ཡིན་རེད་ཤག་ཐུགས་རྗེ་ཆེ། ད་དེ་ང་ཚོ་ཚང་མ་གི་གསལ་པོ་ཆགས་པའི་རེ་བ་ཡོད། བཀའ་དྲིན་ཆེ་སོང་། དེ་དེ་ཡིན། དེ་ནི་ད་ལྟ་ད་ང་ཚོ་ཧོ་ལན་ནས་བཞུགས་སྟོན་པ་ལགས་ཡིན། སྟོན་པ་ལགས་ཀྱིས་ཨ་ནི་འདིའི་ཐོག་ལ་ད་གིན་ཁྱོད་ཀྱི་དགོངས་ཚུལ་ག་རེ་ཡོད་ན་ཅིག་གསུང་རོགས་ཅིག་ཞུ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས། ཨོ་ཀེ། ཨོ་བཀྲ་ཤིས་བདེ་ལེགས། ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁྱོད་རང་ད་རེས་འདི་སྤྱིར་བཏང་སྔ་ཕྱི་བར་གསུམ་དུ་ཨ་ནི་ཅིག་ཚོགས་པའི་གི་ལས་འགུལ་ཡིན་ན་འདྲ་འདུག་སྤྱིར་བཏང་མ་གཞི་ཁྱོད་རང་ཚོགས་པའི་གི་ལས་བྱེད་ཆགས་བསྡད་ཀྱི་ཡོད་རེད། ཡུ་རོབ་ཤུགས་ལྡན་ཚོགས་པའི་གི། བྱས་ཙང་ག་བ་ཡིན་ན་ལྷག་བསམ་རྣམ་དག་གི་གང་ཅི་གི་ཐོག་ལ་ཕར་མཉམ་ཞུགས་བྱེད་མཁན་དེ་འདྲ་རེད། བྱས་ཙང་དེ་ནས་ཡིན་དུས་ད་རེས་ང་ཚོ་གི་མང་པོ་ཅིག་གསུངས་པའི་ད་བརྒྱུད་རིམ་གྱི་ཁྲོད་དུ་ཨ་ནི་ཁྱོད་རང་གི་ད་ལྟ་དཔེར་ན་ངས་ད་ལྟ་དྲི་བ་འདི་དཔེར་ན་ང་ཚོ་ཤེས་ཡོན་ཡ་ཅིག་དགོན་པ་གྲྭ་ཚང་དེ་ཚོ་ལ་ཤེས་ཡོན་ཡར་རྒྱས་གཏོང་ཡ་ཡིན་ན་འདྲ། ཡང་ན་ཨ་ནི་ཅིག་བོད་ལ་ཡ་ཨ་ནི་ང་རང་ཚོ་གི་ཉག་ཕྲ་བའི་དུས་ཚོད་འདི་ལ་གླུ་བ་གླུ་མོ་དེ་ཚོ་གི་ཞེ་དྲག་གི་དཔེ་དཀའ་ལས་མང་པོ་རྒྱག་ཡོད་རེད། དེ་ཚོ་གི་ཐོག་ལ་ཨ་ནི་ཁྱོད་རང་གི་དགོངས་ཚུལ་ཡིན་ན་འདྲ། ཡང་མིན་ན་དཔེ་བོད་གངས་ཅན་ལྗོངས་ལ་བཞུགས་མཁན་དང་ཨ་ནི་དཔེ་ཕྱི་ལོགས་ལ་བཞུགས་མཁན་ད་ང་ཚོ་མྱ་ངན་དུས་དྲན་གོ་སྒྲིག་ཚོགས་ཆུང་གི་ཐོག་ནས་ཚང་མ་ད་དཔེ་སྐུ་ཚབ་ཞུས་ནས་ཞུས་ཚར་ཟིན་པ་རེད། ད་དམིགས་བསལ་གྱི་བོད་ལ་བཞུགས་མཁན་ཚོ་ལ་ཡ་ཞིག་ཞུ་ཡ་ཡིན་ན་འདྲ། ད་ནང་དེ་མ་ཡིན་པའི་གི་ད་རེས་ཁྱོད་རང་འདིའི་ཐོག་ལ་ཨ་ནི་དམིགས་བསལ་གྱི་ཚོར་སྣང་ག་རེ་ཡོད་ན་དེ་གསུང་རོགས་ཞིག་ཞུ་ཡ་ཡིན། དེ་དོན་ཚན་འདི་གསུངས་ན། ལགས་སོ། ད་རྒན་བཀྲ་ཤིས་བདེ་ལེགས། ད་དམིགས་བསལ་གང་ཞུ་ཡ་མི་འདུག་ད་རྒན་པ་མཁས་དབང་རྣམ་པ་ཚོ་ཚང་མ་གིས་གསལ་ཞིང་གསལ་བ་གསུངས་ཚར་སོང་། དེ་ལས་ལྷག་པ་ང་དམིགས་བསལ་གང་ཞུ་ཡ་མེད། ལགས་སོ། ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་གིས་དུས་གསུམ་བཀའ་སློབ་གནང་ཡ་ཅིག་འདུག་ལགས་སོ་ལགས་སོ། དེ་ལ་གསུང་རོགས་བྱེད། ད་དེ་བཀའ་སློབ་དེ་ཐོག་ལ་ག་རེ་ཟེར་དགོས་རེད། ད་དེ་བཀའ་སློབ་དེ་ཁོ་རང་གིས་མུ་མཐུད་ནས་གསུངས་པ་ཡིན་ན་ག་རེ་ཟེར་དགོས་རེད། ང་རང་ཚོ་ཚང་མ་ལ་བོད་མི་རིགས་ལ་ཕན་ཐོགས་ཡ་ཅིག་ལ་ཆགས་ཀྱི་འདུག་སྤྱིར་བཏང་ཁོ་རང་ཚོ་ཡི་བཤད་ཡ་ལ་འཛམ་གླིང་ཞི་བདེའི་དེད་དཔོན་རེད་ལ། འཛམ་གླིང་ཞི་བདེ་བཟོ་ཐུབ་ཀྱི་རེད་ལ་འདྲ་པོ་མང་པོ་བཤད་ཀྱི་འདུག་ལགས་སོ། ད་འཛམ་གླིང་ཞི་བདེ་བཟོ་མ་ཐུབ་པ་ཡིན་ན་ང་རང་ཚོ་བོད་མི་རིགས་འདི་པ་ཞི་བདེ་བཟོ་ཐུབ་པ་ཡིན་ན་ཡག་པོ་འདུག་ཁྱེད་དེ་བཀའ་སློབ་དེ་གསུང་རོགས་བྱས་ན་ང་རང་ཚོ་བོད་མི་རིགས་ལ་ཞི་བདེ་ཆགས་ཀྱི་རེད་བསམ་བསམ་འདྲ་པོ་ཅིག་ཚོར་སྣང་དེ་འདྲ་པོ་ཅིག་བྱུང་སོང་ཨ། ང་དེ་འདྲ་འདྲ་པོ་ཞིག་ཞུ་ཡ་ཡིན་མ་གཏོགས་གཞན་པ་དམིགས་བསལ་དེ་འདྲ་གང་ཞུ་ཡ་མི་འདུག་ད། ལགས་སོ། ཁྱེད་རང་སྐད་ཆ་སྐད་ཆ་དཔེ་གནད་ལ་འཁེལ་བ་གསུངས་སོང་། ད་རྒྱལ་བ་རིན་པོ་ཆེ་གིས་ཁ་སང་བཀའ་སློབ་སྔ་ཕྱི་གཉིས་གསུངས་པ་དེ་ལ་ད་ཅི་ང་རང་ཚོ་བོད་པ་ཚོས་ད་ལྟ་ཁྱོད་རང་གོང་དུ་གསུངས་པ་ནང་བཞིན་རེད། ཨ་ནི་དཔེ་འཛམ་བུ་ཞི་བདེ་དང་ཨ་ནི་དཔེ་མང་པོ་གསུང་གི་ཡོད་རེད། བྱས་ཙང་དེ་ཨ་ལས་དང་པོ་དེ་ལ་བོད་མི་རིགས་དེ་ཞི་བདེ་ཆགས་ཐེངས་ཅིག་ཡོང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཡག་པོ་འདུག་ཁྱོད་རང་དགོངས་ཚུལ་དེ་རེད་པ་ལ། ལགས་སོ་ལགས་སོ་ལགས། དེ་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་གནད་འགག་གསུངས་སོང་། ཨོ་ད་ནི་ད་དེ་ཡིན། དེ་ནི་ད་འདི་ནང་ལ་ཕེབས་མཁན་གྱི་རྣམ་པ་ཚོ་གི་གོང་དུ་དྲི་བ་དེའི་ཐོག་ལ་ཨ་ནི་མཉམ་ཞུགས་གནང་མཁན་ཡོད་ན་གསུང་རོགས་གནང་ཞུ་ཡ་ཡིན། ད་དེའི་ཐོག་ལ་དམིགས་བསལ་གྱི་མཉམ་ཞུགས་གནང་མཁན་མེད་ན་དེ་ནས་ཞུ་ཡ་མང་པོ་ཞིག་ཞུ་ཤག་ཨ་ནི་དེ་ནས་ མི་ངོ་ཡི་ཤེས་ཀྱི་མི་འདུག་བྱས་ཙང་ད་དེ་འཇོག་སྟངས་འདྲ་པོ་དེ་ག་ལེ་ག་ལེ་མར་འཇགས་ནས་ཡག་ས་རེད་བསམ་པ་འོ་དེ་དྲན་ཡོད་སོང་ལ། དགེ་བའི་ནང་ལ་དགེ་བའི་ནང་། ལའོ། དགེ་བའི་ནང་ལ་སོང་རུང་། ལགས་སོ་ལགས་སོ་ལགས་སོ། ད་ང་ཚོ་རྒན་བསྟན་འཛིན་པོ་རེད་ལ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་རྒན་གྱི་ཨ་ནི་རྒན་ཡོན་ཏན་ལགས་ཀྱིས་ཨ་ནི་ད་རེས་ཀྱི་ད་ག་རེ་ཟེར་དགོས་རེད། སྤྱི་རིམ་ཆེན་པོ་དང་ཡང་ན་ཨ་ནི་ད་རེས་ཀྱི་མཐའ་མ་འདི་གི་དྲི་བ་དང་རྒན་གྱི་དྲི་བ་ད་ཚང་མ་གསན་ཡོད་རེད། དེ་དུས་ག་འདྲས་ཀྱི་ཐོག་ལ་རྒན་གྱི་ཐུགས་ག་རེ་ཡོད་ན་དེ་གི་ཐོག་ལ་ཨ་ནི་དགོངས་ཚུལ་ཅིག་གསུང་རོགས་ཅིག་ཡོད་ཟེར་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་གང་ཉུང་ཉུང་ཞིག་ཞུ་ཆོག་པ་ཞིག་དོན་སྙིང་ལྡན་པ་ཚང་མ་སོང་ཚར་རེད། ཨ་ནི་རིང་པོ་ཆགས་སོང་ན་གོང་དུ་ཞུ་བསྡད་ཡིན་པ་རིང་དྲགས་ཤག་རེད། ཨ་ནི་ཞེ་དྲག་ཞུ་ཡ་མི་འདུག་ད་ང་རང་ཚོ་གི་དབུ་བཞུགས་དགེ་བའི་བཤེས་གཉེན་ཆེན་པོ་རྒན་མཁས་དབང་རྒན་དཀོན་མཆོག་རྒྱལ་མཚན། ཨ་ནི་རྒན་རབས་པ་བཀོད་པ་ཡོད་པ་རྒན་ཡེ་ཤེས་ལ་སོགས་པ་གི་ད་དངོས་གནས་དྲང་གནས་ཀྱི་ཨ་ནི་ཨ་རི་བཞུགས་མཁན་ཡུ་རོབ་བཞུགས་མཁན་ད་གང་ས་ནས་ཕེབས་མཁན་གང་ག་གི་དཔེ་ད་དེ་ལས་ལྷག་ཅིག་གསུང་ང་ཟེར་ཅིག་མེད་པ་ཞིག་གསུངས་སོང་བ་དེ་དམིགས་བསལ་ཞུ་ཡ་ཞིག་མི་འདུག་ཡིན་ནའང་ད་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་ད་ལྟ་ང་ཚོ་ཞལ་རིམ་དེ་ད་དངོས་གནས་དྲང་གནས་ཀྱི་མུས་མེད་རང་སྐྱིད་འདྲ་བོ་ཞིག་ད་བློ་གཟུ་བོར་གནས་པའི་གི་འདུག་བལྟས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་ཚང་མས་ཀྱི་ཆོས་བྱེད་ཀྱི་ཡོད་རེད། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དང་སྐྱབས་རྗེ་བདེ་ཆེན་སྙིང་པོ་དང་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ཨ་ནི་རྗེས་འཇུག་ཡིན་ཟེར་ང་ཚོ་ལབ་བསྡད་ཀྱི་ཡོད་རེད་བ། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་འཇུག་ཡིན་ཟེར། ཨ་ནི་དེ་ཡིན་ཙང་ད་ང་ཚོ་དེ་ཆོས་ཡང་དག་པ་ཞིག་གི་རྗེས་འཇུག་རེད། ད་ཆོས་པ་རྐྱང་རྐྱང་རེད། དེ་ནས་ཡིན་ན་ཡང་ད་དེ་བར་དུ་དེ་ལ་བསྟན་པ་ལ་གོད་ཆག་བྱུང་བྱས་ནས་བླ་མ་དང་སློབ་མའི་བར་ལ་གོད་ཆག་རེད། ད་ང་ཚོ་ཆེ་བ་བཤད་ན་རྒྱལ་བ་རིན་པོ་ཆེ་དང་ཡོངས་འཛིན་གྱི་བར་ལ་གོད་ཆག་ཆེན་པོ་བྱུང་བ་རེད། ཆུང་བ་བཤད་ན་ང་རང་ཚོ་གྲྭ་པ་གྲྭ་རྐྱང་དང་གྲྭ་པ་གྲྭ་རྐྱང་གི་དགེ་རྒན་དགེ་ཕྲུག་བར་ལ་གོད་ཆག་ཆེན་པོ་བྱུང་བ་རེད། སྟོན་པ་ལ་ཨ་ནི་ཆེ་བ་བཤད་པ་ན་ནི་དགེ་འདུན་གྱི་སྡེ་མ་མཐུན་པ་བྱུང་བ་རེད། ཨ་ནི་སྟོན་པ་ལ་གནོད་པས་ན་དེ་ལ་གནོད་ཡ་ཅིག་ཡོད་མ་རེད། སྟོན་པ་ལ་གནོད་ཚར་དེ་ནི་འགྲོ་བ་ལ་གནོད་ཚར་བ་དེ་ཡོངས་གྲགས་རེད་འདུག་བ། བླ་མ་ཚོ་གི་བཞུགས་ཁྲི་སྒང་ནས་མར་ཆོས་གསུང་མཁན་ཚོ་གི་གསུང་སྟངས་ལ་ལྟ་དུས། ང་ཚོ་དེ་ཞེ་དྲག་མགོ་ཚོས་ཀྱི་མ་རེད་དེ། ཨ་ནི་དེ་ཡིན་ཙང་ད་ལན་དེ་ང་རང་ཚོ་གང་ཡིན་ཟེར་ན་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་བསྟེན་མཁན་ཡིན་ཟེར། ག་རེ་བྱས་ནས་ཁྱེད་རང་ཆོས་སྐྱོང་བསྟེན་མཁན་ཡིན་ཟེར་སྐད་ཆ་དྲིས་པ་ཡིན་ན། ང་ཆོས་སྐྱོང་བསྟེན་དགོས་པ་དེ་ང་ཆབ་སྲིད་ཀྱི་ལས་ཀ་ཅིག་ཡོད། དེའི་དོན་དག་ཡིན་བསམ་ས་དང་། ད་ང་ཨ་ནི་ཅིག་ཚོང་ཅིག་རྒྱག་གི་ཡོད། དེ་ཁོ་ནའི་དོན་དག་ང་ཚོང་ལམ་འགྲོ་འགྲོ་དགོས་ཟེར་དེ་མ་རེད་བ། ཐུག་ས་དེ་ལ་ཆོས་སྐྱོང་དེ་སྲུང་མ་སྐུ་བཞེངས་ཡ་ཡང་དགེ་ལྡན་བསྟན་པ་སྲུང་ཟེར་ན་མི་འདུག་སངས་རྒྱས་བསྟན་པ་སྲུང་བསྟན་སྲུང་བྱེད་པ་རེད། ང་རང་ཚོ་གི་དེ་ལ་ཨ་ནི་ཆོས་སྐྱོང་ལ་དུ་གནོད་སྐྱེལ་ཐུབ་གལ་ཡོད་མ་རེད་དེ། ད་ཆོས་སྐྱོང་བསྟེན་མཁན་གྱི་བླ་མ་བསམ་གྱིས་མི་ཁྱབ་པ་མང་པོ་ཞིག་ཕེབས་ཡོད་རེད། དེ་གས་ད་ལམ་ལུགས་སྲོལ་དེ་ལ་ད་རྩ་བ་ཉིད་ནས་ནོར་གི་མ་རེད། ག་རེ་ཟེར་ན་སྐྱབས་རྗེ་རྣམ་པ་ནས་བྱས་ནས་ཆེ་ས་ནས་བཤད་ན་དཔེ་བླ་མ་ཧེ་རུ་ཀ་ཟེར་དཔེ་སངས་རྒྱས་དངོས་ཡིན་བརྩིས་བསྡད་དགོས་པ་རེད། ཨ་ནི་ད་དེ་གས་དེ་ག་ཨ་ནི་དཔེ་རྩ་བ་ཉིད་ནས་ལམ་ཁ་ཆོས་བྱེད་སྟངས་རེད། སྲུང་མ་བསྟེན་སྟངས་རེད། འགྲོ་བ་ལ་བསླབ་བྱ་སྐྱོན་སྟངས་རེད། རྩ་བ་ཉིད་ནས་ནོར་གི་མ་རེད་བསམ་ས་ཞིག་ང་ཚོ་ཡིད་ཆེས་དེ་ཡོད་རེད་བ་མ་གཏོགས། ཡང་ང་ཚོ་མི་མང་པོ་ཞིག་གིས་སྙིང་རྗེ་མགོ་མ་ཚོས་པ་བྱས་བྱས་ཁོང་ཚོ་སྲུང་མ་ཞེ་དྲག་པ་ཞིག་ལ་ཞུན་ཐང་རོམ་ཐམ་འདྲ་བྱས་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་ཟེར་དེ་མ་རེད་བ། ང་ཚོ་སྲུང་མ་གཅིག་ལ་ཐུག་མ་རེད་བ། འདི་ང་ཚོ་ཆོས་བརྒྱུད་ལ་ཐུག་རེད། ཡང་ཁ་ཤས་ཀྱིས་མགོ་ཚོས་ཀྱི་མ་རེད། ཤུགས་ལྡན་བསྟེན་ཡ་དེ་ཆོས་བརྒྱུད་ལ་ཐུག་ཟེར་ག་འདྲ་ཞིག་ཐུག་རེད་ཟེར་སྙིང་རྗེ་མགོ་ཚོས་ཀྱི་ཡོད་མ་རེད་བ། ཤུགས་ལྡན་བསྟེན་ཡ་དེ་ཆོས་བརྒྱུད་ཐུག་པའི་སྐད་ཆ་མ་རེད། ཤུགས་ལྡན་བསྟེན་གསོལ་ཞུ་མཁན་ས་དགེ་གཉིས་ཀྱི་ཁྲོད་ན་ཡོངས་གྲགས་ཀྱི་ཡོངས་སུ་གྲགས་པ་གི་མཁས་པ་300་ལྷག་ཞིག་མཁས་གྲུབ་གཉིས་ལྡན་གྱི་མཁས་པ་300་ལྷག་རེད། ད་ཧ་མ་གོ་བ་ག་ཚོད་ཡོད་རེད། དཔེ་བྱ་བཏང་རྣལ་འབྱོར་པ་ཡོད་རེད། མཁས་པའི་དབང་པོ་ཡོད་རེད། དངོས་གནས་དྲང་གནས་ཀྱི་སངས་རྒྱས་དངོས་འདྲ་བོ་དེ་འདྲའི་གི་དཔེ་དེ་འདྲའི་ཅིག་གལ་ཆེན་པོ་ཅིག་བརྩིས་བཞག་རེད། དེ་གཞུག་གུ་ང་ཚོ་འགྲོ་དགོས་རེད། དེ་ཡིན་ཙང་ད་ང་ཚོ་འགྲོ་བའི་གི་དངོས་གནས་བླ་མ་དེ་ཚོ་བྱིན་རླབས་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། བདེན་པའི་ཕྱག་ལས་ཅིག་གནང་གི་རེད། ཕན་པའི་ཕྱག་ལས་ཅིག་གནང་གི་རེད། གནང་བའི་ད་དེ་བྱིན་རླབས་དང་གང་བརྟེན་ནས་ད་དེ་སྔའི་ལོ་ཕལ་ཆེར་78་ནས་བྱས་ན་ཧ་ལམ་ལོ་40་བརྒལ་འགྲོ་གི་ཡོད་རེད། 96་ནས་བྱས་ན་ལོ་25་རེད། ད་རྒྱལ་བ་རིན་པོ་ཆེ་ལ་རྒྱལ་བ་རིན་པོ་ཆེ་གིས་ད་ག་ད་གཞུང་དེ་བཀའ་དམ་བྱས་པ་ཡིན་ཟེར་གསུང་གི་ཡོད་རེད། བཀའ་གནང་པ་རེད། ག་རེ་ཡིན་ན་ཐབས་ཤེས་ཡོད་རྒྱུ་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་ད་གཞུང་དེ་བཀག་ཟེར་ན་གཞུང་དེ་གཟུགས་མེད་ལྷ་རེད་ཅིག་བཀག་ཡ་ཅིག་ཡོད་མ་རེད་བ། ཁོ་རང་ཅིག་ག་གེ་བྱས་མ་ནམ་མཁའ་ལ་ཨ་ནི་ང་ཚོ་རྡོ་གཡུག་བསྡད་པ་དང་གཅིག་པ་རེད་ཅིག་རེད། ད་ཡིན་ན་གཙོ་བོ་དཀའ་ངལ་སྤྲོད་ས་དེ་གཞུང་དེ་བསྟེན་མཁན་ཚོ་ལ་དཀའ་ངལ་སྤྲོད་པ་རེད་བ། དེ་མི་ཚོ་ལ་དཀའ་ངལ་སྤྲོད་པ་རེད་བ། ད་དེ་གི་ང་རང་ཚོ་གི་ཨ་ནི་བདེན་པའི་འཐབ་རྩོད་དང་རང་དབང་ཐོབ་ཐང་ལ་ཆེད་དུ་ཕྱག་ལས་གནང་མཁན་རབ་དང་རིམ་པ་མང་པོ་བྱུང་བ་རེད། ཀུན་སློང་རྣམ་དག་གིས་བྱས་པ་རེད་མ་གཏོགས་རང་བྱས་གཞན་ཕར་ཞིག་བྱེད་དགོས་བསམ་རྩ་བ་ཉིད་ནས་མ་རེད། དེ་ང་རང་ཚོ་གི་དཔེ་སོ་སོ་སྤྱི་དང་འཛམ་བུ་གླིང་བཤད་སྟངས་བྱས་ནས་ཆོས་ལུགས་ཀྱི་མཐུན་པ་ཆོས་ལུགས་ཐོབ་ཐང་གི་རང་དབང་ཐོག་ནས་འགྲོ་བསྡད་དགོས་རེད། དེ་དང་མཐུན་པ་བྱས་པ་རེད། ནི་བླ་མ་དམ་པ་ཚོ་ལ་ཡིད་ཆེས་ཡོད་རེད། བླ་མ་དེ་ཚོ་གི་ཕྱོགས་གཅིག་ནས་དགེ་ལྡན་བསྟན་པའི་སྲོག་ཤིང་འདྲ་བོ་དེ་འདྲ་ཕེབས་ཡོད་རེད། ད་དེ་ཚོ་ལྷ་འདྲེ་ངོ་མ་ཤེས་པ་ཅིག་རྩ་བ་ཉིད་ནས་མ་རེད་བསམ་བྱས་ཕྱག་ལས་དེ་གནང་བ་རེད། ད་ག་ལེ་ག་ལེ་ ད་ལྟ་མཁས་དབང་རྣམ་པ་ཚོ་དགེ་བའི་བཤེས་གཉེན་ཆེན་པོ་དགེ་དཀོན་མཆོག་རྒྱལ་མཚན་ལ་སོགས་པ་བཀའ་གནང་བ་ནང་བཞིན་རེད། ད་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་གིས་ལོ་30 40་རྗེས་ལ་དེ་འདྲའི་ཞིག་གསུངས་པ་རེད། ཨ་ནི་2008་གཡས་གཡོན་དུ་བ་ག་འདྲས་གསུངས་པ་རེད། ད་ཁ་སང་བཀའ་སློབ་དེ་ཉུང་ཉུང་ཞིག་རེད། སྐར་མ་1་ཙམ་ཅིག་མ་གཏོགས་མི་འདུག་ཉན་ཤེས་མཁན་ཅིག་གིས་ཉན་ན་གོ་རྒྱུ་ཡག་ཐག་ཆོད་འདུག་གོ་རྒྱུ་ཆེན་པོ་བཏང་ཤག་རྒྱལ་བ་རིན་པོ་ཆེ་ཁོ་རང་གིས་ད་ཡང་བར་དུ་དེ་ལ་ད་ང་ཚོས་ཕྱི་ནང་ག་རེ་ཡིན་ན་རྐྱེན་འཕྲོད་དགོས་རེད་བ། རྐྱེན་ག་རེ་ཡིན་ན་ཐུགས་འགྱུར་བ་འགྲོ་བས་ཡང་ཅིག་ཉན་མ་ཤེས་ཁ་ཅིག་ཉན་པ་ཡིན་ན་ནི་འོ་ཁོ་རང་སྐར་མ་1་སྐད་ཆ་རེད་ཟེར་ཡ་ཅིག་ཕར་གཡུག་ན་སུས་ག་རེ་བྱེད་བྱེད་རེད། ད་དེ་སངས་རྒྱས་ཀྱི་གསུང་ལ་སྔས་མ་ལ་ད་ག་རེད་བ། མགོན་པོ་ཀླུ་སྒྲུབ་ལ་སོགས་པ་གི་གོ་བ་ཞིག་སླེབས་ཡོང་དུས་ཧ་ལས་པ་གཏིང་ཟབ་པོ་ཅིག་གོ་བ་ལེན་དེ་གི་འགྲོ་དོན་རྒྱ་ཆེན་པོ་ཞིག་ཡོང་གི་རེད། འོ་ད་དེ་རྨོངས་པ་སོང་གི་དེ་ག་གེ་གོ་བ་ལེན་ཐུབ་ཀྱི་ཡོད་མ་རེད། སོ་སོ་གི་ལ་དེ་ལ་ལག་ལེན་བཀལ་ཐུབ་ཀྱི་ཡོད་མ་མི་ལ་དེ་བཤད་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱི་གསུང་ཟེར་ན་ཧ་ལས་མེད་པ་ཅིག་ཧ་ག་གེ་ག་གེ་མི་འདུག་ཨ་ཟེར་ཡ་ཅིག་ཆགས་འགྲོ་གི་རེད། ད་དེ་གང་ཟག་སོ་སོ་གི་ལྟ་རྒྱུ་རེད་ཤག་གང་ལྟར་ད་ལྟ་རྒན་རིན་པོ་ཆེ་ཁོ་རང་གིས་གསུངས་པ་ནང་བཞིན་རྒན་དཀོན་མཆོག་རྒྱལ་མཚན། ད་ང་ཚོ་གང་ཟག་མི་ཕལ་པ་ཞིག་གིས་བལྟས་པ་ཡིན་ན་ནི་ད་དེ་སྔའི་རྒྱལ་བ་རིན་པོ་ཆེ་གི་ཞེ་ས་མ་ཞུས་ན་འབོ་ཤག་དེ་འདྲས་ཞིག་སོང་ཚར་བ་རེད། གསུང་རྒྱུ་མེད་ན་མ་གཏོགས་སོང་བ་རེད། ཁ་ཐུག་ཞུས་པ་ཡིན་ན། ད་ང་ཚོ་གང་ཟག་ཕལ་པ་ཞིག་བྱས་པ་ཡིན་ན་ད་སོ་སོ་ནོར་བ་ཧ་གོ་ན་ཡང་ཁ་བཙུམ་བསྡད་དགོས་ཡ་རེད་ཅིག་རེད། ད་མི་ང་འདྲ་ཞིག་ན་ཁ་བཙུམ་བསྡད་ས་རེད། དྲང་པོ་ཡིན། སོ་སོ་ནོར་བ་ཧ་གོ་ན་ཡང་ནོར་མེད་མདོག་མདོག་བྱེད། ད་ཡིན་ན་སོ་སོ་མགོ་བཏུམ་བྱས་བྱས་ནས་ལས་ཀ་ད་ངས་ནོར་སོང་བསམ་བསྡད་བསྡད་རྒྱུ་རེད་བ། ཡིན་ན་མི་མདུན་ལ་ད་ང་ནོར་མེད་མདོག་མདོག་བྱེད། ད་ང་ཚོ་གང་ཟག་ཕལ་པ་ཡིན་ན་ཡང་བློས་བཏང་ཐུབ་ཀྱི་མ་རེད་བ། སོ་སོ་ལྟོ་གོས་གཏམ་ཟེར་དེ་གཙོ་བོ་རེད་བ། ལྟོ་གོས་གཏམ་ཟེར་དེ། དེ་ཡིན་ཙང་ད་ཡིན་ན་རྒྱལ་བ་རིན་པོ་ཆེ་ཁོ་རང་གཙོ་བོ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་དང་ཡོངས་འཛིན་གླིང་རྡོ་རྗེ་འཆང་འདི་ཚོ་ཡུན་རིང་པོ་ཤེས་པ་རེད། ད་དངོས་གནས་བྱས་ན་བླ་མ་དམ་པའི་ཞལ་ལ་གཏུགས་ཡིན་ཙང་ཏོག་ཙམ་ཞིག་ད་མི་ཆོས་མཁྱེན་ནི་མཁྱེན་གྱི་ཡོད་རེད། ཉམས་ལེན་ནི་གནང་གི་ཡོད་རེད། ཨ་ནི་གསུང་ཡ་ནི་རྟག་པར་གྱི་བྱང་ཆུབ་ཀྱི་སེམས་གསུང་གི་ཡོད་རེད། བྱང་ཆུབ་ཀྱི་སེམས་ལ་ནི་ཉེ་རིང་ནི་ཡོད་མ་རེད། གསུང་གི་ཡོད་རེད། ཡིན་ན་སྐྱབས་རྗེ་བླ་མ་དེ་ཚོ་གི་སྐུ་དྲིན་ལ་བརྟེན་ནས་ཏོག་ཙམ་ད་ཨ་ལས་མ་འདྲ་བ་ཞིག་དགོས་ཀྱི་རེད་བ་བསམ་ས་རེད་ཤག་དེ་ཡིན་ན་དེ་སྔའི་པའི་གང་ཟག་དབྱེ་འབྱེད་ཆོས་དབྱེ་འབྱེད་ཨ་ནི་དགེ་འདུན་སྡེ་ནང་ལ་ཨ་འདྲས་པའི་གསོ་སྦྱོང་ཁག་གཉིས་ཚོགས་དགོས་ཡ། རི་བོ་དགེ་ལྡན་པ་ལོ་རྒྱུས་ནང་བྱུང་མྱོང་མེད་པའི་དགའ་ལྡན་དགོན་པ་ནང་ལོགས་ལ་པའི་ཨ་ནི་གཞི་བཟུང་གི་ཆོ་ག་ལན་གཉིས་གཉིས་བསགས་དགོས་ཡ་འདི་འདྲས་ཀྱི་དབྱེན་ཆེན་པོ་བྱས་ཡ་དེ་ཚོ་དགེ་འདུན་གྱི་སྡེ་གི་རྩ་བ་དེ་གཏོར་ཡོང་དུས་སངས་རྒྱས་ཀྱི་བསྟན་པའི་རྩ་བ་གཏོར་འགྲོ་གི་འདུག་ད་དེ་འདྲས་ཀྱི་ཕྱག་ལས་དེ་ཚོ་མ་མཁྱེན་པ་ནི་མ་རེད། འདི་ཕྱག་ལས་སྡུག་ཅག་ཡིན་པ་དེ། ཡིན་ན་ཡང་ད་ད་ལན་འདི་འདྲས་ཅིག་གསུངས་ཡོང་དུས་ད་དངོས་གནས་དྲང་གནས་ཀྱི་ཡང་ཕྱོགས་གཅིག་ནས་སྐྱབས་རྗེ་རྣམ་པའི་ཆོས་ཀྱི་བྱིན་རླབས་དེ་ཏོག་ཙམ་མ་འདྲ་བ་ཞིག་འདུག་ཨ་བསམ་ས་ཞིག་སོ་སོ་གི་མི་དྲང་པོ་བཤད་ན་རྒྱལ་བ་རིན་པོ་ཆེ་མི་བོད་མི་ནང་ལོགས་ནས་འཛམ་བུ་གླིང་ལ་སྐད་གྲགས་ཆེ་ཤོས་དེ་རེད། སྐད་གྲགས་ཆེན་པོ་ཡིན་ཞུ་བ་ཡིན་རེད་མི་རེད་དེ། ད་མི་ཞེ་དྲག་ཞིག་གི་ནོར་འཁྲུལ་ངོས་ལེན་བྱེད་ཡ་ལ་ཁག་པོ་རེད་དེ། ཡིན་ནའང་ད་སོ་སོ་ཆོས་ཀྱི་ཞག་ཚི་ཅིག་དང་བྱང་ཆུབ་སེམས་ཀྱི་ཅིག་ཉམས་ལེན་བྱས་ཏེ་དེ་འདྲས་ཅིག་གསུང་ཐུབ་པ་དེ་ཡག་པོ་རེད་བསམ་ས་ཞིག་ད་ཡིན་ན་ཡང་ད་བོད་མི་ནང་ལོགས་ད་དེ་གལ་ཆེན་པོ་བརྩི་ན་མ་བརྩི་ན་ཁག་ཡོད་མ་རེད། རྒན་རྣམ་པ་ཚོ་གསུངས་ས་སོ། ད་དེ་ལ་མི་གང་ཟག་རམ་འགྲིག་ཐབས་སུ་མང་པོ་ཅིག་འདུག་བ། འོ་དེ་ཅིག་བྱས་ད་དེ་མདོར་བསྡུས་འདྲ་བོ་ཅིག་བྱས། ཨ་ནི་གཉིས་ནས་ད་ད་ལན་ཞབས་རིམ་དེ་དངོས་གནས་དྲང་གནས་རྒྱ་བོད་ཧོར་གསུམ་ལ་ད་རྒན་ཚོ་གསུངས་ཚར་སོང་། དུས་ཚོད་ཐུང་ཐུང་ཞིག་ན་དུས་ཚོད་ཡོད་པའི་ད་ཅི་ན་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ལ་ནད་ཡམས་དམག་འཁྲུག་འདི་འདྲས་ཅིག་ཡོད་པའི་སྐབས་ལ་ད་ང་རང་ཚོ་གི་དམིགས་ཡུལ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་ཡ་འགྲོ་བ་བདེ་ཡ་དེ་དམིགས་ཡུལ་གཙོ་བོ་རེད། ཨ་ནི་བྱེ་བྲག་ལ་བོད་གངས་ཅན་པ་ཡོངས་ལ་ཡ་ད་ཅིག་གྱོང་མང་པོ་ཅིག་ཐེབས་བསྡད་ཡོད་རེད། ག་ས་ག་ནས་ཆག་སྒོ་རྐྱང་རྐྱང་རེད། ག་ས་ག་ནས་རྙོག་དྲ་རྐྱང་རྐྱང་རེད། ག་ས་ག་ནས་སྡུག་བསྔལ་རྐྱང་རྐྱང་རེད། བྱེ་བྲག་ང་ཚོ་ལས་དང་འབྲེལ་བ་ཡོད་པ་ན་བོད་པ་མིན་ཟེར་ན་བོད་པ་རེད། འོ་དེ་ཡིན་ཙང་གང་བོད་པ་དེ་གས་དུ་འཆམ་མཐུན་ཅིག་ཏུ་སྐྱིད་པོ་ཅིག་ཡོང་ན་བསམ་ས། དེའི་ཡང་སྙིང་ཨ་ནི་ཆོས་ལུགས་གང་ག་འཆམ་པོ་ཅིག་བྱུང་ན་བསམ་ས། དེའི་ཡང་སྙིང་ཨ་ནི་ད་རི་བོ་དགེ་ལྡན་པ་དེ་ང་རང་ཡིན་ང་རང་སོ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 ་ལས་ཡོད་རེད་བ། ལས་དེ་ཨ་ནི་རི་བོ་དགེ་ལྡན་པའི་བསྟན་པ་དེ་མཐུན་པ་ཅིག་བྱུང་ན་བསམ། གཙོ་བོ་དམིགས་ཡུལ་དེ་རེད་བ། ཨ་ནི་གཙོ་བོ་ཕྱག་ལས་གནང་མཁན་ཚོ་ལ་ད་ག་རེ་ཟེར་དགོས་རེད། བཀའ་དྲིན་རྗེས་དྲན་ཞུ་ཡ་དང་ཨ་ནི་ད་ལྟ་བསྟན་པ་འགན་འཁུར་མཁན་གྱི་ད་དབུ་བཞུགས་རྣམ་པ་ཚོ་བསྟན་པའི་ཐུགས་དགོངས་པ་ནང་བཞིན་སྒྲུབ་ཡ་དེ་འདྲ་ཞིག་རེད་འདུག་བ། ད་དེ་གའི་དེ་ལ་རྗེས་སུ་ཡི་རང་ཞུ་ཡ་ཞིག་མ་གཏོགས་གཞན་དམིགས་བསལ་ཞུ་ཡ་ཞིག་མི་འདུག་ཨ་ནི་རྣམ་པ་ཚོ་ལ་ད་ད་ལན་དེ་རིང་པོ་ཞེ་པོ་ཆགས་སོང་། ད་ལན་དེ་འདྲའི་འདྲ་ཞིག་ཕལ་ཆེར་དགའ་མེད་འགྲོ། ཨ་ནི་བཀའ་དྲིན་ཆེ། ལགས་སོ། ད་ང་ཚོ་ཐུགས་རྗེ་ཆེ། ད་དང་པོ་དེ་ལ། མྱ་ངན་དུས་དྲན་གོ་སྒྲིག་དང་བླངས་ཆོས་ཀྱི་ཞབས་ཕྱི་ཚོགས་པའི་གི་བརྗོད་ལན་ཐམས་ཅད་པོ་གི་ཐུན་མོང་ཚ་ཞེས་པའི་གི་ཐོག་ནས་ཨ་ནི་སྤྱིར་ན་ག་རེ་ཟེར་དགོས་རེད། ད་ཅི་ཨ་ནི་སྤྱི་རིམ་ཆེན་པོ་འདི་གི་ཐོག་ལ་མཉམ་ཞུགས་གནང་མཁན་གྱི་ཨ་ནི་པའི་འཛམ་གླིང་ཤེས་ལྡན་པ་ཡོངས་ལ་ཨ་ནི་པའི་ཐུགས་རྗེ་ཆེ་ཞུ་ཡ་དང་། སྒོས་སུ་དེ་ནས་ད་རེས་འདི་དྲ་རྒྱ་འདི་གི་གླེང་སྟེགས་ཆེན་པོ་འདི་གི་ཐོག་ལ་ཕེབས་པའི་གི་ག་རེ་ཟེར་དགོས་རེད། ད་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་དང་ཨ་ནི་རྒན་ཡེ་ཤེས་རྣམ་པ་གཉིས་གཙོ་བོར་བྱས་པའི་གི་ཨ་ནི་ཕྱོགས་གཏོགས་ཁག་ནས་ཕེབས་མཁན་གྱི་ལས་ཀྱི་སྣེ་མོ་བ་དང་ཚོགས་པ་ཁག་གི་འགན་འཛིན་དེ་གའི་ཐམས་ཅད་པོ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ད་རེས་འདིའི་ཐོག་ལ་མཉམ་ཞུགས་གནང་བ་དང་ཨ་ནི་བཀའ་སློབ་གསུངས་པ་འདི་ཚོ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གི་དོན་ཚན་དེ་ཡིན། མཐའ་དོན་འདི་ལ་ད་ང་ཚོ་ ད་རེས་ང་ཚོ་གི་འདི་སྤྱི་རིམ་ཆེན་པོ་འགྲོ་ཡ་འདི་དུས་ཚོད་འདི་འདྲ་ཅིག་གི་ཐོག་ལ་སྤྱི་རིམ་ཆེན་པོ་འགྲོ་ཡ་མྱ་ངམ་དུས་དྲན་གོ་སྒྲིག་སྲུང་སྐྱོང་ག་ཟེར་དགོས་རེད། ཡུལ་ལྷ་གླིང་སྲུང་སྐྱོབ་ཚོགས་པ་བཙུགས་ནས་ལོ་ངོ་25་འཁོར་ཡས་ཀྱི་དུས་དྲན་སྲུང་བརྩི་དེའི་སྐོར་ལ་འཛམ་གླིང་ཤུགས་ལྡན་པ་ཐམས་ཅད་པོའི་ནུས་པ་མཉམ་སྤུངས་ཞེས་དེ་ལ་དོན་དག་གཉིས་མཚོན་གྱི་ཡོད། དོན་དག་དང་པོ་དེ་ལ་ག་རེ་ཟེར་དགོས་རེད། ང་ཚོ་བསྟན་པ་དང་ཆོས་བརྒྱུད་ཨ་ནི་སྤྱི་ཚོགས་འདུས་གནས་འདི་གི་ཆེད་དུ་སྡུག་དཀའ་ལས་བསྡད་མཁན་ཕྱག་ལས་གནང་མཁན་ཐམས་ཅད་པོ་དེ་གང་ག་ཁ་ཤུགས་གཅིག་ཏུ་བསྒྲིལ་ནས་ཨ་ནི་ལོ་ངོ་25་འཁོར་ནས་ད་ལྟ་ཡིན་ན་ཨ་ནི་པའི་རུ་བྱེད་ཅིང་ཧ་ལས་དར་རྒྱས་འགྲོ་བ་ཞིག་ནས་འདུག་སེ་བསྡད་ཡོད་ཟེར་ནས་མཚོན་རྟགས་གཅིག་དེ་ཡིན། མཚོན་རྟགས་གཉིས་པ་འདི་གི་ཐོག་ནས་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ད་འཛམ་གླིང་གི་དཔེ་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ཕྱི་རིགས་ཕྱི་ཚོའི་དུས་ཚོད་ལ་བལྟས་པ་ཡིན་ན་ཡང་ཨ་ནི་དེ་སྔ་ཕན་ཆད་ཉག་ཕྲ་པོ་དང་མི་མང་ཉག་ཕྲ་པོ། དུས་ཚོད་ཉག་ཕྲ་པོ་དེའི་ཐོག་ལ་སྡུག་དཀའ་ལས་རྒྱག་མཁན་དུས་ཚོད་ལ་ཡང་ཨ་ནི་ང་ཚོ་གི་བཀའ་དྲིན་བསམ་ཤེས་བྱེད་ཡས་དེ་བོད་པ་ལ་ཞེ་དྲག་གི་ལུགས་སྲོལ་འདྲ་དེ་མི་འདུག་སེམས་ནང་དྲན་གྱི་ཡོད་ན་ཡང་ཨ་ནི་ཁ་ནང་ཞེ་དྲག་མ་ཤེས་པ་ཅིག་འདུག་བྱས་ཙང་འདི་གས་འདི་ང་ཚོ་གི་ད་མཁས་པའི་དབང་པོ་དང་ཨ་ནི་ད་ག་ནང་བཞིན་དགེ་བཤེས་གཉེན་མང་པོ་ཅིག་གི་བཀའ་ལ་བརྟེན་ནས་ང་ཚོ་གི་འདི་གས་འདི་ད་རེས་ཡུལ་ལྷ་མི་སྲུང་སྐྱོབ་ཚོགས་པའི་གི་ལས་བྱེད་རྣམ་པ་གསུམ་གཙོ་བོར་བྱས་པའི་འདི་ཚོ་འདོད་སྲེད་ཡོངས་ལ་བཀའ་དྲིན་ཞུ་ཡས་ཀྱི་ཐུགས་རྗེ་ལེགས་འབུལ་བྱས་སྙིང་ཁོང་རུས་པའི་གཏིང་ནས་ང་ཚོ་ཞུ་དགོས་ཡས་དེ་མི་བདེན་ཚོང་པོ་ཡོད། དེ་ཞུ་ཡས་ཡིན། དེ་དག་ཅིག་དེ་ནས་ད་དུས་ཚོད་འདི་འདྲ་ཅིག་གི་སྐབས་ལ་ཨ་ནི་ད་རྣམ་པ་ཚོ་གི་གོང་དུ་གསུངས་པ་དེ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཉིས་པོ་དེ་ལ་ཨ་ནི་རྣམ་པ་ཚོ་གི་དགོངས་ཚུལ་དཔེ་ཞེ་དྲག་གི་ཡག་པོ་གསུངས་སོང་། ད་ནི་ང་རང་གི་ངོས་ནས་ལྟ་སྟངས་འདི་ག་རེ་ཡིན་ཟེར་ལབ་ན། འདི་འདྲའི་གི་ལོ་ངོ་20་ད་30་གི་འདི་འདྲའི་གི་ཐོག་ལ་ཨ་ནི་པའི་བཀའ་སློབ་འདི་ཚོ་ཚང་མ་ཐམས་ཅད་པའི་གདོང་ཅིག་བསྡད་པ་ཡིན་ན་ཨ་ནི་ད་རེས་ཐ་མ་འདི་བཀའ་སློབ་འདི་འདྲའི་ཅིག་མ་གསུངས་པ་ཡིན་ན་ཨ་ནི་ག་རེ་ཆགས་ཀྱི་འདུག་ཟེར་ལབ་ན། གཅིག་ནས་སུ་ལ་གནོད་ཀྱི་རེད་ཟེར་ན། བོད་མི་རིགས་ཟེར་ཡས་དེ་ཨ་ནི་ད་དུང་ཡིན་ནའི་ཨ་ནི་ཁ་ཐོར་དགུ་ཐོར་ཞིག་དེ་ཐད་བསྡད་དགོས་ཡས་ཀྱི་གནས་སྟངས་གཅིག་དེའི་བར་རུ་ལ་ཨ་ནི་བཀའ་ཚུགས་པོ་ད་གོང་དུ་ཨ་ནི་བཀའ་ཚུགས་པོ་གི་མཚན་ཉིད་ཁོང་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་བཞག་སོང་། བཀའ་ཚུགས་པོ་འདི་ཚོ་གི་དུས་ནམ་ཡིན་ན་དེ་ནང་ལ་ཨ་ནི་ཁེ་ཕན་ལེན་ནས་ཨ་ནི་འདི་བཞག་གི་མ་རེད། སྤྱི་ཚོགས་ཡག་པོ་ཅིག་བཞག་གི་མ་རེད། བྱས་ཙང་འདི་གས་འདི་བཀའ་ཚུགས་པོ་འདི་ཚོ་ལ་ཨ་ནི་འདི་གི་བརྟན་པོ་ཤེས་པ་དང་སྤྱི་ཚོགས་གྲུབ་པའི་ཆ་ཤས་ལེན་ཡ་ལ་མགོ་ཅན་འདྲ་པོ་དེ་ཆགས་སོང་བསམ་པ་ངའི་ཚོར་བ་དེ་ཡོང་གི་འདུག་ཟེར་བ། དེ་ག་ནང་བཞིན་གྱི་ད་ང་ཚོ་ཆོས་ལུགས་པའི་ངོས་ནས་བཤད་ན་ཨ་ནི་རི་བོ་དགེ་ལྡན་པ་ཟེར་དེ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ད་ང་ཚོ་ཆོས་ལུགས་ཀྱི་ཕྱོགས་རིས་དེ་འདྲ་གཏན་ནས་མེད་པའི་ཐོག་ནས་ཨ་ནི་དགེ་ལྡན་པ་དེ་འཆམ་མཐུན་ཡོང་ན་ཨ་ནི་བོད་མི་རིགས་འདི་ལ་འཆམ་མཐུན་ཡོང་གི་ཡོད་པ། སྙེ་མོ་པ་དེ་འཆམ་མཐུན་ཡོང་ན་བོད་མི་རིགས་ལ་ཕན་ཐོགས་ཡོད་པ་དེ་ང་ཚོ་བཤད་མི་དགོས་པ་ར། དེ་དང་དེ་བཞིན་བྱས་ཙང་དེ་འདྲ་ཡིན་དུས་རི་བོ་དགེ་ལྡན་པ་འདི་ཨ་ནི་ག་རེ་ཟེར་དགོས་རེད། བཟའ་ཚང་ཁ་འཐོར་བ་ནང་བཞིན་འདི་འདྲའི་གི་འཐོར་མི་དགོས་ཡ། ལྷག་པར་དུ་འདིའི་གི་མ་འོངས་མི་རབས་ཀྱི་ཐོག་ལ་ཨ་ནི་ད་རེས་ཀྱི་འདི་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་སློབ་འདི་གི་གསུངས་པ་དེ་གི་ཞེ་དྲག་གི་མ་འོངས་པ་ན་དེ་གི་ཐོག་ལ་ཆ་ཤས་མ་ལེན་ཡ་གི་བསྟན་པ་གཏོར་བཤིག་གཏོང་ཡ་གི་ཆ་ཤས་མ་ལེན་པ་དེ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་བསམ་པ། དེ་ག་རེ་རེད་ཟེར་ལབ་ན། རྒྱ་ཆེ་སོ་ཞེས་བཤད་ནས་ང་ཚོ་དགེ་ལུགས་པ་དང་དེ་འདྲས་སུ་ཕར་རྒྱ་ཆེན་པོ་བཤད་ཆོག་རེད། ཨ་ནི་གཞན་པ་ཚོ་བཤད་ཡོད་རེད། བོད་མི་རིགས་དང་ཨ་ནི་བོད་ཆོས་ལུགས་ཚང་མ་གི་རྙོག་དྲ་ཡོད་དེ་བཤད་ཀྱིན་ཡོད་རེད། མདོར་བསྡུས་ཏེ་བཤད་ན་ཨ་ནི་བོད་རྡོག་རྡོག་བཤད་ན་ཨ་ནི་བླ་མ་ག་སོ་བླ་ལྷ་གཉིས་ཀྱི་བར་རོ་ལ་མི་ཚུགས་གི་ད། ལོ་རྒྱུས་ཀྱི་རྒྱལ་ཐང་ན་བཀོད་མཁན་མང་པོ་ཡོད་རེད། བླ་ལྷ་གཉིས་ཀྱི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དང་ཨ་ནི་ཡོངས་འཛིན་རྡོ་རྗེ་འཆང་དང་ཨ་ནི་རྒྱལ་བ་རིན་པོ་ཆེའི་བར་བླ་ལྷ་གཉིས་ཀྱི་དམག་ཆགས་ནས་ཨ་ནི་འདི་གི་རྗེས་འཇུག་ཐམས་ཅད་བླ་ལྷ་གཉིས་ཀྱི་དམག་ཆགས་ནས་རེད་བ། ཚུར་བསྡུས་ན་དེ་འདྲས་ཀྱི་དམག་ཆགས་ནས་ཨ་ནི་དཔེ་དེ་འདྲས་སུ་བྱས་པ་རེད་ཟེར་ནས་ད་བླ་ལྷ་གཉིས་ཀྱི་བྱིན་རླབས་ཀྱི་བརྒྱུད་པ་ཉམས། ཨ་ནི་ཆོས་ཀྱི་བརྒྱུད་པ་ཉམས། ཚང་མ་ཐམས་ཅད་བླ་མའི་གི་ཕྱོགས་གཏོགས་ལ་མ་ཕན། སློབ་མའི་གི་ཕྱོགས་གཏོགས་ལ་མ་ཕན་པ། ད་དེ་འདྲས་ཀྱི་ད་དགེ་ལུགས་པ་ཟེར་དེ་དུས་རབས་21་འདི་ཡི་མཐའ་འདི་ལ་ཐུག་ཡོང་དུས་དཔེ་བཟའ་ཚང་ཁ་འཐོར་བ་ནང་བཞིན་འཐོར་སོང་ཟེར་ནས་དེ་འདྲས་ཀྱི་བཤད་མཁན་ཡོད་རེད། བྲིས་མཁན་ཡོད་རེད། བྱས་ཙང་འདི་ཐམས་ཅད་པོ་དེ་མ་འོངས་པ་ན་འདི་འདྲས་ཀྱི་ཐོག་ལ་མ་ཡོང་ཡས་ཀྱི་དངོས་གནས་ཀྱི་བདེན་པའི་གི་མཚོན་རྟགས་འདྲ་པོ་ཅིག་བྱས་ཙང་ང་ཚོ་ཕུགས་རྒྱང་རིང་པོ་གི་ཐོག་ལ་འདི་གི་ཐོག་ལ་ཕན་གི་འདུག་ཟེར་ནས་ངས་བསམ་བློ་བཏང་སྟངས་འདྲ་པོ་འདི་ང་རང་བཏང་སྟངས་དེ་ཡིན། ད་དངོས་གནས་ཀྱི་ཚོར་བ་ཡོད་རེད། རྣམ་པ་ཚོ་གསུངས་པ་ནང་བཞིན་རིག་གནས་གསར་བརྗེ་ཆེན་པོ་གི་ལུང་དཔེ་དྲངས་སོང་ལ། ཨ་ནི་དཔེ་གི་དམག་ཆེན་གཉིས་པོ་གི་དྲངས་སོང་། ད་དེ་ང་ཚོ་ནང་ལོགས་ལ་དོན་དག་ཆུ་ནས་མེད་སོང་གཏོར་བཤིག་བཏོད་པ་དང་དངོས་གནས་ཀྱི་བརྡབ་གསིག་མང་པོ་ཞེ་པོ་ཅིག་བརྡབ་གསིག་ཕོག་མཁན་གྱི་ད་ང་རང་ཚང་མ་ཐམས་ཅད་དུས་ནང་ཚུད་ཡོད་རེད། རང་བཞིན་གནས་ཆ་ཚུད་ཡོད་རེད། དེ་ཚོ་གི་ངོས་ནས་སེམས་ན་ཡང་ད་དཔེ་ད་ལྟ་བར་དུ་དངོས་གནས་དྲང་གནས་སྡུག་པོ་འདི་འདྲ་འདི་འདྲ་བཏང་སོང་། ད་ད་རེས་ཡིན་ན་ད་འདི་འདྲ་ཅིག་ག་རེ་བྱས་ནས་ཤེས་པ་ཡིན་བསམ་པའི་གི་ཚོར་སྣང་ཡོད་ཀྱི་རེད། བྱས་ཙང་དེ་ཡི་ཐོག་ལ་ཚོར་སྣང་ཡོད་ཀྱི་རེད། ཏན་ཏན་ཡོད་རེད། དེ་ག་ནང་བཞིན་གྱི་དཔེར་ན་ཁོ་རང་ཚོ་གི་ཕྱོགས་གཏོགས་ལ་ཡིན་ནའང་ཨ་ནི་ཤེས་པ་རེད། ད་རྒྱལ་བ་རིན་པོ་ཆེ་གིས་འདི་འདྲ་ཅིག་གསུངས་པ་ཡིན་ན་ཨ་ནི་དཔེ་ཁོ་རྒྱལ་བ་རིན་པོ་ཆེ་གི་དཔེ་བཀའ་གསང་16་ཡིན་ཟེར་མཁན་དེ་ཚོ་གིས་མ་དགའ་བྱེད་མཁན་ཡོད་རེད། ག་རེ་ལབ་ན་ད་དཔེ་རྒྱལ་བ་རིན་པོ་ཆེ་གིས་མི་ལོ་30་གི་རིང་ལ་བཀའ་སློབ་ཚ་པོ་ཞེ་པོ་ཅིག་གནང་ཚར་རེད། ད་གཞུག་གུ་འདི་འདྲ་ཅིག་གསུངས་པ་ཡིན་ན་ཨ་ནི་དེ་འདྲའི་འགལ་འདུ་ཆགས་ནས་དཔེ་རྒྱལ་བ་རིན་པོ་ཆེ་གི་ལོ་རྒྱུས་དེ་ལ་ནང་འདི་ཆགས་རེད་ཟེར་མཁན་དེ་གིས་ཨ་ནི་མིག་གི་མདུན་ལ་ཡ་ཨ་ནི་ཕུགས་རྒྱང་རིང་པོ་གི་བསམ་བློ་མེད་པ་དེ་འདྲ་ལབ་མཁན་དེ་འདྲ་ཡོད་རེད། ང་ཡང་ངོས་ནས་ཡིན་ན། ཕལ་ཆེར་ཨ་ནི་པའི་ལོ་ངོ་25་གི་རིང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་མཁན་མཇལ་ཡས་བསྟན་སོང་པས་དགའ་ལྡན་ཁ་ཤས་ཤིག་ནས་གདན་འདྲེན་ཞུས་པ་དང་ཆོས་སྟོན་གནང་བ་ད་དེ་དེ་འདྲས་ཀྱི་སྟོན་པ་དེ་འདྲས་གནང་ཡོད་རེད། ལོ་ངོ་30་གི་རིང་ལ་ཨ་ནི་བཀག་སྡོམ་ཚད་ལས་བརྒལ་བ་བྱས་ཡོད་རེད། བཀག་སྡོམ་བྱེད་པའི་སྐབས་ལ་ཡིན་ན་ཕལ་ཆེར་རྒྱལ་བ་རིན་པོ་ཆེ་སུ་རེད་ཟེར་ནས་ཁོང་འགྲོ་མཁན་གང་ཡང་ཡོད་མ་རེད། ཁོ་ག་ཟེར་དགོས་རེད། ཡིན་ཤག་ཤག་ཞིག་ལ་འགྲོ་བ་རེད། ད་རེས་ད་ལོ་ངོ་30་གི་རྗེས་ལ་ཨ་ནི་འཇོག་སྟངས་འདི་འདྲ་ཟེར་ཏེ་དེར་ཨ་ནི་གཙང་མོ་ཅིག་བ་ཀ་ལ་སེར་པོ་ཅིག་ད་ག་ཚད་བ་སོང་བ་རེད། མ་འོངས་པ་ན་དེ་འདྲ་ཅིག་བ་ཏུ་བྱས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་སྔ་ཕྱི་སྤ་རོ་ལས་བཤད་པ་དང་སྔ་ནས་བཤད་པ་ཐམས་ཅད་པོ་དེ་རྩིས་མེད་ལ་སོང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཁོང་རང་ཡིན་ན་ཡང་ཨ་ནི་པའི་སྐུ་ཚེ་མཛད་པ་འདི་གི་ཐོག་ལ་པའི་ལོ་རྒྱུས་དཀར་པོ་རེད་པ། ནག་ཐིག་དེ་ཚོ་ཐམས་ཅད་བསུབ་ཐུབ། དཔེར་ན་སྐྱབས་རྗེ་བདེ་ཆེན་སྙིང་པོ་དང་ཨ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་ཐང་ལ་སོགས་པ་དེ་ཚོ་གིས་གསུངས་པ་རེད་ཟེར་ནས་དེ་ནི་དགའ་ལྡན་ཁྲི་ཐོག་103་པོ་ཨ་ནི་པའི་རི་རྫོང་རིན་པོ་ཆེ་གིས་དེ་འདྲ་ཟེར་ཁོང་དྲངས་འདུག་བ། ག་རེ་ཟེར་ལབ་ན་བར་ཆད་དབང་དུ་མ་སོང་བ་ཡིན་ན་ཨ་ནི་རྗེ་བདེ་ཆེན་སྙིང་པོ་དང་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གཉིས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་ནི་པའི་རྒྱལ་བ་སྐུ་ཕྲེང་གཞན་ལས་ལྷག་པ་དེ་འདྲ་ཡོང་གི་རེད་ཟེར་ཏེ་སྐྱབས་རྗེ་རྣམ་པ་གཉིས་ཀྱིས་དེ་འདྲ་གསུངས་ཡོད་རེད་ཟེར་ཏེ་ང་ཚོ་ཤོ་འདོན་པ་ལ་དྲིལ་བསྒྲགས་དེ་འདྲ་མང་པོ་བཏང་སོང་། དགའ་ལྡན་ག་ཚོད། སྐབས་དེ་དུས་དགའ་ལྡན་ཁྲི་ཐོག་སྐབས་ལ་ཡང་ཨ་ནི་རི་རྫོང་རིན་པོ་ཆེ་བྱས་ཙང་དེ་འདྲ་ཡིན་ཙང་ད་དེ་འདྲའི་གི་ནང་མཐུན་མ་ཡོང་བ་ཅིག་ན་ཨ་ནི་ཐམས་ཅད་ལ་ཕན་པ་ཅིག་ཡོང་གི་འདུག་བསམ་པ། ད་རིང་འདིའི་ཐོག་ལ་གླེང་སྟེགས་ཆེན་པོ་འདིའི་ཐོག་ལ་ཨ་ནི་དགོངས་ཚུལ་གསུངས་པ་འདི་ཚོ་ཐམས་ཅད་པོ་ལ་ཡ་ད་ག་ཟེར་དགོས་རེད། བཀའ་མོལ་འདི་ཚོ་གནད་ལ་འཁེལ་བ་འོ་དེ་འདྲ་གསུངས་སོང་། བྱས་ཙང་ང་ཚོ་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཡིན་ནའི་ཨ་ནི་ཐམས་ཅད་པོ་ལ་ཐུགས་རྗེ་ཆེ་ཟེར་ནས་དེ་ཞུ་ཡ་ཡིན། དེ་ནི་ད་མང་པོ་མེད། དེ་ནི་ད་མཐའ་མ་དེ་ལ་ང་ཚོ་སྤྱི་རིམ་ཆེན་པོ་འདི་དང་འབྲེལ་ཡོད་ཀྱི་ཨ་ནི་ཞབས་རིམ་དང་དགོན་པ་གྲྭ་ཚང་ཁག་ལ་འགྲོ་ཡ་འདི་ཚོ་དེ་ང་ཚོ་གི་ལེ་ཚན་རྗེས་མ་ནས་ཨ་ནི་པའི་ག་ཟེར་ཞལ་འདེབས་ཕུལ་ས་གི་ཡུལ་ག་ནས་ཕུལ་ཡོད་མེད། ག་རེ་ག་རེ་ཕུལ་ཡོད་མེད་དེ་ཚོ་ཕྲ་ཞིང་ཕྲ་བ་པའི་གང་གང་ཞིག་ནས་ང་ཚོ་གི་ཨ་ནི་ལེ་ཚན་གཉིས་པ་ཅིག་བཅར་དང་རྗེས་ལ་ཡ་ཨ་ནི་འདི་གཙང་མ་བཟོ་ཡ་གི་ཨ་ནི་གོ་རིམ་ད་དེ་མ་སོང་དེ་འདྲ་བསྒྲིགས་ཡོད་ཟེར་ནས་དེ་ཞུ་ཡ་ཡིན། མཐའ་དོན་དེ་ལ་ད་ང་ཚོ་མི་གི་ངས་ད་གིན་གོང་དུ་དྲི་བ་གཉིས་ནང་ལོགས་ལ། དང་པོ་དེ་ལ་ཡ་ཨ་ནི་པའི་ག་ཟེར་དགོས་རེད། དུས་ཚོད་འདི་ཡི་སྐབས་ལ་ཡ་ཨ་ནི་པའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ཨ་ནི་པའི་ག་ཟེར་དགོས་རེད། གསུང་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ། རྒྱལ་སྲས་ཞི་བ་ལྷ་གི་གསུང་སྤྱོད་འཇུག་ཆེན་པོ། པཎ་ཆེན་བསོད་ནམས་གྲགས་པ་གི་གསུང་དཔེ་ཤིང་ཨ་ནི་པའི་ག་ཟེར་དགོས་རེད། སྤྱི་དོན་ཤོག་གུ་ད་ཞེ་དྲག་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་དབུ་མ་དགོངས་པ་རབ་གསལ་ང་ཚོ་ལ་བརྗོད་མཁན་པའི་དངོས་གནས་དྲང་གནས་ཁྱད་དུ་ཨི་ནུས་ལྟ་བུ་དེ་ཚོ་ཡང་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། ང་ཚོ་སྤོབས་པ་ཆེན་པོ་གི་ཐོག་ལ་བོད་ཕྱི་ནང་དང་འཛམ་བུ་གླིང་འདི་ལ་ཨ་ནི་རི་བོ་དགེ་ལྡན་པ་དང་ནང་པའི་ཆོས་བརྒྱུད་ཡོངས་རྫོགས་ཀྱི་ཨ་ནི་པའི་ས་གང་ལས་མེད་པ་ཟེར་ནས་འབྲི་གི་འདུག་བྱས་ཙང་དེ་འདྲའི་གི་ཨ་ནི་ང་ཚོ་དགའ་ལྡན་དགོན་ལ་ཆ་བཞག་ན་དེ་འདྲའི་བྱུང་ཡོད། བྱུང་བ་དེ་ལ་ཨ་ནི་ད་ཡོད་ཀྱི་ཁོ་རང་གི་མཚན་ལ་ཆ་བཞག་ན་དཀོན་མཆོག་ཚུལ་ཁྲིམས་ཟེར་དུས་ཚོད་པའི་ཚིག་རེ་རེ་གཉིས་གཉིས་ཀྱི་ཐོག་ལ་དཔེ་དངོས་གནས་ཀྱི་གྲྭ་པ་ཚོགས་ཡོངས་ཀྱི་དཀྱིལ་ལ་དཔེ་སྒྲ་ཐག་སྲིད་སོང་གི་འདུག་ཚིག་གཅིག་ཀྱང་མ་ཆད་པར་སྤྲད་པ་དེ་འདྲ་བྱུང་བ་ཡོད་རེད། དེའི་ད་ལྟའི་ཆ་བཞག་ན་ཨ་ནི་ཅིག་དགེ་ལུགས་སྒྲིག་འཛུགས་མཐར་ཕྱིན་པ་ཨ་ནི་པའི་དགེ་བཤེས་ཧ་རང་གི་དེ་ཡིན་པ། དེ་ག་ནང་བཞིན་གྱི་ད་ལྟའི་པའི་ཆ་ལ་བཞག་ནས་ཨ་ནི་བལ་ཡུལ་བཀའ་ཐང་དགོན་པ་གི་ཨ་ནི་པའི་རྡོ་རྗེ་སློབ་དཔོན་ཞུས་ནས་ཨ་ནི་པའི་ཕོ་ཆུང་འོག་གི་མཚན་ཨ་ནི་པའི་རིན་པོ་ཆེ་གི་མཚན་དུ་སུ་བཞེས་ནས་ཨ་ནི་ད་ལྟ་ཡིན་ནས་པའི་དངོས་གནས་ཀྱི་བསྟན་པ་འཛིན་འཛིན་སྐྱོང་སྤེལ་གསུམ་གནང་བ་ལ་པའི་ཞེ་དྲག་གི་གཙོ་བོ་གནང་གི་འདུག་དེའི་དང་དེ་བཞིན་གྱི་ཨ་ནི་པའི་དགའ་ལྡན་ལ་ཆ་བཞག་ན་ཨ་ནི་དེ་འདྲའི་གི་པའི་སྤྱོད་འཇུག་ཆེན་པོ་ལེགས་བཤད་སྙིང་པོ་གཙོས་པའི་དེ་ཚོ་གཞན་དང་མ་འདྲ་གི་པའི་དེ་འདྲའི་བྱེད་མཁན་དེ་འདྲ་ཡོད་བྱས་ཙང་དེ་ཚོ་ཐོག་ལ་ང་ཚོ་གི་མྱ་ངན་དུས་དྲན་གྱི་ངོས་ནས་ཡིན་ན་འདྲ་འདུག་རྒྱ་ཆེ་མང་ཚོགས་ངོས་ནས་དེ་ཚོ་ཡིན་གཅིག་མིན་གཅིག་གི་ག་ཟེར་དགོས་རེད། ད་ཅིག་ཐུགས་ལ་བཞག་པ་ཅིག་གནང་རོགས་གནང་། ད་ག་ནང་བཞིན་གྱི་ས་ཕུང་ཐོས་བསམ་ནཱ་ལེནྡྲ་གྲྭ་ཚང་ལ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་ག་ཟེར་ད་རྗེ་གི་གསུང་དང་ཨ་ནི་པའི་རྒྱ་གཞུང་དང་བོད་གཞུང་མང་པོ་ཞེ་པོ་ཅིག་པའི་ཐུགས་ལ་འཛིན་ནས་དངོས་གནས་ཀྱི་ཚིག་རེ་རེ་སྒྲ་ཐག་སྲིད་སོང་གི་ཐོག་ལ་སྤྲད་མཁན་གྱི་ཉེ་ཆར་རང་ཨ་ནི་པའི་རྗེས་དྲན་ཆེན་པོའི་སྐོར་ལ་ཨ་ནི་པའི་དྲ་རྒྱ་དང་དེ་ཚོའི་ཐོག་ལ་དཔེ་བཀྲམ་དང་བཀྲམ་བཞིན་པ་བྱས་ཙང་རྗེས་སུ་ཡི་རང་གི་དགའ་དགོངས་འོས་པ་དེ་འདྲ་ཞིག་འདུག་འདི་ཚོ་གི་ཐོག་ལ་ང་ཚོ་ཐམས་ཅད་པོ་གི་བཞག་ཐུབ་ན་པའི་དངོས་གནས་དྲང་གནས་ཡག་པོ་འདུག་ཟེར་ནས་དེ་ཞུ་ཡ་ཡིན། ད་མཐའ་དོན་འདི་ལ། བོད་གངས་ཅན་ལྗོངས་ལ་བཞུགས་མཁན་གྱི་ད་རྣམ་པ་ཚོ་གསུངས་པ་ནང་བཞིན་རེད། བླ་མ་བླ་མ་དེ་ཚོ་ནི་དངོས་གནས་ཀྱི་ལོ་གཞོན་པ། ཨ་ནི་དེང་སང་གི་བོད་ལ་ཆ་བཞག་ན་ཨ་ནི་མི་སྒེར་གྱི་ཐོག་ལ་ཡིན་ན་པད་ཤག་བཟོ་ཡ་ཡིན་ན་འདྲ་དང་མི་ཚེ་གི་སྐྱིད་པ་ད་མི་ཚང་མ་ཐམས་ཅད་དགའ་དགའ་སྤྲོ་སྤྲོ་བྱེད་སོགས་པའི་མི་གང་ག་ཆེ་མཐོང་སྤྲད་སོགས་ཀྱི་བླ་མ་བླ་མ་དེ་ཚོ་ཆགས་བསྡད་ཡོད་རེད། དེ་ཡིན་ནའང་ད་ཅི་སྤྱི་ཚོགས་ག་ཟེར་དགོས་རེད། ད་ཟུར་བཀག་ཟེར་ནས་མི་འདུག་དཀའ་ངལ་དེ་གི་ཁྲོད་དུ་ཁོང་རྣམ་པ་ཚོ་གི་སྐད་དང་ད་ཅི་ངག་གི་སྡེ་ཚན་དང་ག་འདྲ་ལ་བརྟེན་ནས་དེ་ཚོ་ཐམས་ཅད་བློས་བཏང་བྱས་ནས་དེའི་བར་ནས་གཞོན་པ་གཞོན་གཞོན་ཕ་ས་མ་ས་དངོས་གནས་ཀྱི་ཅིག་གླུ་ངག་དེ་ཚོ་ལ་སྐད་དང་ངག་དེ་ཚོ་ལ་གཞན་དང་མ་འདྲ་བ་ཡོད་པ་དེ་ཚོ་ལ་ང་ཚོ་གི་རྒྱ་ཆེ་མང་ཚོགས་ཀྱི་ངོས་ནས་དེ་ཚོ་གི་ལས་འགུལ་སྤེལ་བ་དེ་ཚོ་ལ་ཁོང་རྣམ་པ་ཚོ་ལ་ཆེ་མཐོང་སྤྲད་ཡ། ཁོང་རྣམ་པ་ཚོ་གི་ཨ་ནི་པའི་སྐད་རིགས་ཀྱི་སྡེ་ཚན་དེ་ཚོ་ལ་ང་ཚོ་གི་དེ་ཚོའི་ཐོག་ལ་རྒྱབ་སྐྱོར་བཟོ་ཡ་དེ་གནད་འགག་ཆེན་པོ་འདུག་ཅིག་རེད་བསམ་པ་འདུག་རེད་བ། དེ་འདྲ་ཡིན་དུས་སྐབས་ལ། ནས་སྒྲ་སྦྱོར་འདི་གཟིགས་མཁན་གྱི་ཨ་ནི་མཁས་པའི་དབང་པོ་དང་མི་རིགས་འདི་དང་ཨ་ནི་བླ་མ་ལྷ་བཟང་དང་ཆོས་བརྒྱུད་འདི་ཚོ་ལ་ཡ་ཨ་ནི་པའི་ག་ཟེར་དགོས་རེད། སྙིང་ནས་དད་པ་ཡོད་མཁན་གྱི་ལ་རྒྱ་ཡོད་མཁན་རིགས་ཐམས་ཅད་པོ་གི་འདི་ཚོའི་ཐོག་ལ་ཨ་ནི་རྒྱལ་ཚོགས་སུ་ཡང་སྐུལ་སློང་གནང་ཡ། དེ་འདྲ་གི་ཐོག་ལ་བྱེད་རོགས་གནང་ཟེར་ང་ཚོ་མྱ་ངན་དུས་དྲན་གོ་སྒྲིག་ཚོགས་ཆུང་ངོས་ནས་ད་སྐུ་ཚབ་ཞུས་ནས་འདུག་སེ་ཞུ་ཡ་ཡིན། བྱས་ཙང་དེ་འདྲ་ཡིན་དུས་ག་ལ་ད་ངས་ད་རེས་དེ་འདི་ནས་མཇུག་རྫོགས་ཡིན། ཨ་ནི་མཐའ་མ་མཐའ་མཇུག་དེ་ལ་ཡ་ཨ་ནི་ཚང་མ་ཐམས་ཅད་འདི་གསན་གཟིགས་གནང་མཁན་གྱི་རྒྱ་ཆེ་གི་བོད་རིགས་སྤུན་ཟླ་རྣམ་པ་གཙོ་བོར་གྱུར་པའི་འཛམ་གླིང་ཤེས་ལྡན་པ་ཡོངས་དང་ཨ་ནི་འདི་ཐམས་ཅད་པོ་ལ་ཡ་ཨ་ནི་དེ་ནས་ཐུགས་རྗེ་ཆེ།